རྫུན་ཞུ་མ་རེད། ལགས་སོ། རྣམ་པ་ཚང་མ་ཕྱི་དྲོ་བདེ་ལེགས་ཞུ་བ་ཡིན། ཨ་ནི་ལས་རིམ་འདི་འགོ་ཚུགས་ཐུབ་པ་གྱིས། དེ་རིང་ང་ཚོ་འདི་བོད་སྲོལ་རྒྱུན་ཉམས་ཞིབ་ཁང་གི་ཨ་ནི་རྒྱལ་པོའི་གོ་ཐལ་དང་འབྲེལ་བའི་ལས་གཞི་མང་པོ་ཞིག་བང་བསྒྲིགས་བཞག་ཡོད་རེད། དེའི་ནང་ནས་གལ་ཆེ་བ་གཅིག་དེ་ཨ་ནི་ཟླ་བ་གཉིས་རེའི་མཚམས་ལ་གོང་ས་མཆོག་གི་མཛད་པ་དང་འབྲེལ་བའི་གཏམ་བཤད་གོ་སྒྲིག་བྱས་བཞག་ཡོད་རེད། ད་དམིགས་ཡུལ་ག་རེ་ལབ་ན། གཅིག་ནས་ང་ཚོ་སྲོལ་རྒྱུན་ཉམས་ཞིབ་ཁང་གི་ལས་བྱེད་ཚང་མ་ཉམས་ཞིབ་པ་རེད། དེ་ཡིན་དུས་གཞན་ལས་ལྷག་པ་ཞིག་ང་ཚོས་ཤེས་དགོས་ཀྱི་ཡོད་རེད། གཉིས་ནས་ང་ཚོ་ཚང་མ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཞིག་དེ་ཡིན་དུས་མི་གཞན་ལས་ལྷག་པ་ཞིག་ང་ཚོས་ཤེས་དགོས་ཀྱི་ཡོད་རེད། གསུམ་ནས་ང་ཚོ་བོད་པ་ཞིག་རེད། བོད་པ་ཡིན་དུས་མི་གཞན་པ་ལས་ལྷག་པ་ཞིག་གོང་ས་མཆོག་གི་མཛད་པ་སྐོར་ལ་ང་ཚོས་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དེ་རིང་ང་ཚོ་ལོ་གཅིག་ནང་ལོགས་ལ་གཏམ་བཤད་ཐེངས་མ་དྲུག་ཞིག་གོ་སྒྲིག་བྱས་བཞག་ཡོད་རེད། གཏམ་བཤད་གནང་མཁན་དེ་ཡང་ཨ་ནི་གོང་ས་མཆོག་གི་མཛད་པ་དང་ཐད་ཀར་འབྲེལ་བ་ཡོད་མཁན། ལས་ཀ་བྱེད་མྱོང་མཁན། ཞབས་ཕྱི་ཞུ་མྱོང་མཁན་རྐྱང་རྐྱང་ཞིག་ཆགས་བསྡད་ཡོད། གཏམ་བཤད་དང་པོ་དེ་ཁ་སང་དགའ་ལྡན་ཕོ་བྲང་དྲུང་ཆེ་སྐུ་ངོ་ཚེ་རྒྱམ་ལགས་གནང་བ་རེད། དེ་ཆབ་སྲིད་རང་གི་ཐོག་ནས་གནང་བ་རེད། ད་དེ་རིང་ང་ཚོས་གོ་ཐལ་སྲུང་བརྩི་གི་གཏམ་བཤད་ལས་རིམ་གཉིས་པ་འདི་ལ་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་འདིར་ཕེབས་ཏེ་ཨ་ནི་རིན་པོ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཁ་སང་ཐོག་མར་ཡར་ཞུ་བ་ནས་ལམ་སང་འཕྲལ་མ་ཉིད་དུ་རིན་པོ་ཆེ་ཡིན་དུ་ཡིན་ཨ་ནི་གསུངས་སོང་ཟེར་གྱི་དེ། དེ་རིང་འདིར་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་ཚོའི་གི་དམིགས་ཡུལ་དེ་ག་རེ་ཡིན་ལབ་ན། མི་གཞན་ལས་ང་ཚོས་ལྷག་པ་ཤེས་པ། དཔེར་ན་དབྱིན་ཇི་ཞིག་ཏུ་ཕྱི་ལོགས་མི་ཞིག་གིས་གོང་ས་མཆོག་སྐོར་ཅིག་བཤད་སོང་གསུངས་སོང་ན་བཤད་སོང་ན། ང་ཚོས་ཀྱི་དེ་ལས་ལྷག་ཞིག་ང་ཚོས་ཤེས་ཀྱི་ཡོད་པ་ཞིག་སྤྱིར་བཏང་གི་གནད་དོན་དེ་མང་ཆེ་བ་ཤེས་བསྡད་ཀྱི་རེད་བ། ཡིན་ན་ཡང་གནད་དོན་ཁ་ཤས་ཤིག་ང་ཚོས་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་དེ་རིང་གི་གཏམ་བཤད་ཆུ་ཚོད་དང་པོ་གསུམ་པ་ནས་བཞི་པ་དེ་རིན་པོ་ཆེ་གིས་གཏམ་བཤད་རང་གནང་ཡང་བྱེད། ཨ་ནི་བཞི་པ་ནས་ལྔ་པ་དེ་ལ་ང་ཚོས་ཀྱི་ཕར་ཚུར་དྲི་བ་དྲིས་ལན་དེ་བྱས་ན་རྣམ་པ་ཚོས་དྲི་བ་ག་རེ་ཡོད་ན་རིན་པོ་ཆེ་ཡར་ཞུས་ན་ཨ་ནི་རིན་པོ་ཆེ་གསུང་བདེ་བོ་ཡོད་ན་གསུང་ཡང་བྱེད། གང་ཡིན་ཟེར་ན་གནད་དོན་ཁག་ཅིག་ང་ཚོས་ཀྱི་མ་ཤེས་པ་མང་པོ་ཞེ་པོ་ཞིག་རེད། དེ་ང་ཚོས་ཤེས་པ་ཡིན་ན་ཏན་ཏན་ང་ཚོ་ཚང་མ་རྒྱུན་རིང་པོ་ཞིག་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཨ་ནི་གོང་ས་མཆོག་ལས་ལྷག་པ་ཞིག་ཡོད་མ་རེད་བ། དེ་དེ་གི་མཛད་པ་དེ་ད་ཟེར་སྤྱིར་བཏང་ཤེས་པ་དང་ཤེས་ནས་འགྲིག་གི་མ་རེད་བ། དེ་ལས་ལྷག་པ་ཞིག་རྒྱབ་ལྗོངས་གནད་དོན་མང་པོ་ཤེས་དགོས་རེད་བསམ་གི་འདུག་དེ་ཡིན་ཙང་ང་ཚོས་དེ་རིང་གོ་སྒྲིག་བྱེད་ཡག་གི་དམིགས་ཡུལ་དེ་དེ་ཡིན་ན་ཨ་ནི་རིན་པོ་ཆེ་དེ་རིང་འདིར་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་རིན་པོ་ཆེ། ད་ཐོག་མ་དེ་ལ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་དབུ་འཛིན་ལགས་ཡིན་ན་རེད། ད་ནང་བཞིན་གྱི་ལས་བྱེད་རྣམ་པ། ད་ངས་གཅིག་གཉིས་ཟེར་བྱས་ནས་ཧ་གོ་གི་མི་འདུག་ཚང་མ་ལ་ཐོག་མའི་ཆ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ཁ་སང་ང་ལ་དེ་རེ་སྐུལ་གནང་དུས་སྒང་ལ། གོང་ས་མཆོག་གི་ཆོས་ཕྱོགས་ཀྱི་མཛད་པའི་སྐོར་ལ་བཤད་ཐུབ་ན་ཡག་པོ་འདུག་ཟེར་དུ་གསུང་གི་འདུག་ཨ་ནི་ངས་དེ་དུས་སྐབས་དེ་དུས་ང་འདི་རྡ་རམ་ས་ཡོད་པ་དང་། སྐབས་འཁེལ་སོང་ན་ཡིན་དང་ཡིན་ཟེར་ཞུས་ཡིན། གང་ཐུབ་ཅི་ཐུབ་ཞུ་ཆོག་ཟེར། ད་ཡིན་ན་ཡང་ང་ལ་རྣམ་པ་ཚོ་ལ་ཅིག་ཐུགས་ཕན་ཡོད་པའི་ག་སོ་རེད། གཏམ་བཤད་ཅིག་ཞུ་ཐུབ་ཀྱི་ཡོད་ན་མེད་ན་ང་རང་གིས་ཧ་གོ་གི་མི་འདུག་ཨ་ནི་དམིགས་བསལ་གྲ་སྒྲིག་ཟེར་གྱི་མ་བྱེད། དམིགས་བསལ་ཐུགས་ཟེར་གྱི་མ་བྱེད། ད་དུས་རྒྱུན་དུ་སོ་སོའི་སེམས་ཀྱི་ནང་ལོགས་ལ་སྐུ་མདུན་གྱི་མཛད་པ་དེ་ག་འདྲས་ཅིག་མཇལ་གྱི་ཡོད་པ་ཡིན་ན་རེད། ག་འདྲས་ཅིག་ཚོར་གྱི་ཡོད་པ་ཡིན་ན་རེད། སོ་སོའི་སེམས་ཀྱི་ནང་ལོགས་ལ་ནང་རྒྱུན་ངོས་འཛིན་ག་འདྲས་ཅིག་ཡོད་པ་དེ་ཕར་ཞུས་བཞག་ན། གཅིག་བྱས་ན་རྣམ་པ་ཚོ་གནས་འགྱུར་ཚ་རུ་ཆགས་སྲིད། གཅིག་བྱས་ན་ཡང་ཅིག་ང་རང་དང་བློ་ཚོད་མཉམ་པ་སུ་འདྲ་དེ་འདྲ་བྱུང་ན་གཅིག་བྱས་ན་ཐུགས་ཕན་ཡང་གསོས་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཅིག་གི་ཐོག་ནས་མར་ཞུ་ཡ་ཡིན། ད་སྤྱིར་བཏང་ད་ཡིད་བཞིན་ནོར་བུའི་ཆོས་ཕྱོགས་ཀྱི་མཛད་པ་ཟེར་ལབ་དུས་སྒང་ལ་བརྗོད་གཞི་དེ་དཔེ་རྒྱ་ཆེན་པོ་ཆགས་ཀྱི་འདུག་ད་ཆོས་ཕྱོགས་ཀྱི་མཛད་པ་ཟེར་ལབ་བཞག་རོགས། དེའི་ནང་ལོགས་ལ་དོན་ཚན་ཞེ་དྲག་པ་ཅིག་གཞི་ལ་བཟུང་བྱས་བྱས་ནས་གསུང་གི་མེད་པ་ཡིན་དུས་སྒང་ལ་དེ་རྒྱ་ཆེན་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཆུ་ཚོད་གཅིག་གི་ནང་ལོགས་ལ་ད་རྒྱལ་བ་ཡིད་བཞིན་ནོར་བུའི་ཆོས་ཕྱོགས་ཀྱི་མཛད་པ་ཆ་ཚང་ཅིག་མཚོན་ཐུབ་པ་ཅིག་དང་། འདི་ན་ཅིག་གནད་འདུས་པ་ཅིག་ད་ཆ་ཚང་ཞུས་མ་ཐུབ་ན་ཡང་ཅིག་གནད་ཆེ་བ་ཆེ་བ་འདི་ཚོ་གྲས་འདུས་པ་ཅིག་ཞུ་ཐུབ་ཀྱི་ཨ་ཡོད་བསམ། དེ་འདྲ་ཅིག་ག་སོགས་སེམས་ཁྲལ་ལབ་དགོས་རེད་ཅིག་ཡོང་གི་འདུག་ད་ཡིན་ན་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་གནད་འདྲ་བོ་ཞིག་ཚུར་བསྡུ་ཐུབ་ཡས་ཀྱི་ཐབས་ཤེས་དེ་བྱས་ཡིན། ད་དོན་ཚན་ཁ་ཤས་ཅིག་བློ་ལ་འཁོར་གྱི་འདུག་དོན་ཚན་དང་པོ་དེ་སྤྱིར་བཏང་ནས་ ད་རྒྱལ་བ་རིན་པོ་ཆེའི་མཛད་པ་ལ་ག་འདྲས་མཇལ་དགོས་ཀྱི་རེད་ཟེར། ད་ང་ཚོ་རྒྱལ་བ་རིན་པོ་ཆེའི་མཛད་པ་ལ་ག་ཟེར་དགོས་རེད། ད་གཞི་རྩ་མ་ཞུས་ན་ལྟ་དུས་སྒང་ལ་ག་འདྲས་ལྟ་དགོས་ཀྱི་རེད། དེ་ལ་གོ་བ་ག་འདྲས་ལེན་དགོས་རེད། དེ་གཅིག་བྱས། འདི་ནི་དོན་ཚན་གཉིས་པ་དེ་སྐུ་མདུན་ནས་ནང་ཆོས་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ཆོས་བརྒྱུད་ཚང་མའི་ཆེད་དུ་ག་རེ་གནང་ཡོད་རེད། དོན་ཚན་གཅིག་བྱས། ད་འདི་ནས་དོན་ཚན་གསུམ་པ་འདི་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་ཆེད་དུ་སྐུ་མདུན་ནས་ག་རེ་ག་རེ་གནང་ཡོད་རེད། ད་ནང་པ་སངས་རྒྱས་པའི་ཆོས་དང་འབྲེལ། དོན་ཚན་གསུམ་པ་འདི་ལ་ང་རང་ཚོ་བོད་པའི་གི་ཆོས་བརྒྱུད་ཀྱི་ཆེད་དུ། བོད་པའི་གི་ནང་ཆོས་ཀྱི་ཆེད་དུ། ཡང་མིན་ན་བོད་བརྒྱུད་ཀྱི་ད་ག་ཟེར་དགོས་རེད། ཆོས་ཟེར་ལབ་དགོས་རེད། ནང་ཆོས། ད་བོན་དང་བཅས་པ་ལ་ག་རེ་གནང་ཡོད་རེད། ག་རེ་མཛད་ཡོད་རེད། དོན་ཚན་བཞི་པ་གཅིག་འདི་དམིགས་བསལ་གཅིག་ཞུ་ཡས། ད་དམིགས་བསལ་ཞུ་ནི་རེད། འདི་ཡང་མ་ཞུས་པ་ཡིན་ན་ཅིག་འཐུས་མ་ཚང་གི་སུ་འདྲ་ཆགས་འགྲོ་གི་འདུག་བསམ་བྱས་ཀྱི་ནས་དོན་ཚན་ད་ཞིག་ལྔ་པ་རེ་ཆགས་སོང་། འོ་འདི་ཞུ་དགོས་ཀྱི་འདུག་བསམ་བསམ། འདི་ལ་སྐུ་མདུན་རང་གི་ཉིན་རེ་ཉིན་རེ་ནང་ལོགས་ལ་ད་ཉམས་བཞེས་ག་འདྲས་སྦྱང་དགོས་རེད། ད་ཉམས་བཞེས་ག་རེ་སྦྱང་དགོས་རེད། འོ་ད་དེ་འདྲས་ཅིག་ད་རྩ་བའི་ས་བཅད་ཞུ་དགོས་རེད་པས། དོན་ཚན་དེ་འདྲས་ཅིག་ནང་ལོགས་ལ་བསྡུས་བྱས་བྱས་ནས་ཞུས་ན་བསམ་དེ་དྲན་སོང་། ད་དོན་ཚན་དང་པོ་དེ་སྤྱིར་བཏང་ང་རང་ཚོའི་རྒྱལ་བ་རིན་པོ་ཆེའི་མཛད་པ་ལ་འདུག་སེ་མཇལ་བའི་ཁ་ཐོག་ལ། མཛད་པ་ལ་འདུག་སེ་ད་འདུག་སེ་ལྟ་བའི་ཁ་ཐོག་ལ། སྤྱིར་བཏང་མཛད་པ་ཁོ་རང་གི་ངོས་ནས་ག་རེ་ཆགས་ཡོད་ན་མེད་རོ། དེ་དོན་ཚན་གཞན་དག་ཅིག་ད་མཛད་པའི་ངོས་ནས་ཅིག་བསམ་གྱིས་མི་ཁྱབ་པ་དེ་འདྲའི་ཅིག་ཆགས་ཡོད་པ་ཡིན་ན་ཡང་། དེ་མཛད་པ་དེ་ཕར་མཇལ་བའི་ཁ་ཐོག་ལ་མཇལ་མཁན་གྱི་གང་ཟག་གི་ངོས་ནས་དེ་མཇལ་ཡས་ཀྱི་ཅིག་ཚད་ལོངས་པ་ཟེར་ན་རེད། ཡང་མིན་ན་ཆ་རྐྱེན་ཚང་བ་ཟེར་ན་དེ་འདྲའི་ཅིག་མ་བྱུང་བ་ཡིན་ན། དེ་མཛད་པ་ཁོ་རང་ག་འདྲ་ཅིག་ཡིན་མིན་ལ་མ་ལྟོས་པ་དེ་ཏག་ཏག་མཇལ་མ་ཐུབ་ཡས་ཅིག་ཡང་ན་དེ་ལ་ཅིག་གོ་ནོར་ཐེབས་ཏེ། དེ་འདྲའི་ཡང་ཡོང་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་། དེ་ཡིན་དུས་སྒང་ལ། ད་དཔེ་མཚོན་སྔོན་ལ་ཞུ་དགོས་ཡོད་ན་ག་རེ་ཞུ་དགོས་ཁྱད་པར་མི་འདུག་སྤྱིར་བཏང་རྒྱལ་བ་བྱམས་པ་མགོན་པོའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་དགོངས་པ་འདི་ང་ཚོ་འགྲེལ་ཡོང་དུས་སྒང་ལ་སངས་རྒྱས་ཀྱི་གསུང་གི་མཛད་པ་འདི་འདི་ལ་ག་ཟེར་དགོས་རེད། ད་དགོངས་པ་འགྲེལ་ཟེར་ལབ་དགོས་རེད། གསུང་ལ་དཔྱད་པ་བྱེད་ཡོང་དུས་སྒང་ལ་གསུང་གི་དོན་དག་ཅིག་མ་ནོར་བ་ཅིག་བླངས་པའི་ཁ་ཐུག་འདི་ལ། ཅིག་འགྲེལ་བཤད་རྒྱག་སྟངས་ཀྱི་ཁ་ཤུ་གཅིག་སུ་འདྲ་ཅིག་འགྲིག་གི་མ་རེད་གསུངས་འདུག་མང་པོ་ཅིག་ནས་བལྟ་དགོས་རེད། སངས་རྒྱས་ཀྱི་གསུང་དེ་ག་རེ་རེད། ཅིག་ངེས་པའི་དོན་དུ་གསུངས་པ་རེད་པས། ཨ་ནི་དྲང་བའི་དོན་དུ་གསུངས་པ་རེད་པས། རོ། ད་ངེས་པའི་དོན་ཟེར་ན་ཅིག་གནས་ལུགས་མཐར་ཐུག་སུ་འདྲ་ཅིག་དཔེ་མཐར་ཐུག་གི་དགོངས་པ་གནས་ལུགས་དེ་རེད་པས། ཡང་དེ་མ་ཡིན་པའི་དོན་དག་གཞན་དག་ཅིག་གནས་སྐབས་ཀྱི་སྣང་ཚུལ་གྱི་རྣམ་གཞག་ཅིག་གསུང་གི་ཡོད་རེད་པས། དྲང་དོན་རེད་པས་ཟེར་དེ་ཅིག་ད་ཡང་ཅིག་དྲང་དོན་རེད་པས་ཟེར་དེ་ལ་ཡང་དྲང་དོན་དེ་ལ་ཡང་ཅིག་ག་སོ་ཁ་ཐུག་ཁ་ཐུག་དེ་གསུངས་པ་དེ་ཁོ་གསུངས་པ་ལྟར་སྒྲ་ཇི་བཞིན་པ་དོན་ལ་གནས་པ་ཡིན་ན་ཡང་ག་ས་གནས་མཁན་ཅིག་དང་ཡང་དེ་མ་ཡིན་པ། ཚིག་གི་ངོ་གདོང་དེ་ཁ་ཐུག་ལྟ་ཡོང་དེ་མིན་པ་ཡིན་ན་ཡང་ཨ་ནི་དགོས་པ་ཡོད་དེ་བས་དགོས་པ་ཡོད་དེ་བ་དགོངས་གཞི་ཅན་ཡིན་པ། དེ་འདྲའི་གི་ཅིག་ཡོད་རེད། ད་དགོས་པ་ཅན་གྱི་གསུང་དང་དགོངས་གཞི་ཅན་གྱི་གསུང་དེ་ལ་ཡང་ནང་གསེས་ཀྱི་མང་པོ་ཅིག་གསུངས་བྱས་བྱས་ནས་དུས་མི་འདྲ་བ་ལ་དགོངས་པ། གང་ཟག་མི་འདྲ་བ་ལ་དགོངས་པ། ཨ་ནི་ད་ནང་བཞིན་གྱི་ག་སོ་དོན་མི་འདྲ་བ་ལ་དགོངས་པ། ཡང་ཅིག་ལྕོགས་ཏེ་གསུངས་པ། མང་པོ་ཞིག་གསུང་གི་འདུག་ཨ། དེ་སངས་རྒྱས་ཀྱི་གསུང་ལ་ལྟ་ཡོང་དུས་སྒང་ལ་དེ་ཚང་མ་དཔེ་ད་ལྟ་ངས་ཞུ་ཡས་དཔེ་མཚོན་ཙམ་རེད་མ་གཏོགས་དཔེར་ན། སངས་རྒྱས་ཀྱི་ད་སྒྲ་ཇི་བཞིན་པ་མ་ཡིན་ཟེར་ལབ་དགོས་རེད། ཡོངས་གྲགས་བྱས་ན་ཁོ་ཏག་ཏག་མེད་དེ་ངེས་ཅིག་ལ། མེད་བསྡད་པའི་དོན་དག་ཅིག་གསུངས་པ་འདི་ལ་ཡང་ནང་གསེས་ཀྱི་དཔེ་མང་པོ་ཞེ་པོ་ཅིག་གང་ཟག་བྱེ་བྲག་པ་ལྟོས་པ་དང་ཅིག་གང་ཟག་བྱེ་བྲག་པའི་བསམ་པ་ལ་ལྟོས་པ་དང་དེ་ནི་མང་པོ་དགུ་མང་པོ་ཞེ་པོ་ཅིག་བདུན་བརྒྱད་དགུ་དེ་ནི་མང་པོ་ཞིག་བྱས་དེ་ཚང་མ་ཅིག་མཐོང་སོང་ན། ཨ་ནི་སངས་རྒྱས་ཀྱི་གསུང་གི་དགོངས་པ་འགྲེལ་ཡོང་དུས་སྒང་ལ་ད་སངས་རྒྱས་ཀྱི་གསུང་ག་འདྲ་ཅིག་མིན་པ་ཡིན་ན་ཡང་། ངོ་གདོང་ལ་འགལ་བ་མཐོང་དེ་དེ་རྗེས་དྲན་དེ་ཡང་ག་ཟེར་དགོས་རེད། འགལ་བ་མེད་པ་འགལ་མེད་དུ་ཤར་ཐུབ་ཡས་ཅིག་བྱས་ཙང་དེ་ཤུགས་སྣ་ཁ་མང་པོ་ཅིག་ནས་རྒྱ་ཆེན་པོ་ཅིག་ནས་སངས་རྒྱས་ཀྱི་གསུང་ལ་དགོངས་པ་ལེན་སྟངས་དེ་འགྲེལ་བཤད་རྒྱག་སྟངས་དེ་ དོན་དག་ཚུར་བླང་སྟངས་དེ་དེ་འདྲ་ཞིག་བླང་དགོས་ཀྱི་རེད་ཅེས་གསུངས་འདུག་མདོ་སྡེ་རྒྱན་གྱི་ནང་ལོགས་ལ། བྱས་ཙང་དེ་གཅིག་པ་རེད་བསམ་གྱི་འདུག་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་མཛད་པ་སྤྱི། མཛད་པའི་ནང་ནས་ད་མཛད་པ་གཙོ་བོ་དེ་གསུང་གི་མཛད་པ། ད་གསུང་གི་མཛད་པ་དེ་ལ་ང་ཚོ་གོ་བ་ལེན་དུས་སྒང་ལ། བྱས་ཙང་མདོ་སྡེ་རྒྱན་ནས་གསུངས་པའི་དེ་སངས་རྒྱས་ཀྱི་གསུང་ལ་གོ་བ་བླང་སྟངས་དེ་གི་ཐབས་ཤེས་དེ་ཆ་ཚང་ཅིག་རྒྱུས་ཡོད་པ་བྱས་པ་ཡིན་ན། ཨ་ནི་ཡིད་བཞིན་ནོར་བུ་གི་གསུང་གི་དོན་དག་ཆ་ཚང་བ་དང་མ་ནོར་བ་དང་མ་འཁྲུལ་བ་དང་དེ་འདྲ་ཞིག་ཡོང་ཐུབ་ཡ་གི་ག་སོགས་རེད། ཏན་ཏན་ཕན་ཐོགས་ཡོད་རེད་བསམ་གི་འདུག་དེ་གཅིག་དང་། ད་དེ་ཡིན་དུས་སྒང་ལ་སྐུ་མདུན་ནས་སྤྱིར་བཏང་མ་མདོ་གསུངས་པའི་ཁ་ཐོག་དེ་ལ། ང་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ཟེར་ན་ག་རེ་རེད། ག་འདྲ་ཅིག་ལ་རྒྱལ་བ་རིན་པོ་ཆེ་ཟེར་གྱི་ཡོད་རེད། ད་སྐུ་གཟུགས་མཇལ་ཏེ་དེ་ཙམ་གྱིས་རྒྱལ་བ་རིན་པོ་ཆེ་ཟེར་གྱི་ཡོད་རེད་པས། ཡང་ན་རྒྱལ་བ་རིན་པོ་ཆེ་ཟེར་དེ་གསུང་སྐད་ཡག་པོ་ཡོད་བསྡད་པ་དེ་ཙམ་ལ་ཟེར་གྱི་ཡོད་རེད་པས། ཨ་ནི་ཡང་མིན་ན་རྒྱལ་བ་རིན་པོ་ཆེ་ཟེར་དེ་ཅིག་མཚན་རྒྱལ་དབང་གི་མཚན་གནས་ཡོད་པ་དེ་ཙམ་ལ་ཟེར་གྱི་ཡོད་རེད་པས། རྒྱལ་བ་རིན་པོ་ཆེ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར། ག་ས་དོན་དག་དེ་ཡང་འབྲེལ་བ་ཆགས་ཀྱི་འདུག་ག་རེ་ཟེར་ལབ་དུས་སྒང་ལ། རྒྱལ་བ་རིན་པོ་ཆེ་ནས་དགོངས་པ་ག་འདྲ་ཅིག་བཞེས་པ་ཡིན་ན་རེད། མཛད་པ་ག་འདྲ་ཅིག་བསྐྱངས་པ་ཡིན་ན་རེད། སྤྱིར་བཏང་གི་མི་ཡི་བསམ་བློ་བཏང་སྟངས་དང་། སྐུ་མདུན་གྱི་བསམ་བློ་བཏང་སྟངས་གཉིས་པོ་དེ། ག་སོགས་རེད། གཅིག་བྱས་ན་རྦད་དེ་ཕྱོགས་ཁ་ཁ་ཅིག་ད་ང་རང་ཚོ་སྤྱིར་བཏང་གི་མི་དཀྱུས་མ་ཅིག་ཡིན་ན། བསམ་བློ་བཏང་ས་དེ་སོ་སོ་ནས་འགོ་བཙུགས་ནས་བསམ་བློ་བཏང་གི་རེད་བ། ང་ལ་ག་རེ་ཕན་གྱི་རེད། ང་ཚོ་ལ་ག་རེ་ཕན་གྱི་རེད་ཟེར་གྱི། ད་ཡིད་བཞིན་ནོར་བུ་གི་དགོངས་པ་བཞེས་དེ་ལ། ཨ་ནི་སྤྱི་པ་ལ་ག་པར་ཕན་གྱི་རེད། ཕུགས་རྒྱང་རིང་པོ་ལ་ག་པར་ཕན་གྱི་རེད་ཟེར་གྱི། འཕྲལ་ལ་ཕན་ཡ་དེ་སྔོན་ལ་མ་ཡིན་པ་བྱས། ཕུགས་རིང་པོ་ལ་ཕན་ཡ་དེ་ག་རེ་རེད་ཟེར་གྱི་ནས། དེ་བསམ་བློ་བཏང་ཡ་ཞིག་རེད། ད་གང་ལྟར། འཇིག་རྟེན་གྱི་བསམ་བློ་ནང་ལོགས་ལ་ཟེར་ལབ་པ་རེད། ད་ངས་ཚིག་བེད་སྤྱོད་བཏང་དུས་ག་འདྲས་བཏང་ནས་རྣམ་པ་ཚོ་ངས་ཀྱི་མ་ཞུ་ཡས་ཀྱི་དོན་དག་དེ་ངས་ཀྱི་ཚིག་བེད་སྤྱོད་བཏང་སྟངས་དེའི་ཐོག་ནས་ཏག་ཏག་ཅིག་མཚོན་ཐུབ་ཀྱི་ཡོད་མེད་ཤེས་མ་སོང་། དེ་ཐུབ་ཡས་ཀྱི་རེ་བ་ད་ཅིག་ཡོད། ད་གང་ལྟར། སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་གྱི་ནང་ལོགས་ལ་བསམ་བློ་བཏང་སྟངས་དེ་དེ་རེད་བ། རང་གི་དོན་དག་དེ་རང་གིས་སྒྲུབ་དགོས་རེད། རང་དོན་རང་གཅེས་བྱེད་དགོས་རེད། ད་ག་སོགས་རེད། ད་རང་གི་དོན་དག་དེ་སོ་སོའི་དོན་དག་སོ་སོས་མ་བསྒྲུབས་ན། ཨ་ནི་སོ་སོའི་དོན་དག་སུས་སྒྲུབ་ཀྱི་རེད་ཟེར་བྱས་ནས། རང་དོན་གཙོ་བོ་ལ་བཞག་ཡ་ཅིག་ཡོད་ར། ད་རང་གཅེས་འཛིན་གཙོ་བོ་བྱེད་ཡ་ཅིག་ད་སྤྱིར་བཏང་ནས་བྱང་ཆུབ་སེམས་དཔའ་སྤྱི་དང་རྒྱལ་བ་ཡིད་བཞིན་ནོར་བུའི་གི་དགོངས་པ་བཞེས་སྟངས་དེ་ལ། རང་དོན་བསམ་བློ་བཏང་ན་རང་དོན་ཡོང་གི་མ་རེད། གཞན་དོན་བསམ་བློ་བཏང་བ་ཡིན་ན་རང་དོན་ཞར་ལ་འགྲོ་གི་རེད་ཟེར་གྱི་རོ། ད་གང་ལྟར། མཚོན་ཆ་ལ་བརྟེན་ནས་དགྲ་བོ་ལ་རྒྱལ་ཐབས་དེ་མ་ཡིན་པ་བྱས། མཚོན་ཆ་སྤངས་ནས་དགྲ་བོ་ལ་རྒྱལ་ཐབས་དེ། དེ་འདྲའི་གི་བྱེད་པ་ཅིག་ད་དེའི་ཐོག་ནས། སྐུ་མདུན་གྱི་དགོངས་པ་བཞེས་སྟངས་དེ། དེ་འདྲའི་གི་ཐོག་ནས། བཀའ་སློབ་ཕེབས་པ་ཡིན་ན་རེད། དགོངས་པ་བཞེས་སྟངས་ཡིན་ན་དེ་འདྲའི་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཟེར་དེ་ག་འདྲ་ཅིག་རེད་ཟེར་གྱི་མ་གཏོགས། ཡང་ང་ཚོས་སྤྱིར་བཏང་ག་སོགས་རེད། གྲོགས་པོ་གི་བསམ་བློ་སུ་འདྲ་ཅིག་གིས་རྒྱལ་བ་རིན་པོ་ཆེ་མཉམ་དུ་གྲོགས་པོ་བྱེད་ཡས་ཀྱི་བསམ་བློ་བྱས། འཇིག་རྟེན་གྱི་ཐོག་ནས་ཕར་ཁེ་ཕན་ཅིག་སྤྲད་པ་ཡིན་ན་ཚུར་ཐག་ཉེ་པོ་བྱེད་ཀྱི་རེད་བསམ། དེ་འདྲའི་གི་འཇིག་རྟེན་གྱི་བསམ་བློ་ཅིག་འཁྱེར་ནས་རྒྱལ་བ་རིན་པོ་ཆེ་དང་ཐག་ཉེ་པོ་བྱེད་ཡས་ཀྱི་དེ་བསམ་བློ་དེ་བཏང་ན། དེ་རྒྱལ་བ་རིན་པོ་ཆེ་ངོས་འཛིན་ཐུབ་ཡོད་མ་རེད་བསམ་གྱི་འདུག་རེད་བ། ད་སྤྱི་ཚོགས་ཀྱི་ཆེད་དུ་སོ་སོ་བློས་བཏང་། སྤྱི་ཚོགས་ཀྱི་ཆེད་དུ་ཧུར་ཐག་ཕར་ཐག་བྱེད། རེད་བ། སྤྱི་པ་ལ་བསམ་བློ་ཤུགས་ཆེ་བ་དེ་ག་ཚོད་བཏང་ཐུབ་པ་ཡིན་ན། དེའི་ཚོད་ཀྱིས་ད་རྒྱལ་བ་རིན་པོ་ཆེ་ཟེར་དེ་ཡག་པོ་ངོ་ཤེས་ཀྱི་ཡོད་རེད་བསམ་གྱི་འདུག་དེའི་ཚོད་ཀྱིས་ད་དངོས་གནས་ཀྱི་ད་ངེས་དོན་གྱི་རྒྱལ་བ་རིན་པོ་ཆེ་དང་ཐག་ཉེ་པོ་ཆགས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་། དེ་ཡིན་དུས་མདོ་རྒྱུད་སྤྱོད་པའི་ནང་ལོགས་ལ་གསུངས་པ་ནང་བཞིན། ཁ་ཤས་ཀྱིས་ང་ལ་ག་སོགས་གཟུགས་ཕུན་སུམ་ཚོགས་པ་ཡོད་པ་དེ་སངས་རྒྱས་སུ་ལྟ་གི་ཡོད་རེད་ཟེར་དེ་ཅི་རེད། ཡང་ཁ་ཤས་ཀྱིས་ཅིག་གསུང་དབྱངས་ཡན་ལག་60་དང་ལྡན་པ་གསུང་ཕུན་སུམ་ཚོགས་པ་ཡོད་པ་དེ་འདྲའི་ཅིག་ལ་ཨ་ནི་སངས་རྒྱས་སུ་ལྟ་གི་ཡོད་རེད། དེ་ཚོ་གིས་ང་ངོ་ཤེས་ཡོད་མ་རེད། སངས་རྒྱས་ཀྱིས་དེ་གསུང་གི་འདུག་བྱས་ཙང་ད་དེའི་ཐོག་ནས། ཡིད་བཞིན་ནོར་བུའི་མཛད་པ་དང་ཡིད་བཞིན་ནོར་བུ་ཟེར་དེ་ག་འདྲ་ཅིག་རེད་ཟེར་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ག་སོ་དགོངས་པ་བཞེས་སྟངས་ད་ཁ་ཤོས་དེ་འདྲ་ཅིག་གི་ཐོག་ནས་དགོངས་པ་བཞེས་དགོས་རེད་བསམ་བསམ་ཞིག་དྲན་གྱི་འདུག་ད་དེ་དོན་ཚན་དང་པོ་མཚོན་བྱེད་ཙམ་བྱེད་རོགས། ད་དེ་ནས་དོན་ཚན་གཉིས་པ་དེ་ལ་ད། ད་རེས་ཞུ་ཡས་དེ་ད་ཆོས་ཕྱོགས་ཀྱི་མཛད་པ་ཆགས་ཡོད་རེད། ད་ཆོས་ཕྱོགས་ཀྱི་མཛད་པ་ཟེར་ལབ་ཡོང་དུས་སྒང་ལ། སྤྱིར་བཏང་ནི། ཆོས་ཕྱོགས་ཀྱི་མཛད་པ་ཡིན་ན་རེད། ཆོས་དང་འབྲེལ་བའི་མཛད་པ་ཡིན་ན་རེད། འཇིག་རྟེན་སྲིད་ལུགས་ཀྱི་མཛད་པ་ཅིག་ཡིན་ན་རེད། གང་གི་དབང་དུ་བྱས་པ་ཡིན་ན་ཡང་ གསུང་གི་མཛད་པ་འདི་ད་གཙོ་བོ་ཆགས་ཡོད་རེད། རོ། མཆོག་ཏུ་གྱུར་པ་དེ་ཨང་ཀི་དང་གལ་ཆེ་ཤོས་དེ་ཆགས་ཡོད་རེད། ག་རེ་ཟེར་ལབ་དུས་སྒང་ལ། གསུང་གི་མཛད་པ་དེ་ལ་བརྟེན་ནས་ང་ཚོས་ཀྱི་བློ་སྒོ་ཕྱེ་ཐུབ་ཀྱི་ཡོད་རེད། མིག་ཁ་ཕྱེ་ཐུབ་ཀྱི་ཡོད་རེད། མ་འོངས་པའི་ལམ་ཁ་སྟོན་ཐུབ་ཀྱི་ཡོད་རེད། གང་ལྟར་མི་ཡི་རྣམ་དཔྱོད་ཅིག་ད་ལྟ་ལས་ཁྱད་པར་དུ་འཕགས་པའི་རྣམ་དཔྱོད་བསྐྲུན་ཐུབ་ཀྱི་ཡོད་རེད། ཀླད་པ་ཅིག་བཟོ་ཐུབ་ཀྱི་ཡོད་རེད། ཁྱད་པར་དུ་འཕགས་པ་ཞིག་བཟོ་ཐུབ་ཀྱི་ཡོད་རེད། དེ་རྣམ་དཔྱོད་ཀྱི་ཐོག་ནས་བཟོ་ཐུབ་ཀྱི་ཡོད་རེད། རྣམ་དཔྱོད་བསྐྲུན་ཡས་དེ་ལ་གསུང་གི་མཛད་པ་ལ་བརྟེན་དགོས་ཀྱི་ཡོད་རེད། ལམ་ཁ་གདམས་ངག་ཅིག་ལམ་སྟོན་གྱི་གདམས་ངག་དང་། ཨ་ནི་ད་ག་ནང་བཞིན་གྱི་ད་བསླབ་བྱ་ཞུ་དགོས་རེད་པས། གང་ལྟར་གྱི་ལྟ་གྲུབ་ཀྱི་རྣམ་གཞག་དང་དེ་འདྲའི་ཞིག་མ་གསུངས་བྱས་བྱས་ནས་བློ་སྒོ་ཕྱེ་དགོས་དུས་སྒང་ལ། བྱས་ཙང་ཀྱི་གསུང་གི་མཛད་པ་གི་གདུལ་བྱ་ལ་ཕན་ཐོགས་ཆེ་བ་དང་། ཤུགས་རྐྱེན་ཐེབས་ཆེ་བ་འདི་ལྟ་བུ་ཅིག་མཛད་པ་གཞན་དག་ལ་ཡོད་མ་རེད། བྱས་ཙང་དེ་གསུང་གི་མཛད་པ་དེ་གཙོ་བོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ས་དེ་ཡིན་དུས་སྒང་ལ་ཆོས་ཕྱོགས་ཀྱི་མཛད་པའི་ནང་ལོགས་ལ་གཤམ་ལ་མར་ཞུ་ཡས་དེ་རྗེས་དྲན་དེ་མང་ཆེ་བ་ཅིག་ད་གསུང་གི་མཛད་པ་དང་འབྲེལ་བསྡད་པ་ཆགས་བསྡད་ཀྱི་ཡོད། ད་འཛམ་བུ་གླིང་སྤྱི་ཡི་ཆོས་བརྒྱུད་ཆ་ཚང་གི་ཆེད་དུ་ད་སྐུ་མདུན་ནས་མཛད་པ་ག་རེ་མཛད་ཡོད་རེད། དེ་བསམ་བློ་བཏང་དུས་སྒང་ལ། སྤྱིར་བཏང་ནི་ད་ལོ་རྒྱུས་ཐོག་ནས་ང་ཚོ་ཤེས་ཀྱི་རེད། ཆོས་ལུགས་ཕན་ཚུན་བར་དུ་ལ། ད་ད་ལྟ་འདི་བོད་པའི་ནང་ལོགས་ཟེར་གྱི་ཡོད་མ་རེད་ད། ཡེ་ཤུ་དང་ནང་པ་ཁ་ཆེ་དང་ནང་པ་ལྷག་པར་དུ་ཁ་ཆེ་དང་ནང་པའི་བར་དུ་ཞུས་པ་ཡིན་ན། ཁ་ཆེ་དང་ནང་པའི་བར་དུ་ལ་ད་ནང་པའི་གི་ད་བསྟི་གནས་ཆེ་ཤོས་ཁག་དེ་ཚོ་གཏོར་ཡ་དེ་ད་ཁ་ཆེ་ཐོག་ནས་ནཱ་ལེནྡྲ་ལྟ་བུ་དེ་འདྲ་བྱུང་ཡོད་རེད་བ། བྱས་ཙང་ཆོས་ལུགས་བར་དུ་ལ་ཞེ་པོ་གི་ད་རྙོག་དྲ་ཚ་པོ་དེ་འདྲ་བྱུང་བའི་སྐབས་ཅིག་ཡང་བྱུང་བ་རེད། ད་ཉེ་བའི་དུས་རབས་ལ་ཆ་མཚོན་པ་ཡིན་ན་ཡང་། ཆོས་ལུགས། འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་བཞིའམ་ལྔ་དེ་ཚོ་གྲས་དེ་བར་ཐག་རིང་པོ་བྱས་བྱས་བསྡད་ཡོད་རེད་མ་གཏོགས། ཐག་ཉེ་པོ་བྱས་ནས་ཡོད་མ་རེད་ད་རེད་བ། ང་རང་ཚོ་ནང་བཞིན་དུ་སྒོར་སྒོར་བྱས་ནས་བསྡད་གོམས་གཤིས་དེ་ཡོད་མ་རེད། བར་ཐག་རིང་པོ་རེད། ལྷག་པར་དུ་བསམ་བློའི་ནང་ལོགས་ལ་ཐག་རིང་པོ་ཡོད་པ་ཙམ་དུ་མ་ཟད་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་ཧ་ལམ་ཅིག་དགྲར་འཛིན་གྱི་བསམ་བློ་ཡོད་བསྡད་པ་ཞིག་སོ་སོ་གི་མི་མཐུན་ཕྱོགས་ཡིན་པའི་དེ་འདྲའི་གི་བསམ་བློ་ཡང་ཡོད་པ་ཞིག་ཕལ་ཆེར་མཐོང་ཐུབ་ཡ་ཡོད་རེད་བསམ་གྱི་འདུག་ལོ་རྒྱུས་དང་དེབ་དང་དེ་ནི་མང་པོ་ལ་བལྟས་པ་ཡིན་ན། གནས་སྟངས་མང་པོ་ལ་བལྟས་པ་ཡིན་ན། ད་རེད་དེ། རྒྱལ་བ་ཡིད་བཞིན་ནོར་བུའི་མཛད་པ་ལ་བརྟེན་ནས་འཛམ་བུ་གླིང་གི་ཆོས་ལུགས་ཡོངས་སུ་རྫོགས་པ། ཆོས་ལུགས་ཆེ་ཁག་བཞིའམ་ལྔ་དེ་ཚོ་ཚང་མ་ཡོངས་སུ་རྫོགས་པ། ལམ་ཁ་གཅིག་ལ་ཚུར་ཁྲིད་ཡས་ཅིག་ཆོས་ལུགས་ཡོངས་སུ་རྫོགས་པ་འདི་ག་ཚོད་རེད། ཅོག་ཙེ་གཅིག་གི་སྒང་ལ་ཚུར་འདུག་རུབ་རུབ་བཟོ་ཐུབ་ཡ། ལམ་ཁ་གཅིག་གི་སྒང་ལ་ཨ་ནི་ལག་པ་མཉམ་དུ་སྒྲིལ་བྱས་བྱས་ནས་འགྲོ་ཐུབ་ཡ་དང་། དེ་འདྲའི་གི་འགྲོ་སའི་གི་ལམ་ཁ་ཅིག་རྒྱལ་བ་རིན་པོ་ཆེས་བསྟན་བཞག་བསམ་གྱི་འདུག་ངས། རེད་བ། དེ། སྐུ་མདུན་ནས་ད་ལྟ་ཆོས་ལུགས་མཐུན་སྒྲིལ་གྱི་ཕྱག་དེབ་ཅིག་མཛད་གནང་ཡོད་རེད། ཕྱག་དེབ་དེའི་ཐོག་ནས་མཇལ་བ་ཡིན་ན་རེད། དུས་རྒྱུན་དུ་སྐུ་མདུན་ནས་གསུང་ཡག་དང་མཛད་པ་བསྐྱངས་སྟངས་དེ་བལྟས་པ་ཡིན་ན་རེད། ད་ལྟ་ཕྱི་ནང་གི་ཆོས་ལུགས་ཐ་དད་པ་ཡོད་པ་དེ་ཚོ་གྲས་དེ་མཉམ་དུ་ཚུར་འཛོམས་པ་ཡིན་ན་འཛོམས་ས་གི་ག་ཚོད་ཐུན་མོང་གི་སྡིངས་ཆ་ཅིག་ཡོད་པ་དེ། དཔུང་པ་མཉམ་དུ་བསྒྲིལ་ནས་འགྲོ་ཐུབ་ཡས་དེ་ལ་སྐུ་མདུན་ནས་ལམ་སྟོན་ད་གཙོ་བོ་ག་རེ་ག་རེ་ཕེབས་ཡོད་ཞུས་པ་ཡིན་ན། ཆོས་ལུགས་ཐམས་ཅད་འགྲོ་བྱ་གཅིག་པ་རེད། མཐར་ཐུག་གི་འགྲོ་བྱ་གཅིག་པ་རེད། གཞན་ལ་ཕན་བདེ་འདྲེན་ཡས་དེ་རེད། རེད་བ། ད་མི་འདྲ་བ་ཡོད་མ་རེད་པས་ཟེར་ན་མི་འདྲ་བ་ཡོད་རེད། དེ་འགྲོ་བྱེད་ཙམ་རེད་ཟེར་བ། བྱས་ཙང་འགྲོ་བྱེད་ལ་མི་འདྲ་བ་ཡོད་པ་ཙམ་རེད་མ་མཐར་ཐུག་གི་དམིགས་ཡུལ་ལ་མི་འདྲ་བ་ཡོད་མ་རེད། ཆོས་ལུགས་ཐམས་ཅད་ཀྱི་རྩ་བའི་གི་གཞུང་གི་ནང་ལོགས་ལ་དཀོན་མཆོག་གི་དགོངས་པ་མཐར་ཐུག་དེ་གཞན་ཕན་བྱས་དེ་ཡིན་པ་དེ་ད་ཆོས་ལུགས་མཐུན་སྒྲིལ་གྱི་ཕྱག་དེབ་དང་དུས་རྒྱུན་དུ་བཀའ་སློབ་དེ་ཚོའི་ནང་ལོགས་ལ་རྩ་བའི་གཞུང་དེ་འདྲ་དྲངས་བྱས་བྱས་ནས་དེ་གསལ་པོ་བཟོས་གནང་ཡོད་རེད། རེད་བ། དེ་ཙམ་དུ་མ་ཟད་པའི་ང་ཚོ་དཀའ་ལས་འཕྲད་ཡ་དེ་ག་རེ་ཐོག་ནས་འཕྲད་ཀྱི་ཡོད་རེད་ཟེར་གྱི་སྐུ་མདུན་ནས་གསུངས་དུས། ཨ་ནི་ཆོས་ལུགས་གཞན་དག་གི་ཅིག་དར་རྒྱས་ཕུན་སུམ་ཚོགས་པ་ཡོང་ཡ་དེ་ད་ཆོས་ལུགས་ཚུར་ཕྱོགས་དེ་གི་ཆོས་ལུགས་དེ་ཉམས་ཆག་འགྲོ་ཡ་གི་རྐྱེན་ལ་མཐོང་བྱས་བྱས་ནས་ཨ་ནི་དེ་བཟོད་ཐུབ་ཀྱི་ཡོད་མ་རེད། མ་ཟད་པའི་ཆོས་ལུགས་གཞན་དག་དེ་ཞེ་པོ་ཅིག་ཡིན་ཟེར་ལབ་ཡོང་དུས་ང་ཆོས་ལུགས་ཚུར་ཕྱོགས་དེ་ཉམས་དམའ་པོ་བཟོ་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཤག་ད་དེ་ཆུང་ཆུང་ཡིན་པའི་སྣང་བ་བཟོ་འདྲ་ཅིག་སྤྲད་ཡོང་གི་ཡོད་རེད། དེ་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་སྐུ་མདུན་ནས་ད་ཆོས་ལུགས་གཞན་དག་གི་དར་རྒྱས་དང་ ག་ཟེར་དགོས་རེད་ད། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་འདི། ཆོས་ལུགས་ཚུར་ཤོག་འདི་ཉམས་དམས་འགྲོ་ཡས་ཀྱི་རྐྱེན་དང་རྩོད་པ་ཡོང་ཡས་ཀྱི་རྒྱུ་ལ་བཏང་དགོས་ཡས་ཡོད་མ་རེད། རྩོད་པ་ཡོང་ཡས་ཀྱི་རྒྱུ་མ་རེད་དེ། རེད་བ། རྩོད་པ་ཡོང་ཡས་ཀྱི་རྒྱུ་ཆགས་ཡོད་མ་རེད། ཆོས་ལུགས་གཞན་དག་གི་དར་རྒྱས་ཕུན་སུམ་ཚོགས་པ་དང་ཆོས་ལུགས་གཞན་དག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་དངོས་གནས་བྱས་པ་ཡིན་ན་སོ་སོ་གི་ཆོས་ལུགས་ཡར་རྒྱས་འགྲོ་ཡས་ཀྱི་དེ་རེད་ཟེར། ད་རྐྱེན་དང་གྲོགས་ཆགས་ཐུབ་ཀྱི་རེད། བསམ་བློ་གཏོང་སྟངས་བྱས་པ་ཡིན་ན། ཕར་ཕྱོགས་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཇི་ཙམ་བཤད་པ་ཡིན་ན། ཕར་ཕྱོགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེའི་ཐོག་ནས་སོ་སོ་ཆོས་ལུགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་དུང་དཔེ་གསལ་པོ་བྱས་ནས་མངོན་ཐུབ་ཡས་ཀྱི་གོ་སྐབས་དེ་མང་འགྲོ་དགོས་པ་རེད། བྱས་ཙང་རང་གི་ཆོས་ལུགས་དར་རྒྱས་འགྲོ་ཡས་ཀྱི་མཐུན་རྐྱེན་ལ་ག་ཟེར་རེད། གཏོང་ཡས་ཀྱི་གང་ལྟར་གོ་སྐབས་དེ་ག་དུས་ནས་ཡོད་པ་རེད། དེ་མ་གཏོགས་ཨ་ནི་མི་མཐུན་པའི་ཕྱོགས་དེ་རྩོད་པ་ཡོང་ཡས་ཀྱི་རྒྱུ་ལ་འགྲོ་ཡས་དེ་ཕར་ག་ཟེར་རེད། བཀག། མི་མཐུན་པའི་ཆ་ཡོད་པ་དེའི་ཐོག་ནས་སོ་སོ་ལ་ཁེ་ཕན་ག་རེ་ལེན་ཡས་ཡོད་པ་དེའི་ཐོག་ནས་ཤུགས་རྒྱག་བྱས་བྱས་ནས་སོ་སོ་དར་རྒྱས་འགྲོ་ཡས་དེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་པའི་མི་མཐུན་པའི་ཆ་དེའི་རྒྱུ་མཚན་དུ་བཀོད་ནས་རྩོད་པ་རྒྱག་ཡས་བྱས་བྱས་ནས་རྩོད་པ་རྒྱག་ཡས་ཀྱི་རྒྱུ་ལ་བཏང་པ་ཡིན་ན་མི་མཐུན་པ་དེ་ག་དུས་ནས་ཡོད་པ་རེད། མི་མཐུན་པ་དེ་ཆོས་ལུགས་གཅིག་གི་ནང་ལོགས་ལ་ཡོད་རེད། ཆོས་ལུགས་གཅིག་གི་ནང་ལོགས་ལ་བླ་མ་གཅིག་གི་སློབ་མ་ནང་ལོགས་ལ་ཡོང་བསྡད་ཡོད་རེད། དེ་གཅིག་པུ་གཅིག་སྒང་ལ་བཙན་ཐོན་བྱས་ནས་དེ་གཅིག་པུ་གཅིག་ལ་ལྟ་བསྡད་པ་ཡིན་པ་ཡིན་ན། ད་དངོས་གནས་ཀྱི་རྣམ་དཔྱོད་ཡོད་པ་ཡིན་ན། མཐུན་པའི་ཆ་དེ་ཚོ་དང་མི་མཐུན་པ་དེ་སོ་སོ་ཡར་རྒྱས་གཏོང་ཡག་གི་གྲོགས་སུ་ཕར་བསྒྱུར་བྱས་བྱས་ནས་རང་ཉིད་ཡར་རྒྱས་གཏོང་ཡག་བྱས་པ་ཡིན་ན་དེ་ཁེ་བཟང་རེད། བྱས་ཙང་དེ་འདྲའི་གི་ལམ་ཁ་དང་ད་ནང་བཞིན་མི་མཐུན་པ་ཡོད་པ་དེ་བཀའ་དྲིན་ཆེན་པོ་ཡིན་པ། ག་རེ་ཟེར་ལབ་དུས་འཛམ་བུ་གླིང་འདི་ནང་ལོགས་ལ་མི་ཁ་ཤས་ཅིག་མ་གཞི་མེད་པ་མ་རེད། ནང་པ་མ་གཞི་མེད་པ་མ་རེད། འཛམ་བུ་གླིང་འདི་ནང་ལོགས་ལ་མི་དུང་ཕྱུར་80་ཡོད་རེད། ཨ་ནི་ལོ་རྒྱུས་མི་འདྲ་བ་ཡོད་རེད། གོམས་གཤིས་མི་འདྲ་བ་ཡོད་རེད། ཆ་ལུགས་མི་འདྲ་བ་མང་པོ་སྣ་ཚོགས་པ་ཡོད་རེད། བྱས་ཙང་དེ་འདྲའི་གི་པའི་བསམ་པ་དང་། བསམ་པ་དང་ད་མིའི་གཤིས་ཀ་དང་རོ་གང་མོས་པ་མི་འདྲ་བ་ཡོད་པ་དེ་ལ་ཅིག་མི་འདྲ་བའི་ལྟ་གྲུབ་དང་ཆོས་ལུགས་ཡོད་པ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་མ་གཏོགས་ཁོ་ཚོ་འདོད་པ་བསྐང་ཐུབ་ཀྱི་མ་རེད། བསྐང་ཐུབ་ཀྱི་མ་རེད་རོ། འཛམ་བུ་གླིང་ལ་མི་ནད་པ་མང་པོ་ཡོད་རེད། བྱས་ཙང་སྨན་མང་པོ་དགོས་ཀྱི་ཡོད་རེད། བྱས་ཙང་སོ་སོ་ནད་པ་གཅིག་གིས་སོ་སོ་གི་ན་ཚ་དེ་གཅིག་པུ་བཤད་ནས། ན་ཚ་འདི་ལ་ཕན་པའི་སྨན་མ་ཞིག་དགོས་མེད་ཟེར་རྩོད་པ་རྒྱག་ན་འགྲིག་གི་མ་རེད། དེ་མ་རེད། ག་སོ། དངོས་ཡོད་གནས་ཚུལ་དེ་ཏག་ཏག་ཚང་གི་མ་རེད་ཟེར་བཞིན་དེའི་བསླབ་བྱ་དེ་ག་དུས་ནས་གསུང་གི་འདུག་བྱས་ཙང་དེའི་ཐོག་ནས་འཛམ་བུ་གླིང་གི་ཆོས་ལུགས་ཡོངས་རྫོགས་མཉམ་དུ་ཚུར་དཔུང་པ་བསྒྲིལ་ནས་འགྲོ་ཐུབ་ཡ་གི་ལམ་ཁ་ཅིག་རྒྱལ་བ་རིན་པོ་ཆེས་བསྟན་བཞག་ཟེར་བ། དེ་བཞིན་ད་ལམ་ཁ་སྟོན་པ་ནང་བཞིན་སྐུ་མདུན་ཁོ་རང་གིས་དེ་ལག་ལེན་ལ་བསྟར། འཛམ་བུ་གླིང་གི་ཆོས་ལུགས་ཚང་མ་གི་དབུ་ཁྲིད་ལྷན་འཛོམས་བྱེད་ཡས་ཀྱི་ཚོགས་འདུ་ཆེན་པོ་དེ་འདྲའི་བསྐངས། ད་འདི་ཚོགས་འདུ་ག་བ་ག་བ་ཚོགས་འདུ་འདི་ཐུག་དེ་ངས་རྒྱག་ཅིག་དེ་འདྲའི་སྐད་དོ་སྣང་བྱེད་མེད་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན་ན་ལྟ་ཡ་ཡོད་རེད། འཛམ་བུ་གླིང་ག་ས་ག་ལ་ཕེབས་པའི་ཁ་ཐུག་ལ་ཕྱི་ནང་གི་ཆོས་ལུགས་ཀྱི་དབུ་ཁྲིད་ཁག་དེ་ཚོ་ཚུར་གདན་འདྲེན་ཞུས་ནས་མཉམ་དུ་འཛོམས་ཡ་དང་། རྒྱ་གར་གྱི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཡང་ཧིན་དུ་གི་བླ་ཆེན་དང་ཁ་ཆེ་གི་བླ་ཆེན་དང་ཡེ་ཤུ་གི་ད་ཆོས་དཔོན་དང་དེ་ཚོ་འདྲ་ཚུར་གྲལ་སྒུར་སྒུར་གཅིག་ལ་འཛོམས་བྱས་བྱས་ནས། ཨ་ནི་ག་སོ་བ་ད་ཕན་ཚུན་ད་བགྲོ་གླེང་བྱས་ལབ་དགོས་རེད། ཡང་ཅིག་བཤད་སྦྱང་བྱས་ལབ་དགོས་རེད། དེ་བློ་སྐྱེད་ལེན་རེས་བྱས་ཟེར་ནི་རེད། གང་ལྟར་དེ་འདྲའི་གི་དམིགས་ཡུལ་མང་པོ་ར་ཚོགས་འདུ་ག་ས་ག་ལ་ཚོགས་ཡོད། ད་རྣམ་པ་ཚོས་སྐུ་མདུན་གྱི་མཛད་འཆར་ལ་བལྟས་པ་གཟིགས་པ་ཡིན་ན། འོ་དེ་འདྲ་ཅིག་རེད་ཤག་བྱས་ཙང་དེའི་ཐོག་ནས་འཛམ་བུ་གླིང་སྤྱི་གི་ཆོས་བརྒྱུད་ལ། འཛམ་གླིང་གི་སྤྱི་ཡོངས་ཀྱི་ཆོས་ལུགས་ཚང་མ་ལོ་ལ། མ་འོངས་པ་ལ། དཔུང་པ་མཉམ་དུ་སྒྲིལ་བྱས་ནས་འཛམ་གླིང་སྤྱི་ལ་ཞབས་འདེགས་ཞུ་ཐུབ་ཡ་མཉམ་དུ་ལྷན་ཅིག་ཏུ་འཛོམས་བྱས་ནས་དེ་འདྲའི་མཉམ་དུ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་དེའི་ཐོག་ནས་འཛམ་བུ་གླིང་ལ་ཞབས་འདེགས་ཞུ་ཡ་གི་སྒོ་ཆེན་པོ་ཅིག་སྐུ་མདུན་ནས་ཕྱེ་བཞག་ཤེས་བཞག་དེ་ཞེ་དྲག་རྩ་ཆེན་པོ་རེད་བསམ་གྱི་འདུག་རོ། དེ་བྱས་ད་དེ་ཙམ་གྱིས་མཚོན་པ་བྱེད་དགོས་མི་འདུག་དོན་ཚན་དང་པོ་དེ་རོ། ད་དེ་ནས་དོན་ཚན་དང་པོ་མ་རེད། གཉིས་པ་དེ་རེད་ད། ད་དོན་ཚན་གསུམ་པ་དེ། ཡིད་བཞིན་ནོར་བུས་ད་ནང་པ་སངས་རྒྱས་པའི་བསྟན་པའི་ཆེད་དུ་ག་རེ་མཛད་ཡོད་རེད་ཟེར་ཞེས་རོ། དེ་དེ་རེད། ད་དེ་ག་རེ་མཛད་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་འདི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ནང་པ་གཅིག་གི་ངོས་ནས། ད་ནང་བཞིན་ནང་པའི་དབུ་ཁྲིད་གཅིག་གི་ངོས་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ཆེད་དུ་ག་རེ་བྱེད་རྒྱུ་ཡོད་རེད། ག་རེ་གནང་ཐུབ་དགོས་ཀྱི་རེད། ད་དོན་ཚན་དེ་ནི་གཙོ་བོ་རེད་བསམ་གྱི་འདུག་ད། རེད་བ། ད་སྐུ་མདུན་ལ་ཆ་མཚོན་པ་ཡིན་ན་ནང་པའི་དབུ་ཁྲིད་རེད་བ། དེ་ཡིན་དུས་སྒང་ལ་དབུ་ཁྲིད་གཅིག་གི་ངོས་ནས་ནང་པའི་བསྟན་པའི་ཆེད་དུ་གནང་ཐུབ་དགོས་ཡ་དེ་གནང་ཐུབ་འདུག་མི་འདུག་རེད་བ། གནང་རྒྱུ་ཡོད་པ་དེ་གནང་འདུག་མི་འདུག་ཅེས་འདི་དོན་ཚན་དེ་ནི་ཐོག་ནས་བལྟ་དགོས་བསམ། ཅེས་ད་དེ་ནི་གི་ལན་འདི་ག་སོ་ཞུ་ཡ་ལ། ད་སྐུ་མདུན་ནས་ནང་པ་སངས་དུས་རབས་20། ང་ཚོ་དུས་རབས་21་ལ་བསྡད་ཡོད་རེད་ད། རེད་བ། སྔས་མ་གི་སྤྱི་ཚོགས་དེ་མ་རེད། དུས་རབས་21་གི་སྤྱི་ཚོགས་རེད། ཚང་མ་འདྲེས་བསྡད་ཡོད་རེད་ད། འཛམ་བུ་གླིང་ཆུང་དུ་འགྲོ་བ་ཟེར་བ་རེད་བ། སྤྱི་ཚོགས་ཚང་མ་འདྲེས་བསྡད་ཡོད་རེད་ད། ཚང་མ་མཉམ་དུ་བསྡད་བསྡད་ཡོད་ད། ཕར་བལྟས་ཚུར་བལྟས་ཚང་མ་མཐོང་གི་རེད། ད་སྤྱི་ཚོགས་འདིའི་ནང་ལོགས་ལ་དུས་རབས་21་སྤྱི་ཚོགས་འདིའི་ནང་ལོགས་ལ་ནང་པ་སངས་རྒྱས་པའི་བསྟན་པའི་ཆེད་དུ་སྐུ་མདུན་ནས་ནང་ཆོས་ངོ་སྤྲོད་བྱེད་སྟངས་དེ། རིམ་པ་དེ་ག་འདྲ་ཞིག་གསུངས་ཡོད་རེད་ཟེར་ན། དཔེ་མཚོན་ཞུས་པ་ཡིན་ན། དཔེར་ན་སྔོན་ལ་བདེན་པ་གཉིས་ཀྱི་རྣམ་གཞག་སྣང་ཚུལ་དང་གནས་ཚུལ་གྱི་རྣམ་གཞག་དེ་ངོ་སྤྲོད་བྱས་ནས་བདེན་པ་གཉིས་ནས་འགོ་ཚུགས་ཡས་ཤིག་དང་པོ་ནས་དད་པ་ནས་འགོ་ཚུགས་ཡོད་མ་རེད། དད་པ་ནས་འགོ་ཚུགས་ཡོད་མ་རེད། བདེན་པ་གཉིས་ནས་འགོ་ཚུགས། བདེན་བཞི་ལ་བརྟེན་ནས་བདེན་པ་བཞི་གི་རྣམ་གཞག་བདེན་པ་བཞི་ལ་བརྟེན་ནས་སྐྱབས་གསུམ་གྱི་རྣམ་གཞག་སྐྱབས་འགྲོ་གི་རྣམ་གཞག་སྐྱབས་འགྲོ་ལ་བརྟེན་ནས་ད་ངེས་འབྱུང་གི། དེ་ནས་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས། དེ་ནས་ལམ་ལྔ་གི་ཉམས་ལེན། དེ་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་གྱི་སྒྲོམ་གཞི་ཆ་ཚང་ཅིག་སྒྲིག་བྱས་ནས་ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་རིམ་པ་དེ་ཅིག་གསལ་སྟོན་གནང་བཞག་རོ། ད་དེ་འདྲའི་གི་ནང་ཆོས་ངོ་སྤྲོད་ཀྱི་རིམ་པ་དེ་ཡང་ཚུར་བསྡུས་པ་ཡིན་ན་ཡང་ཕྱོགས་གཞན་དག་ཅིག་ནས་ངོ་སྤྲོད་བྱས་ཡོང་དུས། ལྟ་བ་རྟེན་འབྱུང་གི་ག་ས། ལྟ་བ་དང་སྤྱོད་པ་གཉིས་བྱས། ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་གཉིས་ནང་འདུས་ཀྱི་རེད། ནང་ཆོས་ཟེར་ན་དེ་གཉིས་ནང་འདུས་ཀྱི་རེད། ཚིག་གཉིས་ནང་འདུས་ཀྱི་རེད། ད་སྤྱོད་པ་འཚེ་བ་མེད་པ་དེ་ལ་ཡང་རིམ་པ་གཉིས་གསུངས་ནས། གཞན་ལ་གནོད་པ་མི་བྱེད་པ་ཙམ། གནོད་པ་བྱེད་པ་དེ་མི་རུང་བ་བལྟས་ནས་གནོད་པ་མི་བྱེད་པ། དེའི་རྒྱུ་མཚན་དེ་ལ་ལྟ་བ་རྟེན་འབྱུང་གསུངས་ཡོང་དུས་སྒང་ལ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གསུངས། གཞན་ལ་གནོད་པ་བྱས་ན་རུང་མ་རེད། གང་ཡིན་ཟེར་ན། རྒྱུ་འབྲས་འཁོར་བ་རེད་ཟེར། རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་གསུངས། རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་གནས་སྐབས་བདེ་བར་འགྲོ་ཡ་གི་ཐབས་ལམ་དེ་གསུངས། ད་འཚེ་བ་མེད་པའི་རིམ་པ་གཉིས་པ་དེ་མི་ལ་གནོད་པ་བྱས་ན་རུང་མ་རེད། མི་རུང་བ་ཙམ་དུ་མ་ཟད། མི་ལ་ཕན་པ་སྒྲུབ་དགོས་རེད། མིའི་ཆེད་དུ་བསམ་བློ་བཏང་དགོས་རེད། སྤྱི་ཚོགས་སྤྱིའི་ཆེད་དུ་བསམ་བློ་བཏང་དགོས་རེད། རྒྱ་ཆེ་ས་ནས་བསམ་བློ་བཏང་དགོས་རེད། དེ་གཞན་ཕན་ག་ས་ག་ས་འཚེ་བ་མེད་པའི་སྤྱོད་པའི་རིམ་པ་ད་ཟབ་ཤོས་དེ་བྱེད་རོགས། ཐམས་ཅད་ལ་ཕན་པ་བསམ་བློ་བཏང་དགོས་རེད། ད་དེ་གི་རྒྱབ་རྟེན་དེ་རྒྱབ་རྟེན་གྱི་ལྟ་གྲུབ་ཅིག་དགོས་རེད། ག་རེ་བྱས་ནས་དེ་འདྲ་བྱེད་དགོས་རེད་ཟེར་དེ་ལ། ཨ་ནི་རྟེན་འབྱུང་གི་ལྟ་གྲུབ་ཀྱི་ནང་ནས་ཨ་ནི་ག་སོགས་རེད། ད་བརྟེན་ནས་བཏགས་པའི་རྟེན་འབྱུང་གི་རྣམ་གཞག་ཟེར་དེ་གསུངས། ད་བརྟེན་ནས་བཏགས་པའི་རྟེན་འབྱུང་གི་རྣམ་གཞག་དེ་གསུངས་ནས་དེའི་ཐོག་ནས་ཕུགས་ལ་ད་གཏན་དུ་བདེ་བར་འགྲོ་ཡ་གི་ལམ་ཁ་དེ་གསུངས་ནས་དེ་འདྲའི་གི་ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་རིམ་པ་གཅིག་བྱས་རོ། ད་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ཡོངས་སུ་རྫོགས་པའི་དོན་དག་བསྡུས་ན་གསུམ་ནང་འདུས་ཀྱི་རེད། ནང་པའི་ཕྱི་དངོས་པོའི་རྣམ་གཞག་ཡང་ན་ནང་པའི་ཚན་རིག་གི་རྣམ་གཞག་དེ་གཞི་ལ་བཞག་པའི་ཐོག་ནས་ནང་པའི་ལྟ་གྲུབ་ཀྱི་རྣམ་གཞག་དེ་ནས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཆོས་ཉམས་ལེན་གྱི་རྣམ་གཞག་དེ་རེད་བ། ད་ཆོས་ཉམས་ལེན་གྱི་རྣམ་གཞག་དེ་ཆོས་པ་ཚོ་གི་ཇུས་གཏོགས་རེད་ཟེར་བཞིན། སྡེ་ཚན་གསུམ་དབྱེ་བྱས་བྱས་ནས། སངས་རྒྱས་ཀྱི་གསུང་ཡོངས་སུ་རྫོགས་པའི་དོན་དག་དེ་འགྲེལ་བཤད་རྒྱག་ཡ་གི་དེ་འདྲའི་གི་རིམ་པ་ཅིག་གསལ་སྟོན་གནང་ཡོད་རེད་ད། རེད་བ། ད་དེ་ཡི་ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་ནང་ཆོས་ག་འདྲ་ཡིན་པའི་རིག་པ་ཅིག་ཡང་ན་རིག་གཞུང་ཡང་ན་རིག་གནས་ཅིག་གསལ་སྟོན་གནང་བ་རེད་ད་དེ། རེད་བ། ཨ་ནི། ད་ལྟ་དེ་སྡེ་ཚན་གསུམ་བགོས་པའི་ནང་ལོགས་ལ་ད་ལྟ་ཏོག་ཙམ་མ་ག་སོགས་རེད་གསལ་དུ་བཏང་པ་ཡིན་ན། དཔེར་ན་ནང་པའི་ཕྱི་དངོས་པོའི་རྣམ་གཞག་གི་ནང་ལོགས་ལ། ཕྱི་དངོས་པོའི་གི་རྣམ་གཞག་བྱས། ཕྱི་དངོས་པོའི་རྣམ་གཞག་གཏན་ལ་འབེབས་བྱེད་ཀྱི་ཐབས་གཏན་ཚིགས་རིག་པའི་རྣམ་གཞག་བྱས། ཨ་ནི། ད་ག་ནང་བཞིན་གྱི་ཕྱི་དངོས་པོའི་རྣམ་གཞག་གི་ཁོངས་གཏོགས་ལ་སེམས་ཁམས་རིག་པའི་རྣམ་གཞག་ཧ་ཅང་རྒྱས་པོ་འདུག་ཟེར་ཅིང་སེམས་ཁམས་ཀྱི་རྣམ་གཞག་བྱས། དེ་དང་འབྲེལ་ནས་སེམས་སྦྱོང་བརྡར་གྱི་རིམ་པ་བྱས། ད་ ལྟ་གྲུབ་ཀྱི་རིམ་པ་དེ་ནང་ལོགས་རྟེན་འབྱུང་གི་ལྟ་གྲུབ་ཀྱི་རིམ་པ་དེ་གཏིང་ཟབ་པོ་ཡོད་རེད་ཟེར་དེ་གསུང་གི་ཡོད་རེད། བྱས་ཙང་དེ་འདྲའི་གི་རིམ་པ་གསུམ་ཅིག་བྱས་ནས། གང་ལྟར་ནང་པའི་གཞུང་ལུགས་ཀྱི་ནང་ནས་འཛམ་བུ་གླིང་གི་མི་དུང་ཕྱུར་70་80་ཚང་མ་ལ་ཞིག་ཕན་ཐོགས་ཡོད་པ་དང་ཉེ་བར་མཁོ་བ་དང་ཧ་ཅང་གི་གལ་ཆེན་པོ་ཡོད་བསྡད་པའི་གང་ལྟར་རིག་གཞུང་ཅིག་གསལ་སྟོན་གནང་ཡོད་ད། གསལ་པོ་བཟོས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ། སྐུ་མདུན་ནས་དུས་རབས་21་འདིའི་ནང་ལོགས་ལ་ནང་ཆོས་ངོ་སྤྲོད་བྱེད་སྟངས་དང་ནང་ཆོས་དེ་ག་འདྲས་ཅིག་ཡིན་པའི་ཡང་ད་འགྲེལ་བཤད་ཀྱི་རིག་པ་ཟེར་ལབ་དགོས་རེད་པས། ནང་ཆོས་ངོ་སྤྲོད་བྱེད་སྟངས་ནང་ཆོས་ག་འདྲས་ཅིག་ཡིན་པའི་དེ་འདྲས་ཀྱི་རྣམ་གཞག་གསལ་པ་ཅིག་རིག་པ་གསལ་པ་ཅིག་གསལ་སྟོན་གནང་འདུག་ད་རིག་པ་གསལ་པ་དེ་གསལ་སྟོན་གནང་བ་ལ་བརྟེན་ནས་དུས་རབས་21་འདིའི་ནང་ལོགས་ལ་ནང་པ་སངས་རྒྱས་པ་ལ་འགྲོ་ས་ཡོད་པ་དང་འདུག་ས་ཡོད་པ་དང་། ནང་པའི་ཆོས་ཀྱི་མུ་མཐུད་ནས་ད་སྐད་ཆ་བཤད་སྟངས་གཞན་དག་བྱས་པ་ཡིན་ན་ག་ཚོད་རེད། ཁ་ལག་རག་ཡ་ཞིག་ད་རོ། རིག་གཞུང་དེ་གི་ཁ་ལག་མ་སྤྲད་ན་རིག་གཞུང་དེ་ཤི་འགྲོ་རོ། བྱས་ཙང་། དེ་འདྲའི་གི་རིགས་ལམ་གྱི་གསལ་སྟོན་རིག་པ་གྱི་གསལ་སྟོན་གནང་ནས་དུས་རབས་21་འདིའི་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ལ་འགྲོ་ས་སྡོད་ས་ཡོད་པ་ཅིག་དང་། ནང་པ་སངས་རྒྱས་པའི་བསྟན་པ་དེ་དུས་རབས་གསར་པའི་ནང་ལོགས་ལ་མུ་མཐུད་ནས་གསོན་པོ་བྱས་ནས་གནས་ཐུབ་ཡག་གི་སྟོབས་ཤུགས་ཟེར་ལབ་དགོས་རེད། གནས་ཐུབ་ཡག་དེ་འདྲས་ཅིག་བཟོས་གནང་བཞག་ཟེར་ད་རོ། ད་དེ་ནང་པ་སངས་རྒྱས་པའི་བསྟན་པ་ལ་བྱ་བ་བྱེད་སྟངས་ཀྱི་ནང་ལོགས་ལ་བྱ་བ་བྱེད་སྟངས་གཏིང་ཟབ་ཤོས་དེ། ཡང་མིན་ན་གལ་ཆེ་ཤོས་དེ། ནང་པའི་དབུ་ཁྲིད་ཅིག་གི་ངོས་ནས་གནང་ཐུབ་དགོས་ཡག་ད། རྩ་ཆེ་ཤོས་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་བསམ་གྱི་ཡོད་ད་རོ། དཔེ་ཆ་བཞག་ན། ནང་པ་སངས་རྒྱས་པའི་བསྟན་པ་ལ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཆེན་པོ་རེད་པས་ཟེར་ན། དེ་མ་རེད་ཟེར་སུ་གཅིག་ལབ་ཐུབ་ཀྱི་མ་རེད། དེ་ཡིན་དགོས་རེད། ད་ནང་བཞིན་མགོན་པོ་ཀླུ་སྒྲུབ་ནང་པ་སངས་རྒྱས་པའི་བསྟན་པ་ལ་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་བརྒྱུད་འཛིན་མཁན་ཚོ་ལ་ཐེག་པ་ཆེན་པོའི་ཆོས་བརྒྱུད་འདི་ད་བོད་དང་རྒྱ་ནག་དང་ཉི་ཧོང་དང་ཀོ་རི་ཡ་དང་དེ་ཚོ་ཆགས་བསྡད་ཀྱི་ཡོད། སོག་པོ་དང་དེ་ཚོ། ད་ཐེག་ཆེན་གྱི་ཆོས་ཟེར་གི་རེད། ད་གང་ལྟར་སྐུ་མདུན་ནས་གསུངས་ཡ་དེ་ནཱ་ལེནྡྲ་གི་ཆོས་བརྒྱུད་དར་ས་གི་ས་ཁུལ་རྒྱ་ཆེན་པོ་དེ་ཚོ་གྲས་དེ་གི་ཆོས་བརྒྱུད་འཛིན་མཁན་ཚོ་ལ་མགོན་པོ་ཀླུ་སྒྲུབ་བཀའ་དྲིན་ཆེན་པོ་རེད་པས། ག་ཚོད་ཅིག་བཀའ་དྲིན་ཆེན་པོ་རེད་ཟེར་ན། ད་དེ་རྩོད་པ་ཡོད་མ་རེད། ཁོང་རྣམ་པ་གཉིས་ལས་བཀའ་དྲིན་ཆེ་བ་ཅིག་སུ་གཅིག་ཡོད་མ་རེད། ད་འོ་ན་ཁོང་རྣམ་པ་གཉིས་ང་ཚོ་ལ་ག་རེ་གནང་ཡོད་རེད། དངུལ་མང་པོ་ཅིག་བསགས་ནས་བཞག་ཡོད་རེད་པས། ཁང་པ་ཆེན་པོ་ཅིག་བརྒྱབ་ནས་བཞག་ཡོད་རེད་པས། ཡང་མིན་ན་ཅིག་ག་སོགས་རེད་ད། ང་ཚོ་ལ་ཅིག་དཔོན་གནས་བཟོ་འདྲ་ཅིག་ཆེན་པོ་ཅིག་སྤྲད་ནས་བཞག་ཡོད་རེད་པས་ཟེར་ན། གང་ཡང་གནང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁང་པ་བརྒྱབ་ནས་བཞག་ནས་འདི་སངས་རྒྱས་ཀྱིས་ཁོ་རང་གི་ཤུལ་འཛིན་མཁན་ཚོ་གི་ཆེད་དུ་བརྒྱབ་ནས་བཞག་པ་རེད་ཟེར་ཅི་ཡོད་མ་རེད་ད་རོ། སངས་རྒྱས་བཅོམ་ལྡན་འདས་ལ་ཁང་པ་ཡོད་ཀྱི་མ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་བྱས་པ་རེད་ཟེར་ཡོད་མ་རེད། སྟོན་ཡོད་མ་རེད། ད་འོ་ན་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པའི་ལྟ་གྲུབ་ཅིག་གསུངས་བཞག་ཡོད་རེད་ད། ནང་པའི་གི་རིག་གཞུང་ཅིག་གསུངས་བཞག་ཡོད་རེད་ད། ད་དེ་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་ལ་ཕེབས་པའི་ནང་པ་ཡོངས་རྫོགས་ཀྱི་བསམ་པའི་གི་རྒྱགས་ཟེར་ལབ་པ་ཡིན་ན་རེད། ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། རེད་བ། ད་ཐ་སྙད་འདི་ཏག་ཏག་བསྡད་ཀྱི་ཡོད་མེད་ཚང་པོ་ཆགས་ཀྱི་ཡོད་མེད་མི་ཤེས། གང་ལྟར། འཚོ་རྟེན་ཟེར་ལབ་ན་ཁྱད་མཚར་པོ་ཅིག་འདུག་དེ་འདི་སྨད་ར་བཏང་དེ་སུན་ཅིག་གང་ལྟར་ཅིག་བསམ་པའི་རྒྱགས་དང་། ནང་པ་ཡོངས་རྫོགས་འདི་ལ་བརྟེན་ནས་ད་འཚོ་བསྡད་ཡོད་རེད་ད་རོ། འཕྲལ་དུ་འཚོ་བ་ཙམ་དུ་མ་ཟད་ཕུགས་རྒྱང་རིང་པོ་གཏན་དུ་བདེ་བ་ཅིག་ཡོང་ཡ་དེ་དེའི་ཐོག་ནས་ད་བྱེད་བསྡད་ཡོད་རོ། བསམ་བློ་གི་རྟེན་གཞི་བླ་ན་མེད་པ་དེ་ཆགས་བསྡད་ཡོད་རེད། མི་དུང་ཕྱུར་མང་པོ་གི་བསམ་བློ་རྟེན་གཞི་ཆགས་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་དངོས་པོའི་ཐོག་ནས་འདི་བྱས་ཡོད་འདི་བྱས་ཡོད་ཟེར་དེ་བཤད་རྒྱུ་ད་ཡོད་དེ་ཀྱེ་ཤོད་ཤུལ་ཙམ་ཡང་ལྷག་ཡོད་མ་རེད། ད་ནི་ག་རེ་ལྷག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་རིགས་པ་ཅིག་གསལ་སྟོན་གནང་ཡོད་རེད། དབུ་མའི་རིགས་པ་ཅིག་གསལ་སྟོན་གནང་བ་རེད། དབུ་མའི་རིགས་པ་གསལ་སྟོན་གནང་བ་དེ་གིས་ནང་པ་སངས་རྒྱས་པའི་ཆོས་ལ་གསོན་ཤུགས་གསར་པ་ཅིག་ག་ཚོད་སྦྱིན་ཡོད་རེད། དེའི་ཐོག་ནས་ནང་པའི་བསྟན་པ་མུ་མཐུད་ནས་དར་རྒྱས་འགྲོ་ཡག་གི་ག་ཚོད་རེད། གསོན་ཤུགས་དེ་སྤྲད་ཡོད་རེད། དེ་བྱས་ཙང་དེ་ཡིན་ཙང་དེ་འདྲའི་གི་སྐབས་དང་དུས་སྨིན་པའི་ཁ་ཐོག་ལ་དེ་འདྲའི་གི་རིགས་པ་ཅིག་གསལ་སྟོན་བྱེད་མ་ཐུབ་ན་ཆོས་ཉམས་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ད་དེ་ནང་པའི་བསྟན་པ་ལ་བྱ་བ་དེ་འདྲ་ཞིག་མཛད་ཡོད་རེད་ཟེར་བ། ད་དེ་ཙམ་དུ་མ་ཟད་པའི་ནང་པ་སངས་རྒྱས་པའི་ཆོས་ཚུལ་རིག་གཞུང་ནས་གོང་དུ་ཞུས་པ་ནང་བཞིན་གྱི་དཔེར་ན་སེམས་ཁམས་རིག་པ་དེ་མི་དུང་ཕྱུར་70་80་ལ་ཕན་ཐོགས་ཡོད་པ། ཕན་ཐོགས་ཡོད་པ་དང་། ད་ད་ལྟ་གནས་སྐབས་ལ་དཀའ་ངལ་ཆེ་ཤོས་དེ་བསམ་བློའི་དཀའ་ངལ་དེ་ཆགས་བསྡད་ཡོད་རེད། མིའི་དཀའ་ངལ་གྱི་ནང་ལོགས་ལ་སེམས་འཁྲུག་ཡའི་དཀའ་ངལ་བསམ་བློའི་དཀའ་ངལ་དེ་རེད། ད་བསམ་བློའི་དཀའ་ངལ་སེལ་ཡ་དེ་ལ་ནང་པ་སངས་རྒྱས་པའི་སེམས་ཁམས་རིག་པ་དེ་ཡིས་ཞབས་འདེགས་ཞུ་ཡ་དེ་མངོན་གསལ་དོད་པོ་གི་ཕན་རླབས་ངེས་ཅན་ཅིག་ཡོང་ཐུབ་ཡ་ཡོད་པ་ཅིག་སོ་སོ་གི་ཚད་ལྡན་ཅིག་ཧ་གོ་བྱས་ཅིག་ལག་ལེན་ལ་བསྟར་བ་ཡིན་ན་རོ། དེ་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི། དེ་ཙམ་དུ་མ་ཟད་པའི། ནང་པའི་གི་སེམས་ཁམས་རིག་པ་འདི། གཏན་ཚིགས་རིག་པ་དང་ལྟ་གྲུབ་ཀྱི་རྣམ་གཞག་དང་སེམས་ཁམས་རིག་པའི་རྣམ་གཞག་རྒྱས་ཤོས་ཡོད་ས་འདི། བོད་ཀྱི་ནང་ཆོས་ལ་ཡོད་རེད་ད། བོད་པའི་ནང་ཆོས་ལ་ཡོད་རེད་མ་གཏོགས་རྒྱས་ཤོས་དེ་ཟེར་བ་ད་རྒྱས་ཤོས་དེ། གཞན་དག་ཡོད་མ་རེད། ད་དེ། དེ་འདྲའི་གི་རྣམ་གཞག་རྒྱས་ཤོས་ཡོད་ས་གི་ད་ནང་པའི་གི་ག་ས་བོད་ཀྱི་སྐད་ཡིག་ན་ཡོད་བསྡད་པའི་དེ་འདྲའི་གི་ནང་པའི་གི་རིག་གཞུང་དེ་གི་དཔེ་སེམས་ཁམས་ཀྱི་རིག་གཞུང་དེའི་ཐོག་ནས་ལྟ་གྲུབ་ཀྱི་རིག་གཞུང་དེའི་ཐོག་ནས་འཛམ་བུ་གླིང་གི་སྣེ་ཁྲིད་བྱེད་ཐུབ་ཡ་ཞིག་འཛམ་བུ་གླིང་གི་སྣེ་ཁྲིད་མཁན་དང་འཛམ་བུ་གླིང་གི་ད་ལྟ་ག་སོ་བ་ད། ཤེས་ཡོན་ཅན་གྱི་སྡེ་ཚན་གྱི་ནང་ལོགས་ལ་ཤེས་ཡོན་ཅན་གྱི་སྡེ་ཡི་སྣེ་ཁྲིད་མཁན་དང་ལམ་སྟོན་པ་པོ་རྒན་ལགས་བྱེད་ཡ་གི་དེ་འདྲའི་གི་ནུས་པ་ཡོད་པ་ཆགས་བསྡད་ཡོད་རེད། དཔེར་ན་དཔེ་མཚོན་ཞུས་པ་ཡིན་ན། དཔེར་ན། ད་ལྟའི་བར་དུ་སྤྱི་ཚོགས་ནང་འཇིག་རྟེན་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་རིག་གནས་མང་པོ་དར་ཡོད་རེད། རིག་གནས་དར་ཡོད་པའི་ནང་ལོགས་ལ་སྐད་གྲགས་ཆེ་ཤོས་དེ་ད་ཚང་མས་ཀྱི་ད་ཅི་ག་སོགས་རེད། ཚང་མ་ལ་ཤུགས་རྐྱེན་ཐེབས་བསྡད་དང་རྒྱལ་སྤྱི་གི་ཤེས་ཡོན་གྱི་ནང་ལོགས་ལ་དཔེ་རྩོད་མེད་ཡོངས་གྲགས་ཡིན་བསྡད་པ་དེ་ཚན་རིག་གི་ཤེས་བྱ་དེ་ཆགས་བསྡད་ཡོད་རེད། ད་ཚན་རིག་གི་ཤེས་བྱ་དེ་ང་རང་ཚོ་བོད་པ་ལ་ཆ་མཚོན་ན་སྲོལ་རྒྱུན་གྱི་ཤེས་བྱའི་རིག་པའི་གནས་ཀྱི་ནང་ལོགས་ལ་ཡོད་མ་རེད། དེ་ཤེས་བྱ་གསར་པ་ཅིག་རེད། ང་ཚོ་ལ་ཤེས་བྱ་རོ་རིག་གནས་ཤེས་བྱ་གསར་པ་ཅིག་རེད། ད་བྱས་ཙང་ཤེས་བྱ་གསར་པ་ཅིག་རེད་དེ། ཚན་རིག་གི་ད་རིག་གནས་ཞུས་པ་ཡིན་ན་ད་གང་ལྟར་ཚན་རིག་གི་རིག་པ་དེ་ཧ་ཅང་གི་ད་སྐད་གྲགས་ཆེན་པོ་རེད། ཤུགས་རྐྱེན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་རྩོད་མེད་རེད། ད་ཚན་རིག་གི་ནང་ནས་ཀྱང་དངོས་ཁམས་ཀྱི་ཚན་རིག་རེད་བ། དངོས་ཁམས་རིག་པ། དེ་དེ་ཚན་རིག་གི་ནང་ལོགས་ལ་ཡང་དེ་རེད། ད་ག་སོགས་རེད། གཏིང་ཟབ་ཤོས་ཅིག་དང་དཀའ་ལས་ཁག་ཤོས་ཤིག་བརྩིས་བསྡད་ཡོད་རེད། དངོས་ཁམས་ཀྱི་ཚན་རིག་གི་ནང་ལོགས་ནས་ཀྱང་ད་བོད་སྐད་ནང་ལོགས་ལབ་དུས་སྒང་ལ་དེ་ཟེར་གི་འདུག་རྡུལ་ཕྲན་གྱི་རིག་པ། ཚད་རྡུལ་ནུས་རིག་སྨྲ་བ་ཡིན་ཟེར་གི་འདུག་རོ། འདི་ལ་རྒྱུ་ཁ་ཤས་ཅིག་འདུག་ཅིག་ཚད་རྡུལ་ནུས་རིག་སྨྲ་བ། ཨིན་ཇི་སྐད་ནང་ལོགས་ཨིན་ཇི་སྐད་ངས་ཏག་ཏག་ཅིག་ལབ་ཐུབ་ཀྱི་ཡོད་མེད་ཤེས་མ་སོང་། ག་ས་ quantum physics ག་ས་ཅིག་གསུང་གི་འདུག་རེད་པས། Quantum physics རོ། འོ་དེ་གསུང་གི་འདུག quantum physics ག་ས physics ག་འོ་དེ། ད་བོད་སྐད་ནང་ལོགས་ཚད་རྡུལ་ནུས་རིག་སྨྲ་བ་ཟེར་དེ་འདྲ་བསྒྱུར་བཞག་ད་གང་འདུག་རོ། གློག་རྡུལ་ཕྲ་མོ་གི་གནས་ཚུལ་ལ་ད་ཞིབ་འཇུག་བྱེད་ཡ་གི་དེ་འདྲའི་གི་རིག་པ་ཅིག་གསུང་གི་ཡོད་རོ། ད་དེ་འདྲའི་གི་པའི་དངོས་ཁམས་ཀྱི་ཚན་རིག་གཏིང་ཟབ་པོ། དཀའ་ལས་ཁག་པོ་གི་ད་རིག་པ་འདི་གི་ནང་ལོགས་ལ་རོ། ད་དེ་འདྲའི་གི་རིག་པ་ལ་སྦྱང་བྱས་བྱས་ནས། རྡུལ་ཕྲན་ཕྲ་མོ་དང་གློག་རྡུལ་ཕྲ་མོ། རྡུལ་ཕྲ་མོ་གློག་རྡུལ་ཕྲ་མོ་ཕྲ་མོ་ཆེས་ཕྲ་མོ་དེ་ཚོ་ལ་བརྟག་དཔྱད་བྱས་ཡོང་དུས་སྒང་ལ་མཐའ་མ་མཐའ་མ་དེ་ལ། ད་དངོས་ཁམས་ཚན་རིག་གི་ནང་ལོགས་ལ་ཅིག་མཁས་དབང་ཞེ་པོ་ཅིག་ག་སོགས་དངོས་ཁམས་ཚན་རིག་གི་མེས་པོ་ལྟ་བུ་བརྩིས་བསྡད་ད་མཁས་དབང་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་ད་ཨིན་ཇི་སྐད་ནང་ལོགས་ལ་ག་ས་ནེ་བིལ་ཟེར་ག་ས་ནེ་བིལ་ཅིག་གསུང་གི་འདུག་བ། ནིའུ་ཊོན་ཡིན་ན། ནིའུ་ཊོན་མ་རེད། ནེ་བིལ་ཟེར་ཅིག་གསུང་གི་འདུག་ད་གང་ལྟར་ཁྱད་པར་གང་ཡང་མི་འདུག་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་མཐར་ཐུག་གློག་རྡུལ་ཕྲ་མོ་དེ་ལ་དཔྱད་དུས་སྒང་ལ། ཨ་ནི། དེ་རེད་ཟེར། གློག་རྡུལ་ཕྲ་མོ་ཕྲ་ཤོས་ཕྲ་ཤོས་དེ། ཁྱེད་རང་གིས་རྡུལ་ཡིན་པ་ཅིག་ལྟ་འདོད་ཡོད་ན་རྡུལ་གྱི་རྣམ་པ་ལ་ཤར་ཡོང་གི་རེད། ཁྱེད་རང་གིས་རླབས་ཡིན་པ་ཅིག་ལྟ་འདོད་སླེབས་སོང་ན་རླབས་ལ་ཤར་ཡོང་གི་རེད། བྱས་ཙང་ངེས་མེད་རོ། དེ་ངེས་མེད་རེད། ངེས་མེད་ཀྱི་རྣམ་གཞག་ཅིག་གསུང་གི་འདུག་བྱས་ཙང་དེ་ཁ་ཐུག་དེ་ལ་སླེབས་དུས་སྒང་ལ། ཡུལ་གཅིག་ངོས་ནས་རང་ཚུགས་ཐུབ་པའི་དངོས་པོ་མེད་པ་ཅིག་ད་བཤད་ཡོང་གི་འདུག་ད་ཡུལ་གཅིག་ངོས་ནས་ཡུལ་ཁོ་རང་གི་ངོས་ནས་ཅིག་རང་གི་ངོ་བོ་རང་ཚུགས་ཐུབ་པ་འཛིན་བྱེད་ཀྱི་ནས་བསྡད་མཁན་ཅིག་མེད་པ་ཅིག་བཤད་ཡོང་གི་རེད། དེ་མེད་པ་དེ་མཐོང་ཡོང་དུས་སྒང་ལ་ད་ཚད་རྡུལ་ནུས་རིག་སྨྲ་བ་དངོས་ཁམས་ཀྱི་ཚན་རིག་རིག་པ་སྨྲ་བ་ཚོ་དེ་ཁ་ཐུག་སླེབས་དུས་ད་ཡུལ་གཅིག་ངོས་ནས་རང་ཚུགས་ཐུབ་པའི་དངོས་པོ་མི་འདུག་དེ་ཡོད་པ་དེ་མངོན་ཐུབ་ཀྱི་མི་འདུག་ཟེར་ལབ་དུས་སྒང་ད་ག་རེ་བྱས་པ་རེད་ཟེར་ན། དེ་ཐད་ཀ་དེ་ལ་མཛུབ་གུ་བཙུགས་ཡ་ནི་ཡོད་མ་རེད་ད། ད་ག་རེ་རེད་ཟེར་གྱི་འདུག་མགོ་འཐོམ་ཡ་ཅིག་མ་གཏོགས། དེ་ནས་ཕར་བརྒལ་ནས་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཚང་དེ་ལ་སླེབས་པའི་ཁ་ཐུག་དེ་ལ་དེ་འདྲའི་གི་མགོ་འཐོམ་ས་གི་རོ། ཚད་རྡུལ་ནུས་རིག་སྨྲ་བ་ཚོ་ཡང་མགོ་འཐོམ་ས་གི་ས་ཆ་དེ་ལ་སླེབས་དུས་སྒང་ལ། ཨོ། དེ་ཡུལ་གྱི་ངོས་ནས་རང་ཚུགས་ཐུབ་པའི་དངོས་པོ་ཡོད་མ་རེད་དེ། ཆོས་རྣམས་ཀྱི་འཇུག་གཞི་དེ། ཆོས་ཐམས་ཅད་ཀྱི་གནས་སྟངས་དང་། དངོས་པོ་རྣམས་ཀྱི་གནས་སྟངས་དེ། གཏན་ལ་ཕབ་ཡ་དང་རྣམ་གཞག་བྱེད་ཡ་དེ། རྟོག་པས་བཏགས་ཙམ་གྱི་སྒོ་ནས་གཞལ་བྱ་ཚང་མ་བྱེད་ཐུབ་ཀྱི་རེད། སྣང་ཙམ་དང་བཏགས་ཙམ་དེའི་སྒོ་ནས་ཆོས་ཐམས་ཅད་ཀྱི་བྱ་བ་དང་བྱེད་པ་པོ་དང་། བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་འཇོག་ཐུབ་ཀྱི་རེད་ཟེར་བྱས་ནས། ཡུལ་གྱི་ངོས་ནས་རང་ཚུགས་ཐུབ་པའི་ངོ་བོ་རང་ཚུགས་ཐུབ་པ་ཅིག་འཛིན་བྱེད་ཀྱི་ནས་བསྡད་ཐུབ་ངེས་ཀྱི་མེད་ན་ཡང་བློས་བཏགས་ཙམ་གྱི་སྒོ་ནས་རྣམ་གཞག་ཐམས་ཅད་འཇོག་ཤེས་ཀྱི་རེད་ཟེར་གི་དེ་གི་རྣམ་གཞག་དེ་རྒྱས་ཤོས་དང་རྒྱ་ཆེ་ཤོས་ཡོད་ས་དེ་ད་ནང་པའི་གི་གཞུང་ལུགས་ཆགས་བསྡད་ཡོད་རེད། ཞེས་དེ་ཁ་ཐོག་དེ་ལ་ཡང་ཁ་སོ་ལམ་ཁ་ཆེ། ད་ཚན་རིག་པའི་ཞིབ་འཇུག་བྱེད་སྟངས་ཀྱི་རིམ་པ་དང་མཐུན་པའི་ཁོ་རང་ཚོ་གི་བློ་ཁ་ཚིམ་པ་དང་ཁོ་རང་ཚོ་གི་ཅིག་དཔྱད་པ་བྱེད་སྟངས་ཀྱི་འགྲོས་ཅིག་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་ཡིན་པའི་ལམ་ཁ་ཅིག་ཆགས་ཀྱི་མེད་པ་ཡིན་ན་རེད། གང་ལྟར་དེ་ཁ་ཐོག་དེ་ལ་ནང་པའི་ངོས་ནས་ལྟ་གྲུབ་ཀྱི་འགྲེལ་བཤད་ཅིག་ཡོད་བསྡད་པ་ཅིག་ལམ་ཁ་སྟོན་ཐུབ་ཡས་ཅིག་རེད་བ། ཨ་ནི་དེ་ཙམ་དུ་མ་ཟད་པའི་ཚན་རིག་གི་རིག་པ་དར་བྱས་བྱས་ནས། འཛམ་བུ་གླིང་ཚང་མ་ལོ་དངོས་ཁམས་ལ་ཁ་ཕྱོགས་ཕྱི་དངོས་པོ་ལ་ཁ་ཕྱོགས་ནས་བསྡད་པའི་ཁ་ཐོག་དེ་ལ། དངོས་པོའི་གི་བྲན་གཡོག་ལྟ་བུ་ཅིག་གྱུར་པའི་ཁ་ཐོག་དེ་ལ། ད་དངོས་པོའི་གི་བདེ་སྐྱིད་མཐར་ཐུག་སྤྲད་ཀྱི་མེད་པ། བདེ་སྐྱིད་མཐར་ཐུག་སྤྲད་མཁན་གྱི་རྒྱུ་གཙོ་བོ་དེ་ནང་བསམ་བློ་ལ་ཡོད་པ་རེད་ཟེར་གྱི་ལམ་ཁ་དེ་ཡང་ནང་པ་སངས་རྒྱས་པའི་གཞུང་ནས་སྟོན་ཐུབ་ཀྱི་ཡོད་རེད། ཆ་ཚང་པོ་ཅིག་བཤད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ། ནང་པ་སངས་རྒྱས་པའི་རིག་གཞུང་དེ་འཛམ་བུ་གླིང་གི་སྣེ་ཁྲིད་མཁན་གྱི་རིག་གཞུང་ཅིག་ཡིན་པ། རོ། འཛམ་གླིང་གི་སྟོན་པ་པོ་སྟོན་པ་བྱེད་ཐུབ་མཁན་གྱི་དེ་འདྲའི་གི་རིག་གཞུང་ཅིག་ཡིན་པ་དེ་རྒྱལ་བ་རིན་པོ་ཆེ་གིས་གསལ་པོ་བཟོས་ཡོད་རེད། རོ། བྱས་ཙང་། ད་ནང་པའི་གི་ད་ནང་པ་གི་སྡོམ་པ་ལ་གསེར་ཞུ་བ་ནང་བཞིན། སྡོམ་པ་ལ་གསེར་ཞུ་ན་ད་སྐུ་དེ་འདྲ་ལ་སྡོམ་པ་ལ་ཞལ་ཟས་ཕུལ་ན་ཅིག་གཟི་བརྗིད་ལྡན་པ་ཆགས་དགོས་རེད། དེ་སུ་ལ་ད་ནང་པའི་གི་རིག་གཞུང་དེ་དཔེ་སྔར་ལས་ཀྱང་ཡོན་ཏན་འཕྲོ་བ་དང་ཅིག་ག་སོ་རེད། གསེར་འོད་འཕྲོ་བའི་རིག་གཞུང་ཅིག་ཡིན་པ་ཅིག་འཛམ་བུ་གླིང་སྡིངས་ཆའི་སྒང་ལ་རྒྱལ་བ་རིན་པོ་ཆེས་བཟོས་གནང་བཞག་རེད་བ། ད་ཡང་། དེ་ཙམ་དུ་མ་ཟད་པའི་ནང་པ་སྤྱིའི་ངོས་ནས་བསམ་བློ་བཏང་པ་ཡིན་ན། དཔེར་ན་སངས་རྒྱས་ཀྱི་གསུང་རབ་དེ་ང་ཚོ་ནང་བཞིན་རྩ་ཆེན་པོ་བརྩིས་ནས་དཔེ་རས་ནང་ཡར་གཏོང་བྱས་ཀྱི་ཕྱག་མཆོད་འབུལ་བྱེད་ཡ་ཡུལ་ལ་ཡར་བཞག་བཞག་དགོས་རེད་བ། ཡར་བཞག་བཞག་དགོས་རེད། ད་སྐུ་མདུན་ནས་ཕྱག་མཆོད་འབུལ་བྱེད་ཀྱི་ཡུལ་ད་རེད། ཡིན་ན་ཕྱག་མཆོད་འབུལ་བྱེད་སའི་ཡུལ་ཙམ་མ་རེད། དེ་མར་ལེན་ནས་ཀློག་འདོན་བྱ་དགོས་རེད་ཟེར་བྱས་ནས་བཀའ་འགྱུར་བསྟན་འགྱུར་དེ་ལྷག་པར་དུ་བཀའ་འགྱུར་དེ་སངས་རྒྱས་ཀྱི་གསུང་ཁོ་རང་ཚོ་ཀློག་འདོན། ནང་པའི་གི་ནང་ཆོས་དོན་གཉེར་བྱེད་མཁན་དང་ནང་ཆོས་སྦྱོང་མཁན་ཚོ་གི་མདུན་ཅོག་སྒང་ལ་བཞག་ནས་ཀློག་འདོན་ལ་བསྒྱུར་གནང་ཡོད་རེད་པ། དེ་རོ། དེ་གིས་ཀྱི་ནང་ཆོས་ལ་དམིགས་བསལ་གྱི་ད་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་སངས་རྒྱས་ཀྱི་གསུང་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་གསུང་དེ་ཐག་རིང་དུ་རིང་དུ་རིང་དུ་ཕྱིན་བྱས་ནས་སོ་སོ་གི་ཉེ་འཁོར་ལ་ཡོད་བསྡད་པའི་ངའི་རྒན་ལགས་དང་ངའི་རྩ་བའི་བླ་མ་ཟེར་དེ་མ་གཏོགས་ངོ་མི་ཤེས་མཁན་བཟོ་འདྲ་ཆགས་འགྲོ་ཆགས་འགྲོ། ད་དེ་ཉེན་ཁ་དེ་སླེབས་ཡོད་རེད་རོ། བྱས་ཙང་དེའི་ཐོག་ནས་ཡང་ནང་པའི་བསྟན་པ་ལ་བྱ་བ་དེ་འདྲ་ཞིག་བྱས་བཞག་ད་ཡང་དེ་ཙམ་དུ་མ་ཟད་པའི་ད་སྐུ་མདུན་ཁོ་རང་གི་ངོས་ནས་ནང་པའི་གི་ག་སོ་བསྟན་པ་ལ་ཆོས་འཆད་ཉན་ཧ་ཅང་གི་རྒྱ་ཆེན་པོ་གནང་བྱས་བྱས་ནས་རོ། བཀའ་འགྱུར་བསྟན་འགྱུར་གྱི་གསུང་རབ་ཚང་མ་ལ་ད་ནང་པ་ཡིན་ན་ད་བསྟན་འགྱུར་དེ་ནང་པ་ཡོངས་རྫོགས་ལ་ཁྱབ་ཐུབ་ཡ་དཀའ་ལས་ཁག་པོ་རེད། བཀའ་འགྱུར་དེ་ཆ་མཚོན་པ་ཡིན་ན་མ་མཐའ་ཡིན་ན་ཡང་བཀའ་འགྱུར་དེ་བོད་ཆོས་ཀྱི་བོད་པའི་གི་ནང་ཆོས་ཁྱབ་ས་ཚང་མ་ལ་ཁྱབ་དགོས་རོ། ད་དེ་ཙམ་དུ་མ་ཟད་པའི་ད་ལྷོ་རྒྱུད་ཀྱི་གནས་བརྟན་སྡེ་པ་དང་དེ་ཚོ་དང་ཡང་ད་ཐག་ཉེ་རུ་ཉེ་རུ་འགྲོ་ཐུབ་ཀྱི་ཡོད་རེད་རོ། བྱས་ཙང་དེ་ཡིན་དུས་སྒང་ལ་རྒྱལ་བ་རིན་པོ་ཆེ་རང་ཉིད་ཀྱིས་གསུང་ཆོས་གནང་དུས་སྒང་ལ་དངོས་གནས་བྱས་ན་བོད་ལ་སྔར་གསུང་ཆོས་གནང་དུས་སྒང་ལ་གསུང་ཆོས་གནང་ཡ་གི་ཕྱག་སྲོལ་དེ་ད་ཁོ་རང་ཁོ་རང་ཅིག་ཡོད་རེད་ད་རོ། བཀའ་བརྒྱུད་པ་ཡིན་ན་རེད། དགེ་ལུགས་པ་ཡིན་ན་རེད། ས་སྐྱ་པ་ཅན་ཡིན་ན་རེད། སོ་སོ་སོ་གི་བླ་མའི་གསུང་དེ་ཤུགས་ཆེན་པོ་གསུང་ཡག་གི་དེ་འདྲའི་གི་ཕྱག་སྲོལ་ཅིག་ དར་ཚར་བ་རེད། ད་དེ་འགྲིག་གི་ཡོད་མ་རེད་ཟེར་གི་ཡོད་མ་རེད། ག་རེ་ཟེར་དགོས་རེད་ཡང་། འདི་ལ་ཅི་འགྲིག་མ་འགྲིག་སྐད་ཆ་བཤད་ཀྱི་ཡོད་མ་རེད་ད། རོ། ཡིན་ན་ཡང་ནང་པ་སྤྱི་ཡི་ཐོག་ནས་སྐད་ཆ་བསམ་བློ་བཏང་ཡོང་དུས་སྒང་ལ། སྐུ་མདུན་ཁོ་རང་གིས་གསུང་ཆོས་གནང་དུས་སྒང་ལ་བཀའ་འགྱུར་ནང་ལོགས་ལ་ཡོད་པའི་གཞུང་དེ་ཚོ། བསྟན་འགྱུར་ནང་ལོགས་ལ་ཡོད་པའི་གཞུང་དེ་ཚོ་གྲས་དེ་ཆེ་ནི་ཆེ། སྐུ་མདུན་ཁོ་རང་གིས་གསུངས། དེ་པས་དེ་ཚོ་གི་རྒྱུན་དེ་ཚོ་གྲས་དེ་ལུང་གི་རྒྱུན་དང་ཁྲིད་ཀྱི་རྒྱུན་དཀོན་པོ། ལྷག་པར་དུ་ཁྲིད་ཀྱི་རྒྱུན། ཁྲིད་ཀྱི་རྒྱུན་ཟེར་ཁྲིད་ཡས་དེ་བ་འདུག་སོང་། དེ་ཚོ་རྒྱུན་དཀོན་པོ་ཡོད་བསྡད་པ་དང་ཆད་ལ་ཉེ་བ་དེ་ཚོ་གྲས་དེ་ཚོ་སུ་བྱེད་ཅིང་སྐུ་མདུན་ཁོ་རང་གིས་ཞུས། ག་ས་ག་ལ་ཞུས། གྲྭ་པ་གྲྭ་རྐྱང་དེ་འདྲའི་མདུན་ལ་ཞུས། སྐུ་མདུན་ཁོ་རང་གི་བཞུགས་ཁྲི་སྒང་ལ་དགེ་འདུན་པ་སྟོང་ཕྲག་མང་པོ་ཁྲི་ཕྲག་དེ་འདྲ་ལ་ཕར་སོང་བྱས་བྱས་ནས་ནང་པའི་གི་འཆད་ཉན་དེ་ཧ་ཅང་གི་ཤུགས་ཆེན་པོ་ཤུགས་རྒྱག་ཤག་ད་དེ་སྐུ་མདུན་གྱིས་ག་ཚོད་གསུངས་འདུག་བལྟས་པ་ཡིན་ན་ང་ཚོ་གྲངས་ཀ་བརྩི་ཐུབ་ཡས་ཡོང་གི་རེད། ངས་གྲངས་ཀ་ད་གས་བརྩིས་མེད། རྣམ་པ་ཚོ་རག་གི་རེད་བསམ་གི་རེད། ད་དཔེ་ཆ་བཞག་ན། བསྟན་འགྱུར་གྱི་ནང་ལོགས་ལ་ཡོད་བསྡད་པའི་བཀའ་ཐང་གཞུང་དྲུག་ཟེར་བ་རེད། ད་བཀའ་ཐང་པ་གི་ཞེ་པོ་རྩ་ཆེན་པོ་བརྩིས་ཏེ་ཇོ་བོ་རྗེ་དང་ཁོ་རང་ཚོ་སྐབས་ལ་བརྩིས་ཏེ་གཞུང་དྲུག་གི་འཆད་ཉན་དེ་བོད་ལ་ཉམས་པ་རེད་ད། སྔས་མ་ཡིན་ན་གཞུང་དྲུག་དེ་མཉམ་དུ་ཅིག་གསུང་གི་འདུག་དེ་རྒྱ་ཆེན་པོ་ཡོད་རེད། བློ་སྤྱོད་གཉིས། བློ་བཏུས་དང་སྤྱོད་འཇུག་གཉིས། སྤྱོད་པའི་གཞུང་། ད་ནང་བཞིན་གྱི་འདུག་རེད་བ། མདོ་སྡེ་རྒྱན་དང་ཞང་ས་བྱས་བྱས་ནས་སྦྲགས་ནས་གསུང་ཡ། ད་ནང་བཞིན་སངས་རྒྱས་ཀྱི་རྣམ་ཐར་བྱས་ཀྱི་སྐྱེས་རབས་དང་། སྐྱེས་རབས་དཔག་བསམ་འཁྲི་ཤིང་དང་ཨ་ནི་མཚུངས། ད་ཆོས་ཚིགས་སུ་བཅད་པ། ཆོས་ཚིགས་སུ་བཅད་པ་གནས་བརྟན་སྡེ་པ་གིས་ཞེ་པོ་བརྩི་གི་འདུག་དེ་པ་ལས་རོ་དྷརྨ་པཱ་ལ་རས་ཅིག་གསུངས་བྱས་བྱས་གང་དུ་ཆོས་ཚིགས་སུ་བཅད་པའི་འདུག་ཟེར། དེ་ཚོ་གི་བཤད་རྒྱུན་དེ་ཉམས་བསྡད་པ་དེ་རེ་རེ་རེ་བཙལ་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་ཆ་ཚང་ཅིག་ཞུས་ཡོད་རེད། ད་དཔེ་མཚོན་བཞག་ད་ནང་བཞིན་གྱི་དཔེ་ཆ་མཚོན་པ་ཡིན་ན། ནང་པའི་གཞུང་ལུགས་རྒྱ་ཆེན་པོ་གི་འཆད་ཉན་དེ་ག་ཚོད་གལ་ཆེན་པོ་རེད་ཟེར་ན། དཔེར་ན་འདི་ཆགས་ཡོད་རེད། ང་ཚོ་མ་ཎི་བགྲང་བསྡད་ཞོར། ཨོཾ་མ་ཎི་པདྨེ་ཧཱུྃ་ད་རྩ་ཆེན་པོ་རེད་ཟེར་འདུག་སེ་བགྲང་བསྡད་དེ། འདི་རེད་ད། ཆོས་བརྒྱུད་སོ་སོ་གི། ནང་པའི་གི་ཆོས་བརྒྱུད་སོ་སོ་གི་འདི་ཅིག་ཡོད་རེད་ད། ཐུན་མོང་མ་ཡིན་པའི་བྱེད་སྒོ་དང་ཐུན་མོང་མ་ཡིན་པའི་ཆོ་ག་བཏང་བསྡད་ཞོར་རོ། འོ་ད་དེ་གསུམ་པ་དེ་ད་མ་ཎི་དཔེར་ན་མ་ཎི་བགྲང་བ་ཅིག་ལ་ཆ་མཚོན་ན་ཨོཾ་མ་ཎི་པདྨེ་ཧཱུྃ་དེ་མཐའ་གཅིག་ཏུ་དད་པ་བྱས་ནས་རྩ་ཆེན་པོ་ཡིན་དྲན་ནས་མ་ཎི་བགྲང་བསྡད་དེ་རེད། ད་དེ་ཆོས་ལུགས་སོ་སོ་གི་ཐུན་མོང་མ་ཡིན་པའི་བྱེད་སྒོ་ནང་སོང་དང་ཐུན་མོང་མ་ཡིན་པའི་ཆོ་ག་བཞག་ནས་སུ་རེད་དེ་རེད། ད་དེ་ཡི་རྒྱབ་ལོགས་གཞུང་ཆེན་པོ་གི་འཆད་ཉན་དེ་ག་རེ་ཆགས་ཡོད་ཟེར་ན། དེ་རྒྱབ་ལོགས་ཀྱི་རྒྱབ་རྟེན་དེ་རེད་དེ། མ་ཎི་རྩ་ཆེན་པོ་རེད་ཟེར་དེ་ག་རེ་བྱས་ནས་རྩ་ཆེན་པོ་རེད། མ་ཎི་གི་དོན་དག་ག་རེ་རེད། ག་འདྲས་སེ་རྩ་ཆེན་པོ་ཆགས་པ་རེད། རོ། དེ་གི་རྒྱབ་ལྗོངས་ཀྱི་དེ་རེད་ད། རྒྱབ་ལོགས་ཀྱི་རྒྱབ་རྟེན་དེ་རེད་ད། རྒྱབ་རྟེན་དེ་མེད་ན། རྒྱབ་རྟེན་དེ་ཉི་མ་གཅིག་རྦད་དེ་ཡལ་བ་ཡིན་ན། ཉི་མ་གཅིག་མ་ཎི་བགྲངས་ནས་ཆོས་ག་རེ་ཡོད་དེ་ལས་གཞས་བཏང་བ་ཁྱད་པར་ག་རེ་ཡོད་ཟེར་ན། འོ་ད་དེའི་ཕའི་སྲོལ་རྒྱུན་གྱི་རྨོངས་དད་ཅིག་ཡིན་པ་འདྲ་ཟེར་བྱས་ནས། ཁོ་རྨོངས་དད་ཀྱི་ཁོངས་ལ་ཕར་ཚུད་པ་ཡིན་ན། དེ་ནས་ཁོ་ཉམས་ཡག་དེ་ལས་སླ་པོ་རེད་བ། བྱས་ཙང་། དེ་ཡིན་དུས་སྒང་ལ། ནང་པ་སངས་རྒྱས་པའི་ཆོས་བརྒྱུད་སོ་སོའི་གི་བཞེད་དགུ་རྣམ་གསུམ་དང་ཆོ་ག་ཐུན་མོང་མ་ཡིན་པ་དེ་ཚོ་གྲས་དེ་རྩ་ཆེན་པོ་རེད། ཡིན་ན་དེ་ཚོ་གྲས་དེ་བརྟན་པོ་བྱས་ནས་གནས་དགོས་ཀྱི་ཡོད་ན། དེའི་གི་རྒྱབ་ལོགས་ཀྱི་གཞུང་ཆེན་པོ་གི་བཤད་པ་དེ་དགོས་ཀྱི་རེད་ད་གསུངས་བྱས་བྱས་ནས། ད་དེ་སྐུ་མདུན་ནས་ལམ་སྟོན་ཤུགས་ཆེན་པོ་གནང་ནས། ད་མདོ་སྟ་ཡོང་དུས་སྒང་ལ་ཆོས་བརྒྱུད་ཡོངས་རྫོགས་རེད། ད་བོད་པའི་གི་ཆོས་བརྒྱུད་ཡོངས་རྫོགས་ལ་ཤུགས་རྐྱེན་དེ་ཐེབས་བྱས་བྱས་ནས། ཨ་ནི་གཞུང་ཆེན་པོ་གི་བཤད་པ་ལ་དོ་སྣང་མ་བྱས་ན་མི་འགྲིག་ངེས་སོང་རེད། མ་བྱས་ན་མི་དྲན་ན་མི་ཚུད་ངེས་སོང་རེད་ཆགས་ནས། ད་ག་ས་ག་ལ་གཞུང་ཆེན་པོའི་བཤད་པ་དེ་བཙུགས་ཡོང་ཞིག་དགོས་འདུག་བ། དེ་ད་སངས་རྒྱས་པའི་བསྟན་པ་ལ་བྱ་བ་དེ་འདྲ་ཅིག་མཛད་བཞག་ཟེར་བ། སྐུ་མདུན་ཁོ་རང་གི་འཆད་ཉན་གནང་ཡ་ལ་ནི། སྤྱིར་བཏང་བོད་པའི་ནང་ལོགས་ལ་ད་ག་སོ་དེ་ཞུས་ན་ག་འདྲས་ཆགས་ཡོད་མེད་ངས་མི་ཤེས་ད་རོ། བླ་མ་སྤྲུལ་པའི་སྐུ། ད་མཚན་ནི་རག་ཆེན་པོ་ཡོད་བསྡད་པ། མི་ཆེན་པོ་ཡོད་བསྡད་པ། བོད་ལ་ཡོད་རེད། འདི་བྱས་ད་ལྟའི་གནས་སྐབས་ལ་ཡོད་རེད། སྔར་ཡིན་ན་ཡོད་རེད། ད་ལྟའི་གནས་སྐབས་ནས་ཡིན་ན་ཡོད་རེད། ཡིན་ན་ཡང་། དཔེར་ན་ང་ཚོ་གདན་ས་ལ་ཡོད་པའི་ཁ་ཐུག་འདི་ལ། ད་སྤྱིར་བཏང་སྤྲུལ་སྐུ་ཟེར་ད་ལྟའི་བོད་པའི་སྤྱི་ཚོགས་ནང་ལ་སྤྲུལ་སྐུ་གི་མཐོང་དེ་ད་ལྟ་ཏོག་ཙམ་ཅིག་ཏོག་ཙམ་ན་བོད་ནང་ལོགས་ད་དུང་ཡང་ཤུགས་ཆེན་ཡོད་རེད། ད་བཙན་བྱོལ་ནང་ལོགས་ལ་ཏོག་ཙམ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་ན་ཡང་གདན་སའི་གི་སྤྱི་ཚོགས་ནང་ལོགས་ལ་སྤྲུལ་སྐུ་རེད་ཟེར་ལབ་པ་ཙང་བརྩི་རོགས་བྱེད་ཀྱི་མ་རེད་དེ། དེ་བརྩི་བརྩི་གི་མ་རེད་དེ་མི་རོགས། མ་ཟད་པའི་ད་སྤྲུལ་སྐུ་ལ་ཅིག་གྲྭ་པའི་སྤྱི་ཚོགས་ནང་ལོགས་ལ་ཡང་སྤྲུལ་སྐུ་ལ་ལྟ་སྟངས་ཅིག་ཡོད་རེད་ད། སྤྲུལ་སྐུ་ཡིན་པ་གང་ཞིག་ཅིག་ལ་སྤྲུལ་སྐུའི་བྱ་བ་མི་བྱེད་མཁན་དེ་འདྲ་རེད་བ། སྐུ་མདུན་ནས་སྤྲུལ་སྐུ་དང་བླ་མ་ལ་མུ་བཞི་བཞག་དགོས་གསུངས་ཡིན་དེ། འདི་གསུང་དགོས་ཁེལ་ཡོད་རེད། བྱས་ཙང་སྤྲུལ་སྐུ་གི་མིང་ཡོད་རེད། སྤྲུལ་སྐུ་ཆེན་པོ་གི་མིང་ཡོད་རེད་དེ། ད་ངེས་པ་དོན་ལ་ག་རེ་བྱེད་ཀྱི་ཡོད་མེད་ནི་ཅི་ཞིག་སུས་ཧ་གོ་གི་མ་རེད། ད་གསང་བ་གསང་རྒྱུ་མི་བྱེད་ན། མིག་གིས་མཐོང་ཐུབ་ཚོད་ཀྱི་གནས་སྟངས་དེ་གཞི་བཞག་བྱས་ན། ཨ་ནི་མིང་ཆེན་པོ་ཡོད་པ་ཡིན་ན་ཡང་ལག་ལེན་ངོ་མའི་ཐོག་གི་བསྟན་པའི་ཞབས་ཕྱི་དེ་གྲྭ་པ་གྲྭ་རྐྱང་གཅིག་གིས་བཅུག་སོང་དེ་འདྲ་ཞིག་རེད་བ། དཔེ་ཆ་ཡང་མི་ལྟ། དཔེ་ཆ་ཡང་མི་ཤེས། ཨ་ནི་འདི་རེད་ཟེར་གི། སྤྲུལ་སྐུ་བསྟན་དོན་དང་བྱོན་ན་བསྟན་ལ་ལག་རྗེས་ཤིག་དགོས་ཀྱི་ཟེར་དེ་མེད་པ་བྱས། བྱས་དེ་བྱས་དུས་ཁག་པོ་ཞིག་འདུག་ཨ། རེད་དེ། སྐུ་མདུན་ཡིད་བཞིན་ནོར་བུ་ཆ་མཚོན་པ་ཡིན་ན། བོད་པའི་གི་སྤྲུལ་སྐུ་ཆེ་ཤོས་ཀྱི་ད་མཚན་དེ་ཡོད། མཚན་གནས་དེ་ཡོད་རེད། ཕྱག་ཆེན་དུ་མ་སོང་ཕྱག་ཆེན་བཏུས་ས་བཏུས་འཇུག་གི་ད་ཡག་ཤོས་དེ་རྫོང་དེ་ཡོད་རེད། རེད་དེ། སློབ་སྦྱོང་བྱས་དེ་གྲྭ་རྐྱང་ནང་བཞིན་གྱི་སློབ་སྦྱོང་བྱས་བྱས་བྱས་ནས་ད་ཆོས་འཆད་སྤེལ་བྱས་དེ། དགེ་བཤེས་ཆེན་པོ་དེ་འདྲས་ཀྱིས་བྱེད་མ་ཐུབ་ཡས་ད་བྱས་ཡོད་ད་རོ། ཆུ་ཚོད་24་དཔེ་ཆ་རྐྱང་རྐྱང་བལྟས་ནས་བསྡད་མཁན་གྱི་དགེ་བཤེས་ཆེན་པོ་དེ་ཚོ་བྲིས་ཏེ་ཡིས་གནང་མ་ཐུབ་ཡས་དེ་ད་སྐུ་མདུན་ནས་གནང་ཡོད་རེད། སྐུ་མདུན་ནས་གཞུང་ཆེན་པོ་བཤད་པ་ད་གོང་དུ་ཞུས་ཏེ་མང་པོ་གནང་ཡོད་ཞུ་ཡས་དེ། ད་དཔེར་ན་ག་རེ་གནང་ཡོད་རེད་ཟེར་ན། ད་གཞུང་ཆེན་པོ་བཤད་པ་དེ་གལ་ཆེན་པོ་དེ་འདྲ་ཅིག་རེད། ད་གཞུང་ཆེན་པོའི་ནང་ལོགས་ལ་ཡང་ཞེ་ན་གཞུང་བཀའ་པོད་ལྔ་ཟེར་དེ་པོ་ཏི་ལྔ་ལ་གོ་ཡ་མ་རེད། དེ་ཁ་ཤས་གོ་ནོར་འགྲོ་གི་འདུག་བཀའ་འགྱུར་ཡོངས་རྫོགས་གཞུང་བཀའ་པོད་ལྔ་ནང་བསྡུས་འགྲོ་གི་རེད། གཞུང་ཆེན་ལྔ་ནང་བསྡུས་འགྲོ་གི་རེད། གཞུང་ཆེན་ལྔ་བརྩི་དུས་སྒང་ལ་པོ་ཏི་རེ་རེ་བརྩི་ཡ་མ་རེད། དབུ་མ་ཕར་ཕྱིན་ཚད་མ། མངོན་པ་འདུག་ཟེར་ཏེ་འདུལ་བ་འདུག་ཟེར་བརྩི་དགོས་པ་རེད། འདུལ་བ་ཟེར་ཏེ་པོ་ཏི་ཞེ་དྲག་གཅིག་ལ་གོ་ཡ་མ་རེད། ཁོ་རང་ཁོ་རང་སྡེ་ཚན་ཆེན་པོ་གཅིག་གི་དེ་རེད། མི་རེད། བྱས་ཙང་ད་གཞུང་ཆེན་པོ་ལྔ་དེ་ལ་ཆ་མཚོན་པ་ཡིན་ན་གཞུང་ཆེན་པོ་ལྔ་གི་ནང་ལོགས་ལ། དབུ་ཕར་དང་ཚད་མ་གསུམ་དེ་ད་སྲོག་རྩ་གསུམ་རེད་ཟེར་ད། དེ་གསུམ་མེད་ན་སྲོག་ཉམས་ཚར་བ་རེད། ད་དེ་གསུམ་གྱི་ནང་ལོགས་ལ་དབུ་མ་ལ་ཆ་མཚོན་པ་ཡིན་ན་དབུ་མའི་གཞུང་ལུགས་ཀྱི་སྲོག་རྩ་དེ་རྩ་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ་དེ་རེད་ད། རྩ་བ་ཤེས་རབ་གསུང་བའི་གསུང་གི་དབུ་མའི་གཞུང་ལུགས་ཡོངས་རྫོགས་ཀྱི་ཨ་མ་དེ་རེད་ད། ད་རེད་དེ་བོད་ནང་ལོགས་ལ་ད་གིན་ཞུས་པ་ནང་བཞིན། དགོན་སྡེ་ཚོ་གི་སློབ་སྦྱོང་བྱེད་དུས་སྒང་ལ་སོ་སོ་སོ་གི་ཆོས་བརྒྱུད་དང་དགོན་པ་གྲྭ་ཚང་བྱེ་བྲག་པ་དེ་གི་བླ་མ་དེ་གི་ཡིག་ཆ་དེ་གཙོ་བོ་བྱས་ཏེ་ཕྱག་བྱེད་བྱས་ནས་དེ་ཚོ་གྲས་དེ་གང་ལས་ཚུར་ག་སོ་འབྱུང་སའི་གི་འབྱུང་ཁུངས་གྲས་དེ་ཕར་ཐག་རིང་པོ་ཆགས་བྱས་བྱས་ནས་རྩ་བ་ཤེས་རབ་བློ་འཛིན་བྱེད་མཁན་ཧ་ལམ་མེད་མཁན་འདྲ་ཆགས། ད་སྒེར་སོ་སོ་སོ་དོ་སྣང་བྱས་ན་ཁག་ཁག་རེད། དེ་འདྲའི་ཆེད་ནས་མྱངས་ཏེ་ཡོད་རེད་དེ། སྐུ་མདུན་ནས་རྩ་བ་ཤེས་རབ་སྐུ་མདུན་ཁོ་རང་གི་རྩ་བ་ཤེས་རབ་ཀྱི་ཁྲིད་ཡང་ནས་ཡང་དུ་གསུངས། རབ་བྱེད་དེ་ཚོ་ཡང་ནས་ཡང་དུ་གསུངས། ཨ་ནི་རྩ་བ་ཤེས་རབ་ཀྱི་ཊིཀ་ཆེན་འགྲེལ་པ་ཆེན་པོ་རེད་བ། དཔེར་ན་འདི་ང་ཚོ་ད་ལྟ་ཁ་ས་བུདྡྷ་པཱ་ལི་ཏ། རྩ་ཤེས་ཀྱི་འགྲེལ་པའི་ནང་ལོགས་ལ་ད་སྐད་གྲགས་ཆེ་ཤོས་དེ་རེད། འགྲེལ་པ་བུདྡྷ་པཱ་ལི་ཏ་གི་ཁྲིད་གསུངས། སྐུ་མདུན་ཁོ་རང་གིས་རི་རྫོང་རིན་པོ་ཆེ་ལ་དམིགས་བསལ་གྱི་དེ་ཞུས། ཨ་ནི་ད་ནང་བཞིན་གདན་སའི་ཁག་ལ་དེ་དགོན་སྡེ་ཆེ་ཁག་ལ་དེ་སྐུལ་མ་གནང་བྱས་ཀྱིན་ད་དེང་སང་གདན་སའི་ནང་ལོགས་རྩ་བ་ཤེས་རབ་ཟེར་མཁན་ཡོད་རེད། རྩ་བ་ཤེས་རབ་ཟེར་མཁན་སྐྱོར་མཁན་ཡོད་རེད། དཔེ་ཆ་གི་ནང་ལོགས་ལ། དོ་སྣང་མང་ཞིག་ད་རྩ་བ་ཤེས་རབ་དང་རྒྱ་གཞུང་དེ་འདྲའི་མར་བལྟས་ན། ཅིག་དཔེ་ཆ་གི་གྲས་ན་མི་ཚུད་ངེས་སུ་ཆགས་ཤིག་ཡིན་རོ། དེ་འདྲའི་གི་ཤུགས་རྐྱེན་ཞིག་གྲྭ་པའི་གྲྭ་རྐྱང་ཤག་ལ་བཀའ་འགྱུར་བསྟན་འགྱུར་འབྲི་ཡས་ཆགས་ཤིག་ཡིན། ད་དེང་སང་དེ་ཆགས་དུས་སྔས་མ་བཀའ་འགྱུར་བསྟན་འགྱུར་ཟེར་ན་དགོན་པ་གྲྭ་ཚང་ལ་མ་གཏོགས་ཆ་རྐྱེན་གྱི་ཐོག་ནས་ཡང་རེད། ཤུགས་རྐྱེན་ནི་དེ་རེད་དེ་ཤུགས་རྐྱེན་ནི་དེ་དོ་སྣང་ཁོ་རང་བྱེད་མི་དགོས་ཅིག་དེ་འདྲའི་སུ་འདྲ་གནས་ལ་གྱར་བསྡད་ཡོད་རོ། ད་དེ་གིས་དབུ་མའི་གཞུང་ལུགས་ཀྱི་སྲོག་རྩ་བཟུང་འདྲ་དེ་ཡར་བླངས་པ་རེད་བསམ་གྱི་འདུག་ད་ཕར་ཕྱིན་ལ་ཆ་མཚོན་པ་ཡིན་ན་ཕར་ཕྱིན་གྱི་ད་རང་རེད། དཔེར་ན་ཕར་ཕྱིན་ལ་སོ་སོའི་ཡིག་ཆ་ལྟ་ཡ་མ་གཏོགས་ཕར་ཕྱིན་དང་འབྲེལ་བའི་ད་རྒྱལ་བ་བྱམས་པ་མགོན་པོ་གིས་གསུངས། ད་ཕར་ཕྱིན་གྱི་རྩ་བ་དེ་མངོན་རྟོགས་རྒྱན་རེད། དེ་གཙོ་བོ་ལྟ་ཡ་མ་གཏོགས་རྒྱལ་བ་བྱམས་པས་ཀྱིས་གསུངས་དེ་དང་འབྲེལ་བའི་བྱང་ཆོས་གཞན་དག་བྱང་ཆོས་སྡེ་ལྔ་ཟེར་རྒྱལ་བ་བྱམས་པས་ཀྱིས་གསུངས་གཙོ་བོ་ལྔ་ཡོད་རེད། གཞན་དག་གི་འཆད་ཉན་དེ་ཚོ་གྲས་དེ་ཞར་དང་ཞོར་ལ་ཏོག་ཙམ་ཐོན་དེ་མ་གཏོགས་དེ་གི་འཆད་ཉན་རང་རྐང་ཐུབ་པ་ཅིག་ད་སྔས་མ་རྗེ་རིན་པོ་ཆེ་སྐབས་ལ་ཡོད་པ་དེ་གསལ་པོ་རེད་འདུག་བ། སྐུ་དེ་དམ་བཅའ་བཞག་ཡ་དང་གཞུང་དེ་ཚོ་འཆད་ཉན་བཟོ་ཡ་དེ་རྣམ་ཐར་ནང་ཐོན་ཡོང་གི་འདུག་ད་བར་ལམ་ཅིག་ནས་དེ་ཚོ་གྲས་དེ་ཡང་ད་ཉམས་ཆག་ཟེར་ན་རེད་མེད་པ་རེད། ད་སྐུ་མདུན་ནས་རྒྱ་གར་ལ་ཡར་བཙུགས་ནས་དེང་སང་གདན་ས་ཆེ་ཁག་དེ་ཚོ་ནང་ལོགས་ལ་བྱང་ཆོས་ཀྱི་ཆོས་ཐོག་ཚུགས་པ་ད། རྒྱུད་བླ་མ་མདོ་སྡེ་རྒྱན་འདུག་ཟེར་བཞིན་འདུག་བ། བྱས་ཙང་དེ་གིས་གཞུང་ཆེན་པོ་གི་བཤད་པའི་གི་སྲོག་རྩ་དེ་ཡར་ལྷུང་བཞག་བསམ་སོང་རོ། བྱས་ཙང་བསྟན་པ་སྤྱི་ལ་བྱ་བ་དེ་འདྲ་བྱས་ནས་གནང་བཞག་བསམ་གྱི་འདུག་ད། དེ་རེད། ད་དེ་མ་ཡིན་པ་ཅིག་ཡང་ དཔེར་ན་སངས་རྒྱས་ཀྱི་བསྟན་པ་སྤྱི་ཡི་ཆེད་དུ་ཞུས་པ་ཡིན་ན་རེད། དཔེར་ན་ལྷོ་རྒྱུད་ཀྱི་ཆོས་ལུགས་ད་ལྟ་འཕགས་པ་གནས་བརྟན་པའི་སྡེ་པ། ཤྲི་ལང་ཀ་དང་ཐའི་ལེན་ཌི་དང་ཨ་ནི་ག་རེ་འབར་མ་དང་དེ་ཚོ་གྲས་དེ་དར་བསྡད་པའི་ཆོས་བརྒྱུད་དེ་ཤུགས་ཆེན་པོ་རེད་བ། ད་རྒྱལ་ཁབ་རྒྱལ་ཁབ་ཅིག་ཡོད་རེད། ད་བོད་པའི་གི་ཆོས་ག་ས་ག་ས་ནང་ཆོས་ཀྱི་ཆོས་བརྒྱུད་ཆེན་པོ་གཉིས་འདུག་ད་རྒྱ་ནག་དང་འདུག་སེ་བྱས་ནས་བོད་དང་དེ་འདྲའི་བརྒྱུད་པ་ཅིག་ལྷོ་ཕྱོགས་ཀྱི་བརྒྱུད་པ་ཅིག་འདུག་སེ་གཉིས་ཆགས་བསྡད་ཡོད་རེད། དེ་གཉིས་གཉིས་པོ་དེ་ཚུར་འདུག་ལྷོ་རྒྱུད་དང་ཨ་ནི་བོད་ཀྱི་ནང་པའི་གི་ཆོས་བརྒྱུད་འཛིན་མཁན་གྱི་རང་གཞུང་གི་དེ་གཉིས་པོ་དེ་ཚུར་འདུག་ཕྱོགས་གཅིག་ཏུ་ག་སོ་བ་ད་འདྲིས་བྱེད་བཞིན། ཕན་ཚུན་དུ་གོ་རྟོགས་སྤེལ་རེས་བྱེད་ཡ་དང་། ཐག་ཉེ་རུ་གཏོང་ཡ་གི་ལམ་ཁ་ཅིག་ཡང་གསལ་སྟོན་བྱེད་བཞིན་ནས། དེང་སང་ཧ་ལམ་ལོ་ལོ་ག་སོ་ཆ་ཅན་ལ་ཡང་ནས་ཡང་དུ་འཛོམས་བསྡད་ཡ་འདུག་སེ་གནང་གི་འདུག་བྱས་ཙང་། བསྟན་པ་སྤྱི་ལ་བྱ་བ་གནང་ཡ་དེ་ཕལ་ཆེར་ད་ལྟ་ངས་ག་ས་གང་དྲན་པ་དེ་དེ་རེད་ད། གཅིག་བྱས་ན་ཁ་ཤས་ལྷག་ཡོད་ཀྱི་རེད། ཤང་དུ་བ་དྲན་ནས་ཞུ་ཆོག་པ་ཅིག་འོ་དེ་གཅིག་བྱེད་རོགས། ད་འདི་ནས་དོན་ཚན་གཞན་དག་དེ་ད་བཞི་པ་དེ་མ་རེད་པས། བོད་ཀྱི་ཆོས་བརྒྱུད་སྤྱིའི་ཆེད་དུ་བོད་ཀྱི་ནང་ཆོས་ཀྱི་ཆེད་དུ་ག་རེ་གནང་ཡོད་རེད་ཟེར་དེ་རེད་བ། ག་རེ་མཛད་ཡོད་རེད་ཞུ་ཡ་དེ། བོད་ཀྱི་ནང་ཆོས་ཀྱི་ཆེད་དུ། ཨ་ལས་ངས་ལ་དོན་དང་པོ་དེ། ང་ཚོ་བོད་པའི་གི་ལུང་པ་ནང་ལོགས་ལ་བསྡད་པའི་ཁ་ཐུག་དེ་ལ། ང་རང་ཚོ་གི་དེ་གངས་རི་ར་བས་བསྐོར་བའི་ཞིང་ཁམས་ལ་བསྡད་བསྡད་ཡོད་རེད། དེ་ད་ག་རང་འཛམ་བུ་གླིང་རེད། དེ་ད་ག་རང་འཛམ་བུ་གླིང་ཡིན་དུས་ག་ལ་འཛམ་བུ་གླིང་ཕྱི་ལོགས་ནས་ང་ཚོ་ལ་ག་རེ་ལབ་ན་ལབ། ག་རེ་ལྟ་ན་ལྟ། ག་རེ་མཐོང་ན་མཐོང་། འབྲེལ་བ་གང་ཡང་མེད་མཁན་བཟོ་ཞིག་རེད། ད་ང་ཚོ་དེ་ནས་དོན་ནས་རྒྱ་གར་ལ་སླེབས། རྒྱལ་སྤྱི་སྡིངས་ཆ་སྒང་སླེབས་པ་རེད། ཐོག་མ་50་59་རྗེས་ལ། དེ་སླེབས་ནས་ཐོག་མ་སླེབས་པའི་ཁ་ཐུག་དེ་ལ། གཞན་དག་ཕར་བཞག་བོད་པའི་ནང་ཆོས་དེ་ནང་ཆོས་ཡིན་པ་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། རོ་དེ་དཀའ་ངལ་དེ་ཡོད་རེད་ད། རོ་དངོས་སུ་འཕྲད་པ་རེད། སྐབས་དེ་70་དོན་གྲངས་དུ་བ་ལ་སེ་ར་དགེ་བཤེས་གཅིག་དང་ག་རེ་དགེ་བཤེས་གཉིས་ཐའི་ལེན་ཌི་ལ་ད་འདུག་སེ་འབྲེལ་བ་བཙུགས་ག་འདུག་སེ་བཏང་བྱས་བྱས་ནས། ག་སོ་བར་ད་ཕར་ཚུར་འདུལ་བའི་བསྟན་པ་སྤེལ་རེས་ལབ་པ་ཡིན་ན་ཡང་མིན་ན་ཅིག་ཤེས་ཡོན་བརྗེ་རེས་ལབ་དགོས་རེད་པས། དེ་འདྲའི་གནང་ཡ་ཆེད་དུ་ཕར་ཕེབས་ཡོད་རེད། དེ་ཕར་ཕྱོགས་ཕེབས་ནས་ཐའི་ལེན་ཌི་ལ་འཕགས་པ་གནས་བརྟན་པའི་དགེ་འདུན་པ་ཚོ་དང་མཉམ་དུ་བཞུགས་དུས་སྒང་ལ། མཉམ་དུ་བཞུགས་བཅུག་ཡོད་མ་རེད། ཁྱེད་རང་གྲྭ་པ་ཡིན་པ་ངོས་འཛིན་བྱས་ཡོད་མ་རེད། བྱས་ཙང་ང་རང་ཚོ་གི་བོད་བརྒྱུད་ཀྱི་སྡོམ་པ་ལེན་ཡས་ཀྱི་ཁ་སོ་སྡོམ་པ། བོད་བརྒྱུད་ཀྱི་ད་ང་ཚོ་སྡོམ་པ་བླང་ཡས་ཀྱི་ཆོ་ག་བྱེད་པ་རེད། དེ་ནས་བླངས་བཞག་པའི་སྡོམ་པ་དེ་ཕར་ཕུད། གནས་བརྟན་སྡེ་པའི་གི་སྡོམ་པ་དེ་ཞུས། གནས་བརྟན་སྡེ་པའི་གི་དུག་ལོག་ཅིག་གྱོན་བྱས་ཨ་ནི་གཞི་ནས་ཡར་ཁོ་ཚོ་མི་གྲལ་ནང་ཚུད་ཡོད་རེད་ད། བྱས་ཙང་ཐོག་མ་འདི་ལ་ང་ཚོ་བོད་པའི་ནང་ཆོས་དེ་ནང་ཆོས་ཡིན་པའི། ནང་པའི་ཆོས་གཙང་མ་ཅིག་ཡིན་པའི་ངོས་ལེན་ཡོད་མ་རེད། རེད་བ། བླ་མའི་ཆོས་ལུགས་ཟེར་ཞྭ་མོ་ཅིག་གཡུག་བཞག་བླ་མའི་ཆོས་ལུགས་དང་གསང་སྔགས་ཆོས་ལུགས་དེ་ཆོས་ག་ཟེར་དགོས་རེད། ཆོས་གཙང་མ་མ་ཡིན་པ་ཞིག་ད་གང་ལྟར་དེ་འདྲའི་ཅིག་དཀའ་ངལ་བྱུང་ཡོད་རེད་དེ། ད་སྐུ་མདུན་གྱི་མཛད་པ་ལ་བརྟེན་ནས། ནང་ཆོས་གཙང་མ་མ་རེད་ཟེར། བླ་མའི་ཆོས་ལུགས་རེད་ཟེར་གྱི་ཆོས་ལུགས་གཞན་དག་ཅིག་ལ་རོ། སྡེ་ཚན་གཞན་དག་ཅིག་ལ་བརྩི་ཡ་དང་ནང་ཆོས་གྲས་ལ་མ་བརྩི་ཡ་གི་དེ་འདྲའི་གི་ཞྭ་མོ་ནག་པོ་དེ་ཕར་གཡུག་བྱེད་བཞིན། ད་དེང་སང་བོད་པའི་ནང་ཆོས་དེ་ནང་ཆོས་ཀྱི་གྲས་ལ་ཡར་ཚུད་ཐུབ་ཡ་ཅིག་འདུག་སེ་བྱུང་ཡོད་རེད་བ། ད་དེ་གི་དཀའ་ངལ་ཡོང་ཡ་གི་རྐྱེན་རྩ་གཙོ་བོ་གཅིག་དེ། བོད་པའི་ནང་ཆོས་དེ་ཆོས་པ་གཙང་མ་མ་རེད་ཟེར་གཙོ་བོ་དེ་གསང་སྔགས་ཀྱི་ཆོས་དང་འབྲེལ་ནས་བཤད་ཀྱི་ཡོད་ས་རེད་རོ། གསང་སྔགས་ཀྱི་ཆོས་དང་འབྲེལ་ནས་བྱས། ཨ་ནི་ང་རང་ཚོ་བོད་པའི་ནང་ཆོས་འཛིན་མཁན་ཚོའི་ནང་ལོགས་ལ་སྔགས་པ་མང་པོ་ཡོད་རེད་བ། བླ་མ་སྔགས་པ་མང་པོ་ཡོད་རེད། བླ་མ་སྔགས་པ་མང་པོ་ཡོད་པ་དེ་བྱས་གྲས་དེ། མཚམས་མཚམས་ནི་བླ་མའི་མཛད་པ་མཛད་བྱས་བྱས་ནས་བཞུགས་ཁྲི་སྒང་ལ་ཡར་བཞུགས་ཀྱི་ཡོད་རེད། ད་ཆོས་ནང་དེ་ནི། ཨ་ནི་ནང་ཆོས་ཀྱི་ཀུན་སྤྱོད་དེ་ནི་ག་ཟེར་དགོས་རེད། ད་ཁྱིམ་པའི་གི་སྤྱོད་པ་བྱས། བཟའ་ཚང་ཡོད་པ་བྱས། འདུག་སེ་བྱེད་དུས་ད་ཁོ་ཚོ་བློ་ལ་རྩ་ནས་ཤོང་གི་ཡོད་མ་རེད། ད་དེ་འདྲའི་འདུལ་བའི་གཞུང་གི་ནང་ལོགས་ལ་དེ་འདྲའི་རྩ་ནས་དམིགས་བསལ་ཡོད་མ་རེད། ད་འདུལ་བའི་གི་འགྲོ་སྟངས་བྱས་པ་ཡིན་ན་རེད། ད་བོད་ལ་ད་གསང་སྔགས་དར་བ་རེད། བྱས་ཙང་དེ་གི་རྐྱེན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། བོད་ལ་འདུལ་བའི་གི་བསྟན་པ་དེ་ཡག་པོ་མི་འདུག་བསམ་དེ་དུ་སླེབས་ཡོད་རེད། དེ་སླེབས་དུས་རྒྱལ་བ་རིན་པོ་ཆེ་ནས་བོད་ལ་འདུལ་བའི་བསྟན་པ་ཡོད་རེད། ཡོད་པ་ཙམ་དུ་མ་ཟད་ཆ་ཚང་ཡོད་རེད། ཆ་ཚང་ཡོད་པ་ཙམ་དུ་མ་ཟད་པའི་འདུལ་བའི་གི་སྡེ་སྣོད་དེ་ཧ་ཅང་གི་རྒྱ་ཆེན་པོ་རེད། འདུལ་བའི་སྡེ་སྣོད་རང་གསུང་རབ་རང་གི་དབང་དུ་བྱས་པ་ཡིན་ན་གཅིག་བྱས་ན་པཱ་ལི་གི་ཆོས་བརྒྱུད་ཀྱི་འདུལ་བའི་སྡེ་སྣོད་ལས་མང་བ་མེད་འགྲོ། དེ་ངས་པོ་ཏི་གཅིག་ག་ཚོད་འདུག་རེད། གཅིག་འདུག་གཅིག་བྱས་ན་ཧ་ལམ་མང་མང་མང་སོང་རེད། མ་མང་བ་ཡིན་ཉུང་བ་རྩ་ནས་ཡོད་མ་རེད། གནས་བརྟན་སྡེ་པ་དགེ་སློང་སེར་པོའི་གི་འདུལ་བའི་སྡེ་སྣོད་ནི། ད་དགོངས་འགྲེལ་གྱི་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན་ད་ནི་ད་འདུལ་བའི་གི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པའི་བསྟན་བཅོས་ཀྱི་རྣམ་གཞག་བོད་ཀྱི་མཁས་པ་དང་རྒྱ་གར་མཁས་པས་མཛད་པའི་གཞུང་ཅན་ད་རྩི་སྲོལ་གང་ཡོད་མ་རེད། བྱས་ཙང་གནས་བརྟན་སྡེ་པའི་གི་འདུལ་བའི་གི་བསྟན་པ་ལས་ཀྱང་བོད་ལ་དར་བའི་འདུལ་བའི་གི་བསྟན་པ་དེ་ག་རྒྱ་ཆེ་བ་གསུངས་པ་ཞིག་ཨ་ནི་འདུལ་བའི་བསྟན་པའི་གི་ཉམས་ལེན། འདུལ་བའི་གི་ཉམས་ལེན་སོ་སོ་ཐར་པའི་ཉམས་ལེན་སྡོམ་པའི་གི་ག་སོགས་རེད། ད་ལྟ་སྤང་བླང་གི་ཉམས་ལེན་ཟེར་ལབ་དགོས་རེད་པས་རེད་བ། བསྲུང་བྱ་དེ་ཚོ་གྲས་དེ་ཡང་ཚད་དང་ལྡན་པ་ཡོད་ཟེར་བྱས་ནས་དགེ་སློང་སེར་པོ་དེ་ཚོའི་མདུན་ལ་སྐུ་མདུན་ཁོ་རང་གི་སོ་སོ་ཐར་པའི་མདོ་རྩ་བ་དེ་ཚོ་སྐྱོར་བྱས་ནས་རེད་བ། དེ་འདྲ་ཡིན་ཟེར། འདི་བྱས་ཏེ་གཞི་ནས་འོ་ད་བོད་ལ་ཡང་དེ་འདྲ་ཡོད་རེད་པས་ཟེར་བྱས་ནས་གང་ལྟར་བླ་མའི་ཆོས་ལུགས་ཀྱི་ཞྭ་མོ་དེ་སྤེལ་ཐུབ་ཟེར་བྱས་སྐུ་མདུན་གྱིས་སྤེལ་ཐུབ་ཟེར་བྱས་གསུང་གི་འདུག་བ། གསུང་ཆོས་ཟེར་དེ་འདྲ་གསུང་གི་འདུག་བྱས་ཙང་དེ། བོད་ཀྱི་ཆོས་བརྒྱུད་བོད་ཀྱི་ནང་ཆོས་སྤྱིའི་ཆེད་དུ་འདི་བྱས་གནང་ཡོད་རེད། ད་དེ་ཙམ་དུ་མ་ཟད་ད་ཡ་གི་སྒང་ལ་ཞུས་བསྡད་ཀྱི་ནང་པ་སངས་རྒྱས་པའི་སེམས་ཁམས་རིག་པ་དང་གཏན་ཚིགས་དང་ལྟ་གྲུབ་ཀྱི་རྣམ་གཞག་རྒྱས་ཤོས་ཡོད་ས་དེ་ད་བོད་ཀྱི་ཆོས་ལུགས་བོད་ཀྱི་སྐད་ལ་ཡོད་བསྡད་པའི་གསུང་རབ་དང་ག་སོགས་རེད། ཡི་གེ་དེ་ནང་ལོགས་ལ་ཡོད་རེད་མ་གཏོགས་པའི་གཞན་དག་གི་སྐད་ཡིག་ནང་ལོགས་ལ་ཡོད་མ་རེད་ད། བོད་ཀྱི་སྐད་ཡིག་དེ། བོད་ཀྱི་སྐད་ཡིག་ལ་ཡོད་བསྡད་པའི་ནང་དོན་དེ་ནང་པ་སངས་རྒྱས་པའི་ཆོས་ཡོངས་ཆ་ཚང་ཤོས། གྲ་རྒྱས་ཤོས་ཡོད་ས་དེ་ཡིན། རྒྱ་ནག་གི་སྐད་ནང་ནང་ཆོས་ཞེ་པོ་ཅིག་དར་ཡོད་དེ། རྒྱ་ནག་གི་སྐད་ཀྱི་ནང་ལོགས་ལ་དཔེ་ཆ་མཚོན་པ་ཡིན་ན་གཞུང་ཆེན་པོ་དེ་འདྲའི་གི་ནང་ལོགས་ལ་དཔེར་ན་ཕར་ཕྱིན་གྱི་གཞུང་ལུགས་ཡོད་མ་རེད། ད་ག་ནང་བཞིན་གྱི་དབུ་མའི་གཞུང་ལུགས་དེ། མགོན་པོ་ཀླུ་སྒྲུབ་ཀྱི་གསུང་རྩ་བ་ཤེས་རབ་དང་དེ་འདྲ་ཡོད་རེད་དེ། ཡིན་ན་ཡང་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དང་། ད་ག་ནང་བཞིན་གྱི་དེ་གི་དགོངས་འགྲེལ་གྱི་བསྟན་བཅོས་རེད་བ། རྩ་ཤེས་ཀྱི་འགྲེལ་ཆེན་དང་རྒྱ་གར་གྱི་དབུ་མའི་གི་སློབ་དཔོན་ཆེན་པོ་དེ་ཚོ་གྲས་དེ་གི་གསུང་ཡོད་མ་རེད། དཔེར་ན་སངས་རྒྱས་བསྐྱངས་ཀྱི་གསུང་དང་། ཨ་ནི་ག་རེ་ཟེར་དགོས་རེད། ད་ལེགས་ལྡན་འབྱེད་ཀྱི་གསུང་དང་ཟླ་བ་གྲགས་པ་གི་གསུང་ལ་སོགས་པ་དབུ་མ་པའི་སློབ་དཔོན་ཆེན་པོ་དེ་ཚོ་གྲས་དེ་ད་བོད་ལ་དར་བ་ནི་དེ་འདྲ་ཡོད་མ་རེད། ཨ་ནི་ནང་པ་སངས་རྒྱས་པའི་གཏན་ཚིགས་རིག་པའི་རྣམ་གཞག་དེ་ཡང་རྒྱ་སྐད་ནང་ལོགས་ལ་བོད་སྐད་ནང་ཡོད་པ་ནང་བཞིན་རྩ་ནས་ཡོད་མ་རེད། གྲུབ་མཐའ་སྨྲ་བ་བཞི་ཡི་ཆ་མཚོན་པ་ཡིན་ན་གྲུབ་མཐའ་སྨྲ་བ་བཞི་གི་ནང་ལོགས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་དེ་གི་ལྟ་གྲུབ་ཀྱི་རྣམ་གཞག་དེ་རྒྱ་ནག་སྐད་ཀྱི་ནང་ལོགས་ལ་བོད་སྐད་ནང་བཞིན་ཞིག་ཡོད་མ་རེད། བྱས་ཙང་བོད་སྐད་ད་ག་ནང་བཞིན་གསང་སྔགས་ལ་བཤད་པ་ཡིན་ན་དེ་ལས་ཀྱང་རོ། བོད་སྐད་ནང་ལོགས་ལ་ཡོད་བསྡད་པའི་གསང་སྔགས་ཀྱི་གཞུང་ལུགས་ནང་བཞིན་གྱི་སྐད་ཡིག་གཞན་དག་གང་གི་ནང་ལོགས་ལ་ཡོད་མ་རེད། བྱས་ཙང་། ད་ལྟའི་གནས་སྐབས་ལ་ནང་པ་སངས་རྒྱས་པའི་ཆོས་ལ་ཞིབ་འཇུག་མཐར་ཕྱིན་པ་ཅིག་དང་སློབ་སྦྱོང་མཐར་ཕྱིན་པ་བྱས་པ་ཡིན་ན་བོད་སྐད་ལ་བརྟེན་དགོས་ཀྱི་རེད། བོད་སྐད་དེ་ནང་ཆོས་འགྲེལ་བཤད་རྒྱག་ཡས་ཀྱི་སྐད་ཡིག་ག་སོགས་ཆ་ཚང་ཤོས། ཕུན་སུམ་ཚོགས་ཤོས་དེ་ཆགས་བསྡད་ཀྱི་ཡོད་ཟེར་བྱས་ནས་དེ་གསུང་གི་ཡོད་རེད། ད་ནང་པ་སངས་རྒྱས་པའི་སེམས་ཁམས་ཀྱི་རྣམ་གཞག་རྒྱས་ཤོས་ཡོད་ས་དེ་ཡང་ད་བོད་སྐད་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ནས་ད་ནང་པའི་གི་འཛམ་བུ་གླིང་སྣེ་ཁྲིད་ཐུབ་ཀྱི་རེད་ཟེར་གི། སྣེ་ཁྲིད་མཁན་གྱི་ནང་པའི་ཆོས་བརྒྱུད་དེ་བོད་པའི་ནང་པའི་གི་ཆོས་བརྒྱུད་དེ་རེད་མ་གཏོགས་གཞན་དག་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ནས་ད་བོད་པའི་ནང་ཆོས་ཀྱི་དབུ་འཕང་དེ་ད་ག་ཟེར་དགོས་རེད། དབུ་འཕང་དགུང་ལ་ཡར་འདེགས་ལབ་དགོས་རེད་པས། དེ་འདྲ་ཞིག་བྱུང་ཡོད་པ་དེ་ང་ཚོ་ད་ཚོར་ཐུབ་འདུག་བ། དེ་གཅིག་རེད། ད་དེ་ཙམ་དུ་མ་ཟད་པའི་གལ་ཆེན་པོ་གཅིག་ལ། ད་ལྟའི་གནས་སྐབས་ལ་ང་ཚོ་འཛམ་བུ་གླིང་སྡིངས་ཆ་འདི་སྒང་ལ་ང་ཚོ་བོད་པ་ཡིན་ཟེར་བྱས་ནས་འགྲོ་བ་ཡིན་ན་བོད་པ་ལ་ངོས་འཛིན་ཡོད་རེད་ད། ང་བོད་པའི་ནང་ཆོས་པ་ཡིན་ཟེར་བྱས་ནས་བོད་པའི་ཆོས་པ་ཡིན་ཟེར་ཕྱིན་པ་ཡིན་ན་བོད་པའི་ཆོས་པ་ལ་ངོས་འཛིན་ཐུབ་ཡོད་རེད་ད། བོད་པའི་ཆོས་པ་དེ་གིས་བོད་པའི་ཆོས་ཀྱི་དར་ཆ་དེ་འཁྱེར་ནས་དར་ཆ་དེའི་འོག་ནས་ཆོས་ཚོགས་བཙུགས་ཡ་ཡིན་ན་རེད། དེ་ནས་ཕར་ག་ཚོད་ག་སོགས་དར་ཞིང་རྒྱས་པ་དར་རྒྱས་དར་སྤེལ་གཏོང་ཡ་ཟེར་ལབ་ད་ལབ་ན་འགྲིག་གི་ཡོད་ན་གང་ལྟར་གྱི་ཕར་འདུག་སེ་ཁྱབ་སྤེལ་བྱེད་ཡ་དང་དོ་སྣང་ཡོད་མཁན་ཚོ་ལ་ཕར་འདུག་སེ་ངོ་སྤྲོད་བྱེད་བྱས་ནས་ཕར་འདུག་སེ་རྒྱས་འགྲོ་ཡ་ཞིག་རེད། རྒྱས་ཡ་དེ་བྱུང་ཡོད་རེད་ད་རོ། དེ་བྱུང་ཡོད་རེད། ད་དེ་བྱུང་ཡོད་པའི་རྩ་བ་དེ་སྐུ་མདུན་ཚུར་རྒྱ་གར་ལ་ཕེབས། རྒྱ་གར་ནས་རྒྱལ་སྤྱིའི་སྒང་ལ་འདུག་སེ་ཕར་རྒྱ་གར་ནས་ཐོག་མ་རྒྱ་གར་ནས་འགོ་བཙུགས་བྱས་བྱས་ནས་གང་ལྟར་བོད་པའི་ནང་ཆོས་ལ་བོད་པའི་ནང་ཆོས་ཡིན་པ་ངོས་ལེན་ཐུབ་ཡ་དེ་གི་རྐྱེན་གྱིས་དེའི་འོག་ནས་བྱུང་བཞག་བོད་པའི་ནང་ཆོས་ལ་ནང་ཆོས་ཡིན་པའི་ངོས་ལེན་དེ་མེད་པ་བྱས། བོད་པའི་ཆོས་པ་དེ་གིས་རྒྱ་ནག་གི་ཆོས་པ་ཡིན་ཟེར་བྱས་ནས་རྒྱ་ནག་གི་ཆོས་བརྒྱུད་ཀྱི་དར་ཆ་དེ་འཁྱེར་ནས་དེའི་འོག་ནས་འགྲོ་དགོས་ཆགས་པ་ཡིན་ན། བོད་པ་གིས་བོད་པ་ཡིན་པའི་དར་ཆ་དེ་འཁྱེར་ནས་འགྲོ་མ་ཐུབ་པ་བྱས་འབག་གཞན་དག་ཅིག་གྱོན་ནས་འགྲོ་དགོས་ན། དེ་ང་ཚོ་ལ་ཕན་གྱི་མ་རེད་བ། ཕན་གྱི་མ་རེད། བྱས་ཙང་། བོད་པའི་ཆོས་ལ་ངོས་འཛིན་ཐུབ་ཡ་དང་བོད་པ་ལ་ངོས་འཛིན་ཐུབ་ཡ་དེ་བཀའ་དྲིན་དེ་བསྐྱངས་བཞག་ད་དེ་གནད་འགག་ཞེ་པོ་ཅིག་ཆེན་པོ་མེད་འགྲོ་བསམ་གྱི་འདུག་རོ། དཔེ་ཆ་བཞག་པ་ཡིན་ན་ང་ཚོ་ལུང་པ་ཕ་རོལ་དེ་ལ་ཕར་གཡང་ས་ཆེན་པོ་ཅིག་གི་ཕ་རོལ་དེ་ལ་ཕར་སླེབས་དགོས་ཀྱི་ཡོད་ན། སླེབས་མ་ཐུབ་ན་ང་ཚོ་གསོན་པོ་བྱས་ནས་ཚུགས་ཐུབ་ཀྱི་མེད་པ་ཡིན་ན། ང་ཚོ་གནས་ཐུབ་ཀྱི་མེད་པ་ཡིན་ན། དེ་འདྲའི་དཀའ་ངལ་ཡོད་པ་ཡིན་ན། ད་དེ་འདྲའི་དཀའ་ངལ་ཡོད་པའི་སྐབས་ལ་གཡང་ས་ཆེན་པོ་དེ་ལ་ཕར་འགྲོ་ཡས་ཀྱི་འགྲོ་ས་ཀྱི་ཟམ་པ་ཅིག་བརྒྱབ་པ་ཡིན་ན། མི་གཅིག་གིས་རོ། དཀའ་ལས་བརྒྱབ་ནས་ཟམ་པ་ཆེན་པོ་ཅིག་བརྒྱབ་ནས་པས། བགྲོད་ལམ་དེ་ཞེ་པོ་ཅིག་ཡག་པོ་ཅིག་ཡངས་ཤིང་རྒྱ་ཆེ་བ་ཅིག་བཟོས་ནས་བཞག་པ་ཡིན་ན། ད་རེད། དེ་ཡིན་ན་ཡང་ང་ཚོ་ཁ་ག་སོང་ཚང་ཚང་འདི་འདྲ་ཆགས་ཀྱི་མི་འདུག་བསམ་གྱི་འདུག་ད་ཟམ་པ་བརྒྱབ་ནས་བཞག་ཚར་བ་ཕར་འགྲོ་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཟམ་པ་འདི་སྒང་ལ་འགྲོ་ཕར་འགྲོ་ཚུར་འགྲོ་བྱེད། དཀའ་ལས་རྒྱག་ཕར་ཞོག་ལས་ཀ་བྱེད། ཧུར་ཐག་པ་ཐག་བྱེད་ཅིང་སོ་སོ་ད་སོ་སོ་གི་འཚོ་བ་སྐྱེལ་ཐུབ་ཡ་སོང་དེ་ཆགས་ཡོང་དུས་སྒང་ལ་ང་ཚོའི་བསམ་བློའི་ནང་ལོགས་ལ་ཨོ་ང་རང་གསོན་པོ་བྱས་ནས་གནས་ཐུབ་ཡ་གི་གོ་སྐབས་འདི་ད་ང་ག་སོང་རེད། གནས་སྟངས་དེ་ང་རང་གི་དཀའ་ལས་བརྒྱབ་ནས་བྱུང་སོང་བསམ་བསམ་དེ་མ་གཏོགས། དེ་རྩ་བ་ག་འདྲས་བྱུང་ཡོད་པ་རེད་བ། ཟམ་པ་དེ་བརྒྱབ་པ་ལ་བརྟེན་ནས་དེ་འདྲས་བྱུང་ཡོད་པའི་གཞི་རྩ་གི་གནས་སྟངས་ཅིག་ཡོད་རེད་བ། དེ་སྣང་མེད་དུ་ཤོར་འགྲོ་ཡས་དང་ཡང་མིན་ན་ག་སོང་དེ་ཕར་བརྗེད་འགྲོ་ཡས་ཅིག་ད་དེ་ཆགས་ཀྱི་ཡོད་རེད་བསམ། ཉེན་ཁ་ཅིག་རེད་བསམ་གྱི་འདུག་རེད་བ། སྤྱི་པའི་ཐོག་ནས་བསམ་བློ་བཏང་བ་ཡིན་ན། སོ་སོའི་མདུན་ལ་སྦྱིན་བདག་ཆེན་པོ་དེ་འདྲ་སླེབས་ཤིང་དངུལ་མང་པོ་ཕུལ་མཁན་ཅིག་དང་ཁ་ལ་མངར་མོ་གཞུ་མཁན་ཅིག་སླེབས་པ་ཡིན་ན་ད་དེ་རྩ་ཆེན་པོ་ཞེ་པོ་ཅིག་མཐོང་། བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཚོར། སོ་སོ་ཆུ་ཚོད་24་ས་ཆ་གཅིག་སྒང་ལ་བསྡད་བྱས་བྱས་ནས་ཐོས་བསམ་སྒོམ་གསུམ་བྱེད་ཡ་དང་བསླབ་གནས་བྱེད་ཡ་དང་རེད་བ། དེ་འདྲའི་གི་གོ་སྐབས་དེ་དང་པོ་ནས་གོ་སྐབས་དེ་ཡོད་པ་བཟོ་མཁན་ཅིག་ཡོད་རེད་བ། དེ་ཕར་བསམ་བློའི་ནང་ལོགས་ལ་ཕར་ཐག་རིང་པོ་བྱས་འདུག་སེ་ཡལ་ཤོར་ན་དེ་ཉེན་ཁ་ཆེན་པོ་ཅིག་རེད་བསམ་གྱི་འདུག་དཔེར་ན་ལྷོ་ཕྱོགས་ཀྱི་གདན་ས་ཆེན་པོ་གསུམ་ལ་ཆ་མཚོན་པ་ཡིན་ན། ས་ཆེན་པོ་དེ་འདྲས་ཅིག་བྱུང་ཡོད་རེད། དེ་སྒང་ལ་འཛུགས་སྐྲུན་བྱེད་ཆོག་ཡ་བྱུང་ཡོད་རེད། འཛུགས་སྐྲུན་བྱེད་ཆོག་པའི་མ་ཟད་དེའི་ནང་ལོགས་ལ་བསླབ་གནས་བསྟི་གནས་ཁང་བྱས་བྱས་ནས། ད་སོ་སོས་མ་བྱས་ན་མ་གཏོགས་ཆུ་ཚོད་24་སྒོམ་བྱས་ནས་བསྡད་པ་ཡིན་ན་སློབ་སྦྱོང་བྱས་ནས་བསྡད་པ་ཡིན་ན་བསྡད་ཆོག་གི་ཡོད་རེད། ད་དེ་འདྲས་ཀྱི་གོ་སྐབས་ཅིག་བཟོས་ཡོད་རེད་ད། ད་དེ་ད་ཕུགས་ལ་དེ་དྲིན་ཆེ་ཤོས་རེད་པས། དེ་བསྟན་པ་ལ་བོད་ཀྱི་ནང་ཆོས་ལ་མཛད་པ་ཆེ་ཤོས་དེ་རེད་པས། ཨ་ནི་ཁ་ཐུག་ཁ་ཐུག་ཁྱེད་རང་ལ་ཤ་སོང་གི་རྒྱན་སྤྲད་པ་ཡིན་ན། དེ་འགྲོ་སོང་བཏང་མཁན་དེ་བཀའ་དྲིན་ཆེ་གི་རེད། ཞེས་དེ་ང་ཚོ་དེ་བར་ལ་ཁྱད་པར་དེ་ཚོར་དགོས་ཀྱི་འདུག་བསམ་གྱི་འདུག་བ། དེ་མ་གཏོགས་རྩ་བ་དེ་ཡལ་ཤོར་ཡ། རྩ་བ་དེ་བརྗེད་ཤོར་ཡ་གི་ཉེན་ཁ་འདུག་བ། བྱས་ཙང་དེ་འདྲའི་གི་མཛད་པ་ཅིག་བསྐྱངས་བཞག་འདུག་དེ་བསྐྱངས། དེའི་ཐོག་ནས་ད་བོད་ཀྱི་ནང་ཆོས་ཆེད་དུ་ག་རེ་མཛད་ཡོད་པ་དེ་གཅིག་རེད། ད་དེ་ཙམ་དུ་མ་ཟད་པའི་བོད་ཀྱི་ནང་ཆོས། བོད་ཀྱི་ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། དཔེར་ན་ང་ཚོ་ད་ཆོས་བརྒྱུད་སོ་སོ་གི་དཔེ་ཆ་བཞག་པ་ཡིན་ན། དགེ་ལུགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དགེ་ལུགས་ཀྱི་ནང་ལོགས་ལ་སྤྱིར་བཏང་བླ་མ་སོ་སོ་གི་ཆོས་དེ་འདྲ་མང་པོ་གནང་བྱས་བྱས་ནས་ཚང་མས་ཧུར་ཐག་པ་ད་བྱེད་ཀྱི་ཡོད་རེད་བ། ད་བྱེད་ཀྱི་ཡོད་དེ། རྒྱལ་བ་རིན་པོ་ཆེ་ཕར་འདུག་གཟིགས་ཡོང་དུས་སྒང་ལ། ད་ཆད་ལ་ཉེ་བ་དེ་ག་རེ་འདུག་སྐྱོན་པ་དེ་ག་རེ་ཆགས་འདུག་ག་རེ་ཉེན་ཁ་ཆགས་འདུག་ཟེར་དེ་ཚོ་གྲས་དེ་ཡར་འདུག་བདག་པོ་རྒྱག་བྱས་བྱས་ནས་ཉམས་པ་མེད་པ་རེད་བ། བཟོ་ཐུབ་ཡས་གྲས་དེ་བཟོ་ཡས་གནང་ཡོད་རེད། དཔེ་ཆ་བཞག་ན་དགེ་ལུགས་ཀྱི་ནང་ལོགས་ལ་རྗེ་རིན་པོ་ཆེ་གི་གསུང་ནང་ལོགས་ལ་13་མ་གསུང་གི་སྒྲུབ་ཐབས་ཟེར་བྱས་ནས། ད་འཇིགས་བྱེད་དང་འབྲེལ་བའི་ཆོས་སྐོར་གྱི་དེ་འདྲའི་སྡེ་ཚན་ཅིག་ཡོད་རེད། དེ་གི་དབང་གི་བརྒྱུད་པ་དེ་13་མ་གསུང་བསྒྲགས་བྱས་བྱས་ནས་གནང་ཡག་གི་བརྒྱུད་པ་དེ་རྒྱ་གར་ནས་སླེབས་སླེབས་བར་དུ་ཡོད་རེད་ཞེས་གསུང་གི་འདུག་བ། སེར་སྨད་ཀྱི་བླ་མ་ཅིག་ཡོད། རྒྱལ་ཡོངས་མཁན་སྤྲུལ་རིན་པོ་ཆེ་ཁོ་རང་བར་དུ་ཡོད་རེད་གསུངས་འདུག་ཁོ་རང་གཤེགས་པ་རེད། ཁོ་རང་གཤེགས་ཚར་བའི་རྗེས་ལ་ཨ་ནི་རྒྱུན་དེ་ཆད་པ་རེད་ཟེར། རྒྱ་གར་ལ་བཞུགས་ས་རྩ་ནས་མེད་པ་ཆགས་ཟེར། དེ་ཡང་སྐུ་མདུན་ནས་13་མ་གསུང་གི་སུ་སུ་སུ་ཟེར་འདུག་ཞུས་ནས་13་མ་གསུང་གི་ད་ག་སོ་ཆོས་རྒྱུན་དེ་དབང་གི་བརྒྱུད་པ་དེ་ཡར་སྤེལ་བྱས་བྱས་ནས་ད་ཉམས་པ་དེ་ཡར་གསོས་པ་ར། དཔེ་མཚོན་ཆུང་ཆུང་དེ། ད་དེ་ཙམ་དུ་མ་ཟད་པའི་བོད་ཀྱི་ནང་ཆོས་དེ་སངས་རྒྱས་ཀྱི་བསྟན་པ་ཆ་ཚང་ཤོས་ཡོད་ས་དེ་རེད། མདོ་སྔགས་གཉིས་ཀ་ཡོད། བོད་ནང་ཆོས་ནང་ལོགས། མདོ་སྔགས་གཉིས། སྔགས་ཀྱི་ནང་ལོགས་ལ་རྒྱུད་སྡེ་བཞི་ཀ་ཡོད། ད་ཆ་ཚང་ཤོས་དེ་ཡོད། ད་དེ་ཡོད་པའི་ནང་ནས་སྔགས་ཀྱི་བསྟན་པ་དེ་ད་ག་སོ་གལ་ཆེ་ཤོས་དེ་ད་སྔགས་བླ་མེད་ཀྱི་གཞུང་དེ་ཆགས་བསྡད་ཡོད་རེད། སྔགས་བླ་མེད་ཀྱི་གཞུང་གི་ནང་ལོགས་ལ་ཡང་དཔེར་ན་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་དང་བུ་སྟོན་རིན་པོ་ཆེ་དང་རྗེ་བདག་ཉིད་ཆེན་པོའི་དགོངས་གཞི་བྱས་པ་ཡིན་ན། སྔགས་ཀྱི་གཞུང་ཡོངས་རྫོགས་ཀྱི་སྲོག་རྩ་ལྟ་བུ་དེ་གསང་བ་འདུས་པའི་ གཞུང་ལུགས་དེ་ཡིན་གསུང་གི་རེད། ད་གསང་བ་འདུས་པའི་རྩ་རྒྱུད་དེ། གསང་བ་འདུས་པའི་ད་རྩ་རྒྱུད་དང་བཤད་རྒྱུད་དང་དགོངས་འགྲེལ་གྱི་བསྟན་བཅོས་དེ་ཚོ་ཡིན་གསུང་གི་རེད། ད་དེ་ཡིན། དེ་ད་བོད་ཀྱི་ད་མཁས་པའི་གི་བཞེད་སྲོལ་གཙོ་བོ་གཅིག་དེ་རེད། ད་དེའི་དབང་དུ་བྱས་ནས་བཤད་པ་ཡིན་ན་ཡང་གསང་བ་འདུས་པའི་གི་རྩ་རྒྱུད་ཀྱི་འཆད་ཉན་དང་རྩ་རྒྱུད་ཀྱི་ཊཱི་ཀ་གི་འཆད་ཉན་དང་དེ་གི་དགོངས་འགྲེལ་ད་རྗེ་བདག་ཉིད་ཆེན་པོས་མཛད་པའི་འགྲེལ་པ་བཞི་སྦྲགས་ཀྱི་འཆད་ཉན་ལ་སོགས་པ་ད་དེ་ཚོ་གྲས་དེ། རྒྱལ་བ་རིན་པོ་ཆེ་གིས་འཆད་སྤེལ་གནང་བ་ནང་བཞིན་གྱི་སུ་གཅིག་གིས་གནང་ཐུབ་ཡོད་མ་རེད་ད། བྱས་ཙང་བོད་ཀྱི་གསང་སྔགས་ཀྱི་ཆོས་བརྒྱུད་ཀྱི་ད་གསང་སྔགས་ཀྱི་བསྟན་པའི་གི་ད་སྲོག་གི་ཀ་བ་ཡར་ལོངས་པ་ནང་བཞིན་གྱི། དཔེ་ཆ་བཞག་ན་གསང་བ་འདུས་པའི་གི་རྩ་རྒྱུད་ད་རྩ་རྒྱུད་ཀྱི་ཊཱི་ཀ་གི་འཆད་ཉན་དེ། བརྒྱུད་པ་ལ་ཅི་ཡོད་བར་དེ་སྐུ་ཁྲལ་སོང་ནས་ཆགས་བསྡད་ཡོད་རེད། དེ་ལ་དཔེ་ཞེ་པོ་ཅིག་དབྱིངས་ཆགས་ནས་སློབ་སྦྱོང་བྱས་ཏེ་ཞེ་པོ་ཅིག་ཉམས་དམའ་པོ་རེད་དེ་ཡར་ཅིག་གསོས་གནང་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་གསང་བ་འདུས་པའི་གི་ཆོས་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་། གསང་བ་འདུས་པའི་བསྐྱེད་རིམ་གྱི་སྐོར། འདུ་ཤེས་དང་འདུ་སྲིད། རྫོགས་རིམ་གྱི་སྐོར་རིགས་ལྔ། དེ་གི་འཆད་ཉན་དེ་ཡང་། མགོན་པོ་ཀླུ་སྒྲུབ་ཀྱི་གསང་བ་འདུས་པའི་གི་ཆོས་སྐོར་ཡོངས་རྫོགས་ད་ཡོངས་རྫོགས་ཟེར་ན་འགྲིག་གི་རེད། གཙོ་བོ་དེ་ཚོ་ཡོངས་རྫོགས། ད་ག་ནང་བཞིན་འཕགས་པ་ལྷ་གི་གསུང་། ད་འཕགས་པ་ལྷ་གི་གསང་བ་འདུས་པའི་སྐོར་གྱི་ཆོས་སྐོར། སྤྱོད་བསྡུས་ཀྱི་གསུང་། ཟླ་བ་གྲགས་པའི་གསུང་། རྗེ་རིན་པོ་ཆེའི་གསུང་དེ་ཚོ་སྦྲགས་བྱས་ཅིག་གསུང་ཡ་དེ་གསུང་བྱས་ཅིག་ནི་གང་ལྟར་གསང་བ་འདུས་པའི་བསྟན་པ་དེ་སླར་ཡང་ཡར་ཅིག་གསོས་རེ་རེ་ནས་ཅིག་གསོས་གནང་ཡོད་དེ། བོད་ཀྱི་གསང་སྔགས་ཀྱི་ཆོས་ཀྱི་སྲོག་གི་ཀ་བ་གཅིག་དེ་ཡར་ལངས་བཞག་ཡོད་ད་རོ། བྱས་ཙང་དེ། རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་ཨོ། དེ་འདྲ་ཅིག་འདུག་ཟེར་རོ། ངས་དེ་འདྲ་ཚོར་གྱི་འདུག་ཟེར། ད་དེ་འདྲ་ཞིག་གནང་ཤག་ད་དེ་གསུང་ཆོས་དེ་ཚོ་རྒྱུད་སྨད་དང་རྒྱུད་སྟོད་དེ་ཚོ་གནང་ཡོད་རེད། རྒྱུད་སྨད་ཀྱི་མཁན་རིན་པོ་ཆེ་གིས་ཉེ་ཆར་མཇལ་བའི་སྐབས་ལ་གསུང་གི་འདུག་རྒྱུད་སྨད་ཀྱི་མཁན་པོ་དེ་གིས་རྒྱུད་སྨད་ཀྱི་འཆད་ཉན་གྱི་འགན་ཆ་ཚང་འཁྱེར་དགོས་ཀྱི་ཡོད་རེད། རྒྱུད་སྨད་ཀྱི་མཁན་པོ་གཅིག་གིས་ད་བླ་མ་དབུ་མཛད་དང་མཁན་པོ་གཅིག་ལོ་6་གི་རིང་ལ་འཆད་ཉན་བྱས་མང་པོ་ཡོད་རེད། འཆད་ཉན་བྱེད་དགོས་ཡ་གི་གཞུང་ཆ་ཚང་མཁན་པོ་གཅིག་གིས་གནང་དགོས་ཡ་གི་འཆད་ཉན་ཆ་ཚང་དེ་རྒྱལ་བ་རིན་པོ་ཆེས་གནང་བཞག་ཟེར། དེ་གསུང་གི་འདུག་ཆ་ཚང་དེ་ཡིན་དུས་སྒང་ལ་རྒྱུད་སྨད་ཁོ་རང་ཚོ་གི་ད་མཁན་པོ་གི་ད་མཚན་གནས་དེ་ག་སོ། ད་རྒྱུད་སྨད་གྲྭ་ཚང་ངོས་ནས་བཤད་པའི་མཁན་པོ་དེ་བསྟན་པའི་བདག་པོ་སུ་འདྲ་རེད། དེ་ལས་མཐོ་བ་ཡོད་མ་རེད། བྱས་དེ་གི་མཚན་གནས་དེ་ཕུལ་ཆོག་པ་ཅིག་ཟེར་ཁ་སང་ཕེབས་དུས་སྒང་ལ་དེ་ཞུས་སོང་། བྱས་ཙང་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ལོགས་ལ་སྐུ་ཕྲེང་གཞན་དག་གཅིག་ཟེར་གཅིག་མ་གཏོགས་ཕལ་ཆེར་བྱུང་མི་འདུག་ཟེར་གསུང་གི་འདུག་རྒྱལ་བ་སྐལ་བཟང་རེ་གཅིག་ཕལ་ཆེར་གནང་ཡོད་ཟེར་བཤད་སྲོལ་ཅིག་འདུག་སྐལ་བཟང་ཡིན་ན་སྐུ་ཕྲེང་གཅིག་རེད། དེ་མ་གཏོགས་རྒྱལ་བ་སྐུ་ཕྲེང་14་པ་ད་ཁོང་ནང་བཞིན་ད་ག་སོགས་རེད། དེ་འདྲའི་གི་རྒྱུད་སྨད་སྔགས་ཀྱི་བསྟན་པ་ལ་འཆད་ཉན་རྒྱ་ཆེན་པོ་གནང་ཡ་དེ་བྱུང་མི་འདུག་ཟེར་བཞིན་ཁོ་རང་གིས་དེ་འདྲ་གསུང་གི་འདུག་ད་རོ། བྱས་ཙང་དེ་གཅིག་རེད། ད་ནང་བཞིན་བོད་ཀྱི་ད་ཆོས་བརྒྱུད་སོ་སོ་གི་ད་ཆོས་རྒྱུན་དེ་ཡར་ཉམས་པ་སླར་གསོ་བྱེད་ཡ་གི་ཆེད་དུ་ད་སྐུ་མདུན་ནས་རེ་སྐུལ་དང་ལམ་སྟོན་དང་སྐུལ་མ་དང་ཨ་ནི་སྐུ་མདུན་ཁོ་རང་གི་དངོས་སུ་འདུག་སེ་ཕར་འབུལ་ཕྱག་རྒྱག་ཅིག་གནང་ཡ་དེ་ཚོ་གྲས་དེ་ད་ཤུགས་རྐྱེན་ཆེ་ཤོས་ཅིག་འདུག་སེ་ཐེབས་བསྡད་ཡོད། ད་ཐེབས་བསྡད་ཡོད་རེད། བྱས་ཙང་ཆོས་འཆད་ཉན་སྐུ་མདུན་ནས་འཆད་ཉན་གནང་ཡ་དེ་ཚོ་གྲས་དེ། ག་རེ་ག་རེ་གསུངས་འདུག་ག་རེ་ག་རེ་གསུངས་འདུག་འདུག་ཟེར་སྔོན་བྱས་ན་གྲངས་ཀ་བརྒྱབ་ནས་ཞུ་ཐུབ་དགོས་ཡ་སོང་འདྲ་བཞིན་དུ་ཐུགས་སྣང་གནང་པ་ཡིན་ན་རྣམ་པ་ཚོ་དེ། མཛད་དེབ་དེ་ད་ང་ཚོ་ད་ལྟ་དཀར་ཆག་ཅིག་བཟོ་དགོས་པ་རེད་བ། དམིགས་བསལ་ངས་གྲངས་ཀ་ད་གས་མ་བརྒྱབ། འཆད་ཉན་ད་ཧ་ལས་པའི་འཆད་ཉན་རྒྱ་ཆེན་པོ་ཞིག་གནང་ཡོད་རེད་བ། དེ་གནང་ཡོད་རེད། གསང་སྔགས་སྐོར་དང་མདོ་ཕྱོགས་ཀྱི་སྐོར་ལ། དེ་གཅིག་རེད། ད་དེ་ཙམ་དུ་མ་ཟད་པའི་བོད་ཀྱི་ད་ཆོས་བརྒྱུད་ཆེན་པོ་བཞི་དེ་ད་སྔས་མ་ལོ་རྒྱུས་ཐོག་ལ་འདུག་སེ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡང་མཚམས་མཚམས་སྐད་ཆ་དེ་འདྲ་ཡོང་གི་ཡོད་རེད། ག་ཟེར་དགོས་རེད་ད། ད་ཆོས་བརྒྱུད་ཁོ་རང་གི་བར་དུ་ཡོང་གི་རེད་ཟེར་ཞུ་ཡ་ཡོད་ས་མ་རེད། ད་ཆོས་བརྒྱུད་འཛིན་མཁན་ཡིན་ཟེར་མཁན་གྱི་ད་ཆོས་པ་ཡིན་ཟེར་མཁན་གྱི་གང་ཟག་གཉིས་ཀྱི་བར་ལ་རྙོག་དྲ་ཡོང་གི་ཡོད་རེད་ཟེར་ལབ་དགོས་ཡོད་ཟེར་རོ། ད་ཆོས་ཀྱི་ཐོག་ནས་རྙོག་དྲ་བཟོ་གི་ཡོད་མ་རེད། ཆོས་བྱེད་མཁན་གྱི་གང་ཟག་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་རྙོག་དྲ་བཟོ་གི་ཡོད་རེད། བྱས་ཙང་དེ་འདྲའི་གི་རྙོག་དྲ་དེ་བྱུང་ཡོད་རེད། ང་ཚོ་བོད་ལ་བྱུང་ཡོད་རེད། ད་བྱུང་ཡོད་རེད་དེ། སྐུ་མདུན་ནས་ད་བོད་པའི་གི་ཆོས་བརྒྱུད་དེ་ཚོ་གྲས་དེ་ལ་སྐུ་མདུན་རང་གི་འགྲེལ་བཤད་རྒྱག་སྟངས་དེ་བྱེད་དུས་སྒང་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་སྤྱིར་བཏང་ལྟ་གྲུབ་ཀྱི་དགོངས་པ་གཅིག་ཏུ་བབས་ཀྱི་རེད་ཟེར་བྱས་སྔས་མ་གི་མཁས་པའི་གསུང་གནང་ཡ་ཡོད་རེད་ད། རོ། སྔས་མ་མཁས་པའི་གསུང་གནང་ཡོད་རེད། ཡིན་ན་སྐུ་མདུན་ཁོ་རང་གི་ད་འགྲེལ་བཤད་རྒྱག་སྟངས་ཐུན་མོང་མ་ཡིན་པ་ཅིག་ད་སྔར་ནས་དེ་འདྲའི་གི་ཅིག་དོན་དག་ཚང་མ་དེ་ད་ཡོད་རེད་དེ། དེ་གསལ་པོ་བྱས་བྱས་ནས་བཟོ་ཡ་དེ་ད། སྐུ་མདུན་ནས་བཟོས་གནང་ཡ་ནང་བཞིན་གྱི་ཕལ་ཆེར། ད་གཞན་དག་དེ་འདྲ་མཇལ་ཡོད་ན་མེད་ན་ངས་མཇལ་མ་སོང་རོ། དཔེ་ཆ་བཞག་ན། དེ་རེད། བོད་ཀྱི་ནང་ཆོས་ཆ་ཚང་ལོ་ད་གསང་སྔགས་ཀྱི་ཆོས་ལུགས་པ་ཅིག་ཆགས་ཡོད་རེད། ད་གསང་སྔགས་ཀྱི་ཆོས་ཚང་མ་གི་ད་རྩལ་འདོན་བྱས་ཏེ་ཤུགས་རྒྱག་ས་ག་རེ་རྒྱག་ཡོད་རེད་ཟེར་ལབ་དུས་གང་ལྟར་ཅིག་སེམས་ཕྲ་མོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཤེས་པ་དེ་སུ་ག་སུ་རེད། མངོན་དུ་བྱས་ནས་ད་དེ་འོད་གསལ་གྱི་ངོ་བོ་ལ་ཕར་ལམ་གྱི་འོད་གསལ་གྱི་ངོ་བོ་ལ་ཕར་བསྒྱུར། འོད་གསལ་རྩལ་འདོན་བྱས། འོད་གསལ་ལམ་གྱི་ངོ་བོ་ལ་བསྒྱུར་ནས་ཉམས་ལེན་བྱས་དེ། དེ་སྒང་ལ་ཤུགས་སྤུངས་ས་ཚང་མ་སྒྲིང་ས་ཚང་མ་དེ་སྒང་ལ་སྒྲིང་གི་ཡོད་རེད། ད་འོད་གསལ་སེམས་ཕྲ་ཤོས་དེ་ཚུར་རྩལ་འདོན་བྱས་བྱས་ནས་དེའི་པའི་ལམ་གྱི་ངོ་ཉམས་ལེན་གྱི་ངོ་བོ་ལ་ཕར་བསྒྱུར་བྱས་བྱས་ནས་བྱེད་ཡས་ཀྱི་ཐབས་ཤེས་དེ་ལ། དེ་སྒང་ལ་ཤུགས་རྒྱབ་པ་གཅིག་པ་རེད། ཐབས་ཤེས་མི་འདྲ་བ་ཙམ་རེད། དཔེ་ཆ་བཞག་ན་དགེ་ལུགས་དང་ཕལ་ཆེར་ས་སྐྱ་གི་ཤུགས་ཆེ་བ་དེ་ཕལ་ཆེར་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་ནས་ལམ་ཉམས་ལེན་བྱེད་གཙོ་བོ་ཆགས་ཀྱི་ཡོད་ས་རེད། བཀའ་བརྒྱུད་དང་རྙིང་མ་ཆ་མཚོན་པ་ཡིན་ན་མི་རྟོག་པ་སྒོམ་པའི་སྟེང་ནས་རོ། རྩེ་གཅིག་ཏུ་འཇུག་ཡ་གི་མི་རྟོག་པ་སྒོམ་པའི་ད་སེམས་རང་བཞིན་མ་བཅོས་པ། སེམས་རང་བཞིན་མ་བཅོས་པ་སོ་མ། མ་བཅོས་པ་བཞག་ཞིག་བྱས་ནས་གང་ལྟར་ཅིག་སེམས་ཀྱི་རང་བཞིན་གཙང་མ་དེ་ལ་གོ་རེད་པས། འོ་དེ་རང་ཚོ་མངོན་དུ་གྱུར་ཐབས་བྱས་སོང་འདྲ་ཞིག་དེ་རང་ག་ལ་གནས་ཐུབ་ཡས་དེ་འདྲའི་ཅིག་གི་ཐབས་ཤིག་ཏུ་མདོར་བསྡུས་ན་མི་རྟོག་པ་སྒོམ་པའི་སྟེང་ནས་ནི་སེམས་ཕྲ་ཤོས་དེ་ཚོ་ཉམས་ལེན་ལམ་གྱི་ངོ་བོ་ལ་བསྒྱུར་ཡས་དང་། དེ་ཡི་ད་རྟོགས་པ་དེ་མངོན་དུ་གྱུར་ཡས་ཀྱི་ཐབས་ཤེས་དེ་བྱེད་ཀྱི་ཡོད་རེད་ཟེར་ནས་གསུང་ཡས་ཅིག་གཉིས་ནས་བོད་ཀྱི་ཆོས་བརྒྱུད་དེ་བསྡུས་སོང་ན་རང་སྟོང་གཞན་སྟོང་གཉིས་ལ་འདུས་པ་རེད། རང་སྟོང་གཞན་སྟོང་སྨྲ་བའི་ལྟ་གྲུབ་གཉིས་ཀྱི་བར་ལ་བོད་ལ་རྩོད་པ་མང་པོ་ཞེ་དྲག་བརྒྱབ་པ་རེད། དེ་ནས་ཡང་ཤུགས་གཅིག་ཏུ་འབྲི་སྟངས་དེ་སྐུ་མདུན་ཁོ་རང་ལ་འགྲེལ་བཤད་ཐུན་མོང་མ་ཡིན་པ་བྱས་པ་རེད། ད་དེ་སྐུ་མདུན་གྱི་གསུང་ནང་ལོགས་ལ་མ་གཏོགས་བླ་མའི་གཞན་དག་གསུང་ནང་ལོགས་ལ་ཡོད་པ་ཅིག་ཧ་ལམ་ཡོད་མ་རེད་བསམ་རོ། གཞན་སྟོང་པ་ཟེར་དེ། གཞན་སྟོང་ཟེར་དེ་དགག་པ་རྒྱག་ཡ་དེ་ཡོང་བསྡད་ཀྱི་ཡོད་རེད་དེ། གཞན་སྟོང་ཟེར་དེ་གསང་བ་འདུས་པའི་གི་ལམ་གྱི་རིམ་པ་དེ་བྱས་པ་ཡིན་ན། དེ་གཞན་སྟོང་དང་རང་སྟོང་དེ་ཅིག་ག་སོགས་རེད། དགོངས་པ་བཞེས་ས་ཅིག་ཁ་ཤུགས་གཅིག་པ་ལ་བབས་ཡ་གི་དེ་འདྲའི་གི་དེ་འདུག་ཟེར་གསུང་གི་འདུག་བ། བྱས་ཙང་དེ་མི་གསལ་ཆ་བྱས་དེ་འདྲའི་ཐོག་ནས་ཡང་ད་བོད་ཀྱི་ཆོས་བརྒྱུད་ལ་ལམ་སྟོན་གནང་སྟེ་དེ་འདྲ་ཅིག་རེད། ད་ནང་བཞིན་གྱི། ད་ཁ་ཐུག་དེ་སེམས་ལ་དྲན་བསྡད་ཀྱི་འདུག་ད་དེ་འབྲེལ་བ་ག་པར་ཆགས་ཀྱི་ཡོད་མི་ཤེས་ནི་དེ་རྡོག་རྡོག་རྡོག་ཕ་ཁ་ཐུག་ཁ་ཐུག་ཚུར་བཏོན་བསྡད་པའི་ཟུར་ཆགས་བསྡད་ཀྱི་འདུག་ད་ཡིན་ན་སྐྱོན་གྱི་རྣམ་པ་ཚོ་གི་ཡ་འབྲེལ་བ་ཆགས་ས་ཆགས་ས་དེ་ལ་ཕར་སྦྱར་བཞག་ན་དེ་འགྲིག་གི་མི་འགྲོ། ངས་དཀའ་ལས་བརྒྱབ་ནས་འགྲིམ་དགོས་ཅེས། ཨ་ནི་བོད་པའི་གི་ནང་ཆོས་ཀྱི་ནང་ལོགས་ལ་ད་དཔེར་ན་བཙུན་མའི་ག་སོགས་རེད། བུད་མེད་རབ་བྱུང་མ། རབ་བྱུང་མ་གི་ཆེད་དུ་ད་ཤེས་ཡོན་བྱས་སློབ་སྦྱོང་གཞུང་ཆེན་མོ་ལ་སློབ་གཉེར་བྱས་དང་སློབ་གཉེར་བྱས་ནས་ནི་དགེ་བཤེས་མ་གི་གཏོང་ཡག་གི་དེ་འདྲའི་གི་ལམ་སྲོལ་དེ་ཡང་ག་སོགས་རེད། ད་སྐུ་མདུན་ནས་བཀའ་སློབ་གནང་བྱས་འདུག་སེ་ཟེར་བྱས་ནས་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡང་དམིགས་བསལ་ཆགས་བསྡད་ཡོད་རེད། སྔས་མ་དེ་འདྲའི་དགེ་བཤེས་མ་བཏང་ཟེར་དེ་ཧ་ལམ་མེད་པ་འདྲ་མེད་པ་འདྲ་རོ། ད་དོན་གྱི་ཆ་ནས་ཡོད་ནི་རེད་མེད་ནི་རེད། དེ་གཅིག་རེད་ཤག་ད་ནང་བཞིན་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་ཀྱི་དབུ་ཁྲིད་ཁག་ཕྱོགས་གཅིག་ཏུ་ཚུར་འདུག་སེ་གདན་དྲངས་བྱས་མཉམ་དུ་འཛོམས་བྱས་བྱས་ནས་གང་ལྟར་མིག་དཔེ་གསལ་བ་ཅིག་སྟོན་ཡ་དང་། ད་ནང་བཞིན་དེའི་ཐོག་ནས་ད་དགེ་མཚན་ཆེན་པོ་ཅིག་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡང་ད་66་གྲངས་ནས་སྐུ་མདུན་ནས་འདུག་སེ་བཀའ་གནང་བྱས་བྱས་ནས་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་ཚོ་ཚུར་འཛོམས་ཡག་གི་དེ་འདྲ་ཅིག་ད་ལམ་ཁ་ཅིག་ཡང་བཏོད་གནང་ཡོད་རེད་རོ། བྱས་ཙང་དེ་ཅིག་གལ་ཆེན་པོ་མཐོང་གི་འདུག་ད་ཏོག་ཙམ་སྐོར་བྱས། ཨ་ལས། དུས་ཚོད་པའི་དགོངས་དག་ད། ཨ་ནི་ད་ཁ་ས་དྲི་བ་རེད། ད་ནང་བཞིན་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་ཀྱི་ཆེད་དུ་རེད་ད། བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་ཀྱི་ཆེད་དུ་ད་ལྟ་ཅིག་ག་སོགས་རེད། སྤྱིར་བཏང་གི་ད་བོད་པའི་ཆོས་བརྒྱུད་དེ་འཚོ་གནས་ཐུབ་ཡ་དང་མུ་མཐུད་ནས་གནས་ཐུབ་ཡ་གི་ལམ་ཁ་ཅིག་སྐུ་མདུན་ནས་བསྐྲུན་པ་ཙམ་དུ་མ་ཟད་པའི་སྐུ་མདུན་རང་ཉིད་ནས་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་ཀྱི་ད་དགོན་སྡེ་ཁག་དང་ཤེས་ཡོན་བསྟི་གནས་ཁག་དེ་ཚོའི་གྲས་དེ་ལ་ཡང་མཐུན་རྐྱེན་སྦྱར་ཡ། འཚོ་བའི་མཐུན་རྐྱེན་གྱི་ཐོག་ནས་ཡིན་ན་ཡང་མཐུན་རྐྱེན་རྒྱ་ཆེན་པོ་སྦྱར་བྱས་བྱས་ནས་རོ། གདན་ས་ཁག་ལ་འཚོ་བའི་གི་དཀའ་ངལ་ཡོད་པའི་ཁ་ཐུག་དེ་ལ་དགེ་འདུན་པའི་འཚོ་བའི་མཐུན་རྐྱེན་སྦྱར་ཡ། ད་ནང་བཞིན་ཤེས་ཡོན་བསྟི་གནས་ཁང་དང་འདུ་ཁང་གསར་སྐྲུན་བྱེད་ཡ་གི་དེ་འདྲའི་གི་མཐུན་རྐྱེན་གྱི་ཐོག་ནས་ཡང་སྐུ་མདུན་རང་གིས་ད་དེ་མཐུན་རྐྱེན་སྒྲུབ་ཐུབ་ཡ་གི་ལམ་ཁ་དེ་མ་སོང་བཏོན་ནས་རྒྱག་ནི་ཡིག་ཆ་དེ་འདྲའི་གནང་བྱས་བྱས་སྤྱི་ཚོགས་ནང་ལོགས་ལ་མཐུན་རྐྱེན་སྒྲུབ་ཐུབ་ཡ་གི་སྒོ་དེ་ཕར་ཕྱེ་ཡ། དེ་འདྲའི་གི་ཡང་བོད་ཀྱི་ཆོས་བརྒྱུད་ཀྱི་ཆེད་དུ་ད་བྱ་བ་དེ་འདྲ་མཛད་ཡོད་རེད་ཟེར་རོ། འོ་དེ་ཅི་རེད་ཤག་ད་དེ་ནས་དོན་ཚན་མཐའ་མ་དེ་སྐུ་མདུན་རང་གི་ཉིན་རེ་ཉིན་རེ་གི་ཉམས་བཞེས་དེ་ག་འདྲས་གནང་གི་རེད་ཟེར་དེ་ཕལ་ཆེར་ཞུ་ཐུབ་ས་མ་རེད་བསམ་གི་འདུག་དུས་ཚོད་ཀྱི་ཐོག་ནས། ད་ཞོགས་པ་སྔ་པོ་ནས་ཡ་ཆུ་ཚོད་2་པ། སྔས་མ་ཡིན་ན་2་པ་ཕྱེད་ཀ་2་པ་ནས་དེ་འདྲའི་ར་3་པ་བར་དུ་ལ་གང་ལྟར་བཞེངས་བྱས་བྱས་ནས་སྔ་པོ་ནས་ཡར་ལངས། ལངས་ནས་ཞལ་འདོན་གནང་ཡ་དེ་ལ་ཞལ་འདོན་གནང་ཡ་དེ་ཧ་ལམ་ལྷ་ཡི་རྣལ་འབྱོར་དེ་འདྲ་ཆོ་ག་དེ་འདྲ་ཆོ་ག་ཆུང་ཆུང་དེ་འདྲ་མ་རེད་ད་རོ། ཆོ་ག་དེ་འདྲ་རྒྱ་ཆེན་པོ་དང་ཆོ་ག་ཆེན་པོ་དེ་འདྲ་ཧ་ལམ་ལྷ་ཡི་རྣལ་འབྱོར་དགུ་ཙམ་ནང་བཞིན་གནང་གི་འདུག་མི་འདྲ་བ་མི་འདྲ་བ། ད་ཐོག་མ་དེ་ཡར་བཞེངས་ཡོང་དུས་སྒང་ལ་གཉིད་ལས་སད་མ་ཐག་ཏུ་ཡར་བཞེངས་བྱས་ལྡང་བའི་རྣལ་འབྱོར། ད་དང་པོ་འོད་གསལ་གྱི་ངང་ནས་གཟུགས་སྐུ་ལ་ལྡང་དགོས་ར། སྟོང་ཉིད་ཀྱི་ཉམས་ལེན་བྱེད། དེ་ཁ་ཐུག་དེ་ལ་དགོངས་པ་བཞེས་ཡ་དེ་ལ་གང་གི་ཐུགས་སུ་གནས་སོང་ནས་ལྟ་བ་དང་བཅས་པའི་དམ་པའི་ཆོས་འདི་གོ་སྟངས་དེ་ལ། ཕྱག་འཚལ་ལོ་ཚིག་འདི་དང་འབྲེལ་བྱས་བྱས་ནས། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་བསམ་བཏང་། དེ་བཏང་ནས་ཐ་མ་དེ་ལ་གོ་སྟངས་དེ་ལ་ཕྱག་འཚལ་ལོ་ཟེར། གོ་སྟངས་དེ་ལ་ཕྱག་འཚལ་ལོ། གོ་སྟངས་དེ་ཡིས་བྱིན་གྱིས་བརླབས། གོ་སྟངས་དེ་ཡིས་རྗེས་བཟུང་ཞིག་ཟེར་དེ་གསུང་གི་ཡོད། འདི་ཞལ་འདོན་གནང་ཡག་གི་རིམ་པ་འདི་སྔས་མ་སྐྱོང་ལ་རིན་པོ་ཆེ་གིས་རྣམ་ཐར་ཅིག་བྲིས་གནང་ཡོད། རྣམ་ཐར་དེ་བྲིས་དུས་སྒང་ལ། སྐུ་མདུན་ནས་ད་ལྟ་དེ་ག་ས་སྐྱོང་ལ་རིན་པོ་ཆེ་མཉམ་དུ་ད་རོགས་པོ་ཞུ་དགོས་དེ་ཚོ་བྲིས་ཏེ་བྱས་སོང་ཞེས་བྱས་ནས་ཕྱག་རོགས་ཞུ་ཡས་དེ་འདྲས་བྱུང་བ་རེད། ངའི་ངོས་ནས་ཕར་ད་སྐུ་མདུན་ནས་མར་གསུང་ཡས་དེ་ཕར་སྤྲད་ཡར་ཞུ་ཡས་དེ་ཡར་ཕུལ་ཡས་དེ་འདྲས་རེད། ད་འདི་ག་དུས་དེ་ལ་ཉི་མ་གཅིག་སྐྱོང་ལ་རིན་པོ་ཆེ་གིས་སྐུ་མདུན་ནས་ཉི་མ་གཅིག་གི་ཞལ་འདོན་ག་རེ་ག་རེ་གནང་གི་ཡོད་མེད་དེ་ཚོ་བྲིས་ཏེ་དགོས་ཀྱི་འདུག་གསུངས་ཏེ་སྐབས་དེ་དུས་བཀའ་གནང་བ་རེད། ད་དེ་དུས་གནང་བ་དེ་ཐུགས་རྒྱལ་ནས་བཞག་མང་ཆེ་ཆེ་སྐྱོང་ལ་རིན་པོ་ཆེ་དེ་ན་འཁོད་བསྡད་པ་རེད། ད་གོ་རིམ་ལ་བལྟས་ཚེ་ག་འདྲ་ཆགས་ཡོད་བསམ་བསམ་འདུག་མ་གཏོགས་ཕལ་ཆེར་དེ་ན་མང་ཆེ་ཚང་བསྡད་ཡོད་རེད། བྱས་ཙང་འདི་ཡར་སྦྱང་དུས་ལྡང་བའི་ནས་ཞེས་འདུག་སེ་དགོངས་པ་བཞེས། ཨ་ནི་གོ་སྟངས་དེ་རྗེས་བཟུང་ཞེས་དེ་གསུངས་ཚར་བའི་རྗེས་ལ་མཐོང་བ་མར་ལུས་ལ་བསྟན། གང་ལྟར་སྟོང་ཉིད་ཀྱི་བསམ་བློ་བཏང་རོ། ད་མཐོང་བ་མར་བསྟན་པའི་ཁ་ཐོག་ལ་ཐུབ་པའི་གཟུངས་སྔགས་བགྲང་ཡ་དེ་བྱས། ལུས་སྟོང་པ་ཉིད་ཀྱི་དོན་བསམ་དང་། སྟོང་པ་ཉིད་ཀྱི་དོན་དྲན་བཞིན་པའི་ངང་ནས་བླ་མ་མཆོད་པ་དེ། ད་བླ་མ་མཆོད་པའི་ནང་ནས་བླ་མའི་རྣལ་འབྱོར་གྱི་བོད་ཀྱི་ཆོས་བརྒྱུད་སོགས་ཀྱི་ལམ་གྱི་སྲོག་རྩ་ལྟ་བུ་ཅིག་བརྩི་དགོས་རོ། བྱས་ཙང་བླ་མ་མཆོད་པའི་གི་འགོ་དང་པོ་བདེ་ཆེན་ངང་ལས་རང་གནས་བླ་མ་ལྷ་ཟེར་འདུག་སེ་མར་གསུངས། ཨ་ནི་སྐྱབས་འགྲོ་དང་། སྤྱི་བཏང་གི་སེམས་བསྐྱེད་དང་ཁྱད་པར་གྱི་སེམས་བསྐྱེད་དང་། དེ་ནས་ཅིག་ནང་མཆོད་བྱིན་རླབས་དང་དེ་ཚོ་སྤྲད་བྱས། ཚོགས་ཞིང་བཀོད་པ་དེ་འདྲ་བྱས། ཨ་ནི་དེའི་ཚོགས་ཞིང་བཀོད་པའི་མཚམས་དེ་ནས་ཡན་ལག་བདུན་པ་མ་བྱས་པའི་བར་དུ་དེ་ལ་སྐུ་མདུན་ནས་ཡར་བཞེངས་ཕྱག་འཚལ་ཡ་དང་། ཨ་ནི་མཆོད་པ་བཤམས་ཡ་དང་སྤོས་ཡོན་མཆོད་ཕུལ་ཡ་ལ་སོགས་པ་དེ་འདྲ་གནང་ཡ་གི་ཐོག་ནས། སྔས་མ་ཐུགས་རྒྱལ་ཡ་དེ་ན་ཆུ་ཚོད་1་དང་ཕྱེད་ཀ་སོང་། ཆུ་ཚོད་1་སོང་ཞེས་དེ་སྔོན་གྱི་ཕྱག་འཚལ་ཡ་དང་དེ་རེད། ད་དེ་གནང་ཚར་བའི་རྗེས་ལ་ཨ་ནི་བླ་མ་མཆོད་པའི་གི་ཡན་ལག་བདུན་པ་དེ་མར་འདུག་སེ་གསུངས། ཡན་ལག་བདུན་པ་དེ་མར་གསུངས་ཤིང་ཤངས་དེ་ལ། གསོལ་འདེབས་ཕུར་ཚུགས་གསོལ་འདེབས་དང་བླ་མ་ལ་གསོལ་བ་བཏབ་ཡ་ཆོག་དེ་ག་དམིགས་བརྩེ་མ་འདུག་སེ་བགྲངས། ཨ་ནི་ཕུར་ཚུགས་གསོལ་འདེབས་བྱས། ག་སོ་དམིགས་བརྩེ་མ་བགྲངས། དམིགས་བརྩེ་མ་གི་རྗེས་ལ་བཛྲ་གུ་རུ་ཐུབ་དབང་གི་མཚན་སྔགས་དེ་བགྲངས། དེ་ནས་བཛྲ་གུ་རུ་བགྲངས། དེ་ནས་ལྷག་པའི་ལྷ་ཡི་དམ་གྱི་ལྷ་གཞན་དག་དེ་ཚོ་གི་གཟུངས་སྔགས་བགྲངས། འདུག་སེ་ཆ་ཚང་བགྲངས། ཨ་ནི་དེ་ནས་ཕུར་ཚུགས་གསོལ་འདེབས་བྱས། དེ་ནས་དབང་བཞི་བྱིན་རླབས་ནུས་པ། དབང་བཞི་ཏིང་ངེ་འཛིན་སྒོ་ནས་ལེན་ཡག་དང་དེ་ཚོ་བྱས། ཨ་ནི་དབང་བཞི་གི་ཆོ་ག་དེ་ཁང་གསར་རིན་པོ་ཆེ་གི་གསུང་ཐོག་ནས་བྱེད་ཀྱི་ཡོད་གསུངས་འདུག་ཁང་གསར་རིན་པོ་ཆེ་གསུངས་འདུག་ད་ཁང་གསར་རིན་པོ་ཆེ་གསུང་དབང་བཞི་ཏིང་ངེ་འཛིན་སྒོ་ནས་ལེན་ཡག་དེ་གི་ནང་ལ་དེ་ཡོད་མ་རེད། ཐམས་ཅད་རྣལ་འབྱོར་གྱི་སེམས་ནང་ཆེན་ང་ཚོ་ཟླ་བ་རྡོ་རྗེའི་སེམས་ཟེར་བཞིན་འདུག་དེ་ཐམས་ཅད་རྣལ་འབྱོར་གྱི་སེམས་ཀྱི་ཆོ་ག་དེ་ཡོད་མ་རེད། དེ་དབང་ཆོག་རྒྱས་པའི་ཚེ་དེ་ཚོ་སྟོན་གྱི་ཡོད། དེ་ནི་རྒྱག་གི་ཡོད། དེ་བྱས་ཐམས་ཅད་རྣལ་འབྱོར་གྱི་སེམས་སྒོམ་ཡག་དེ་བྱས། དེ་བྱས་ཚར་བའི་རྗེས་ལ། ཞིང་མཆོག་དམ་པ་ནས་མར་འདུག་གསུངས། ད་བླ་མ་མཆོད་དཔེ་ཆ་གཅིག་རེད། ད་བླ་མའི་རྣལ་འབྱོར་གྱི་ཆོ་ག་འདི་གཅིག་པུ་ཐོག་ནས་བྲིས་ནས་དགོངས་པ་བཞེས་ཏེ། ཞིང་མཆོག་དམ་པ་ནས་མར་འདུག་གསུངས་དེ་སྒང་ལ་ལམ་རིམ་གྱི་ལམ་ཡོངས་རྫོགས་ལ་བཤར་སྒོམ་ཆ་ཚང་བྱེད་ཀྱི་ཡོད། ཆ་ཚང་མ་བྱས་འོག་ལ་ལམ་གྱི་རིམ་པ་འགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མཇུག་མི་སློབ་ཟུང་འཇུག་གི་བར་དུ་གསང་སྔགས་ཀྱི་ལམ་གྱི་རིམ་པ་ཆ་ཚང་ཡོད་རེད། དེ་ཆ་ཚང་བྱས། ཡིན་ན་དེ་བར་དུ་དེ་ལ། ད་ལྟ་བསྐྱེད་རྫོགས་ཀྱི་ལམ་གྱི་རིམ་པ་འདི་གི་དམིགས་རྣམ་བསྐྱངས་ཚར་བའི་རྗེས་ལ་གལ་སྲིད་ཚེ་འདི་ལ་བསྐྱེད་རྫོགས་ཀྱི་ལམ་གྱི་སྙིང་ཟིན་པ་དང་ལམ་ལ་བརྟན་པ་ཐུབ་པ་དེ་འདྲ་མ་བྱུང་བ་ཡིན་ན་འཕོ་བ་ཉམས་ལེན་བྱེད་གསུངས་ཡོད་རེད་རོ། ག་ས། ལམ་སྣ་མ་ཟིན་འཆི་བའི་དུས་བྱས་ན་ཟེར། ལམ་སྣ་མ་ཟིན་འཆི་བའི་དུས་བྱས་ན་ཙིནྟ་ཚང་གི་བླ་མའི་འཕོ་བ་ནི་ཟེར་དེ། ལམ་ལ་བརྟན་པ་ཐུབ་པ་མ་བྱུང་སོང་ན་ནི་འཕོ་བའི་ཉམས་ལེན་དེ་གསུངས་ཡོད་རེད། དེ་ཕར་བཏོན་ནས་དགོངས་དག་མ་ཟིན་གོང་དེ་ལ་གསུང་གི་ཡོད། ལམ་སྣ་མ་ཟིན་འཆི་བའི་དུས་བྱས་ན་ཙིནྟ་ཚང་གི་བླ་མའི་འཕོ་བ་ནི་སྟོབས་ལྔ་གི་ཉམས་ལེན་དེ་དགོངས་དག་དེ་སྦྱང་གི་ཡོད། དེ་ནས་བླ་མ་མཆོད་པ་གི་ད་མཇུག་དེ་ཕར་བཅད་རོ། ཚོགས་ཞིང་ཚང་མ་སྙིང་ག་ལ་བསྡུས་དེ་བར་དུ་བྱས། དེ་ནས་ཡི་དམ་གཞན་དག་གི་ཉམས་ལེན་དེ་ཚོ་གནང་ནས། མདོར་ན་བླ་མ་མཆོད་པའི་གི་ཕྱག་དཔེ་བླ་མའི་རྣལ་འབྱོར་གྱི་ཆོ་ག་དེ་གཅིག་པུ་ནང་ལོགས་ལ་ལམ་ཡོངས་རྫོགས་ཀྱི་ཉམས་ལེན་ཚང་མ་བྱས་བྱས་ནས། ཉམས་ལེན་འདུག་སེ་བྱས་སྦྱང་གི་འདུག་བ། སོ་དེ་ད་ནི་ཡི་དམ་ཁག་གཞན་དག་དེ་ཚོ་གི་དེ་སྦྱང་ཡ་དང་ཉི་མ་རེ་རེ་གི་གཟུངས་སྔགས་བགྲང་ཡ་ལ་སོགས་པ་དེ་ཆ་ཚང་ཅིག་འདུག་སེ་བྱས་པ་ཡིན་ན། ད་ཤུགས་ཀྱིས་ནི་བསམ་བཏང་ནས་ཨོ་ད་དེ་འདྲའི་ཉི་མ་དག་པོ་དེ་འདྲ་ད་བྱེད་ཐུབ་ཨ་ཡོང་བསམ་བསམ་སོང་འདྲ་ཞིག་ད་དེ་འདྲ་ཞིག་ཉམས་བཞེས་གནང་ཡག་གི་རིམ་པའི་ནང་ལོགས་ལ་འོ་དེ་ཡོད་པ། ད་ཉམས་བཞེས་སོ་སོ་གནང་པའི་ཁ་ཐོག་ལ་དགོངས་པ་ག་རེ་ག་རེ་བཞེས་ཀྱི་ཡོད་ད་དེ་ཚོ་བྲིས་ཏེ་མང་ཆེ་བ་ཅིག་གཙུག་ལག་རིན་པོ་ཆེ་གིས་ད་ལྟ་ཤོག་དྲིལ་གནང་པའི་སྐུ་མདུན་གྱི་རྣམ་ཐར་ཅིག་བཏོན་ཡོད་རོ། དེ་ནང་ལོགས་ལ་ཡོད་རེད། ད་མང་ཆེ་བ་ཅིག་ད་འདི་ན་གོ་རིམ་ཁ་ཤས་ཅིག་དོགས་པ་ཡོད་མ་གཏོགས་མང་ཆེ་བ་ཅིག་འདི་ན་ཡོད་རེད། ཕལ་ཆེར་ད་དེ་འཐུས་པ་བྱེད་ཀྱིན་སྡུད་ཚན་ཆགས་ཡོད་ན་དགོངས་དག།